ཨོ། རྣམ་པ་ཚང་མ་ལ་འཚམས་བཀྲ་ཤིས་ལ་ཞུ་གི་ཡོད། དེ་ནི་ལྷག་པར་དུ་བོད་པ་ལ་ཤ་ཞེན་ཡོད་མཁན་དང་། དེ་ནི་ལྷག་པར་དུ་བཅའ་ཁྲིམས་ལ་དོ་སྣང་ཡོད་མཁན། ལྷག་བསམ་རྣམ་དག་གི་བོད་མི་རིགས་ལ་སྤྱི་དང་ཤ་ཚ་བྱེད་མཁན་ཚང་མ་ལ་འཚམས་བཀྲ་ཤིས་ལ་ཞུ་གི་ཡོད། དེ་ནི་ད་ལྟ་ངའི་རོགས་པ་ཚེ་བརྟན་དང་རོགས་ལ་ཕེབས་ཡ་རེད་ཤག་རྣམ་པ་ཚོས་སྐར་མ་ཁ་ཤས་ཅིག་སྒུག་རྒྱུ་རེ་བ་ཡོད། དེ་ནས་འདི་ཚེ་བརྟན་དང་རོགས་ལ་རང་ཁ་པར་དེ་ཁ་ཐུག་ཡིན་ན། ཨོ་ད་བར་བྱང་དཔེ་ཡག་ ཧ་པ་ཡག་པོ་འདུག་འདུག་འདུག་ད་གོ་གི་འདུག་དཔེ་ཡག་པོ་གོ་གི་འདུག་ལགས་སོ། རེད་རེད། དེ་ནས་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ། ཧ་ལོ། ཡོ། ཞུ་གི་ཡོད། ད་དེ་རིང་ང་གཉིས་ཁ་ཐུག་ཡིན་འདི་འདྲ་སྒོ་ནས་གི་ཐད་གཏོང་ཡོང་དགོས་ཡ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་དེ་རིང་སྤྱི་འཐུས་ཟླ་བ་ཕུན་སྐྱིད་དབུ་ཁྲིད་ནས། དེ་ནས་སྤྱི་འཐུས་མང་པོ་ཞིག་གིས་ལངས་ནས་འགྲོ་སོང་། སྤྱི་འཐུས་13གྱིས་ལངས་ནས་འགྲོ་སོང་། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གྲོས་ཚོགས་ཚུགས་ཐུབ་ཡོད་མ་རེད། ད་ཚུགས་མི་ཐུབ་དགོས་པའི་རྒྱུ་མཚན་དེ་དང་གནད་འགག་དེ་ག་པར་ཐུག་འདུག་ཁོ་རང་ཚོ་མར་ཐོན་ནས་མར་ཐོན་དགོས་ཡ་དེ་རྒྱུ་མཚན་ག་རེ་རེད། ད་ཚེ་བརྟན་རོགས་ལ་བསམ་བློ་བཏང་པ་ཡིན་ན། ཡ། ད་ཐོག་མར་ང་ཚོ་གི་ད་ལྟ་ཉམས་པ་སླར་གསོའི་གི་ཐད་གཏོང་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་ཡིན། ད་ད་རེས་ཀྱི་ཐད་གཏོང་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ད་གོང་དུ་ཚོགས་གཙོ་ལགས་གསུངས་པ་ནང་བཞིན་རེད། ཨ་ནི་ད་ལྟའི་སྤྱི་འཐུས་གྲོས་ཚོགས་འགྲོ་བཞིན་པའི་སྐབས་ལ་དམིགས་བསལ་གྱི་ད་ད་རིང་གི་གྲོས་ཚོགས་ཚོགས་དུས་ཉིན་གསུམ་པ་ཡིན་པ་དེ། ཉིན་བཞི་པ་རེད། འོ་དེ་ཉིན་བཞི་པ་འདི་ལ་ཨ་ནི་སྤྱི་འཐུས་ཁག་ཅིག་འདུག་ལངས་ནས་ཕེབས་འགྲོ་ཡི་གི་གནས་སྟངས་ཆགས་འདུག་ཙམ་པ་འདིའི་ཐོག་ལ་ཨ་ནི་མང་ཚོགས་ལ་ཡང་བསམ་ཚུལ་བཤད་དགོས་དེ་གནད་འགག་ཆེན་པོ་འདྲ་ཅིག་མཐོང་སོང་། ཨ་ནི་འདི་ཞིག་འདུག་སླེབས་དེ་ཞུ་ཡ་ཡིན། ད་ད་རིང་ཁོང་ཚོ་གི་འདུག་ལངས་དགོས་གཙོ་བོ་འདྲ་བོ་དེ། ད་དེ་སྔ་ནས་ང་རང་ཚོ་གི་ད་ཉམས་པ་སླར་གསོའི་རྒྱུན་ནས་རེད། སོ་སོ་རང་ཉིད་ཀྱི་ཐད་གཏོང་རྟག་པ་བཤད་བསྡད་དེ་རེད། གྲོས་ཆོད་ཨང་339འདི་གི་གནས་སྟངས་ཅིག་གི་ཐོག་ནས་ད་ཁོང་ཚོ་ལངས་དགོས་གནས་སྟངས་འདི་འདུག་ཆགས་བསྡད་ཡོད་རེད། དེ་སྔ་གྲོས་ཆོད་ཨང་339འདི་འདུག་ད་སྤྱི་འཐུས་རྒྱུན་ལས་ཀྱི་འདུག་གྲོས་ཚོགས་ནང་བསྣམས་ཕེབས་བྱས། ཨ་ནི་གྲོས་ཚོགས་ནས་བསམ་ཕོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་པའི་ཐོག་ནས་བཞག་བཞག་པའི་གྲོས་ཆོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གྲོས་ཆོད་ཅིག་བཞག་བཞག་པ་ཅིག་ཨ་ནི་ད་ག་ལབ་དགོས་རེད། ངན་པ་ལག་སྦྲེལ་ལབ་དགོས་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གནས་དབྱུང་བཏང་བཞག་རྒྱུ་གི་ཁྲིམས་དཔོན་གསུམ་དེ་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་འདུག་བཙན་བཟུང་བྱེད་བྱས་ད་ལྟ་སླེབས་བསྡད་པ་ཡིན་དུས་ག་ལ། ད་འདིའི་གི་ཐོག་ལ་ད་ལྟའི་གི་ང་རང་ཚོ་སྤྱི་འཐུས་ནང་ལོགས་ལ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ག་འདྲས་འདྲ་ཅིག་ཁྲིམས་ཞིབ་པའི་གི་གནད་དོན་སྒང་ལ་བཅའ་ཁྲིམས་བསྐྱར་བཅོས་ག་འདྲས་ཅིག་སླེབས་པ་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་ཁག་ཅིག་གིས་འདི་ལ་དགག་པ་ཡོད་གསུང་གི་ཡོད། འདི་དགག་པ་རྒྱག་དགོས་ཡོད་ཐུག་ཁག་ཡོད་མ་རེད། དཔེར་ན་ཆ་བཞག་ན་བཅའ་ཁྲིམས་བསྐྱར་བཅོས་ཅིག་འཁྱེར་སླེབས་ཀྱི་ཡོད་པ་ཡིན་ན། དེ་སྔ་སྤྱི་འཐུས་བཞག་པའི་གི་གྲོས་ཆོད་འདི་ལ་བརྩི་བཀུར་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་ཤེས་ཀྱི་ཡོད་རེད། ད་རིང་གི་བཅའ་ཁྲིམས་ཀྱི་བསྐྱར་བཅོས་འདི་འདེམས་ཐོན་སྲིད་སྐྱོང་གིས་བསྣམས་ཕེབས་ཡོད་ཆགས་ཀྱི་ཡོད་རེད། དེ་འདྲའི་གི་བསྐྱར་བཅོས་ཅིག་བསྣམས་ཕེབས་དུས་ཙམ་པ་ལ་འདི་ལ་དང་པོ་ཉིད་ལ་ད་སྤྱི་འཐུས་ནང་ལོགས་ལ་ད་ཁྲིམས་ཞིབ་པ་གསུམ་གྱི་ཐོག་མཉམ་དུ་ད་གང་ལ་ལག་སྦྲེལ་བྱས་ནས་འགྲོ་བསྡད་མཁན་ཡོད་པ་དེ་གསལ་བོ་གསལ་རྐྱང་རེད། དེ་ཡིན་དུས་གང་ལ་ད་ལྟའི་གི་བཅའ་ཁྲིམས་འདི་བསྐྱར་བཅོས་འདི་ལ་རྒྱབ་སྐྱོར་ཐོབ་བྱས་ཨ་ནི་སྦྱོར་བ་དང་པོ་སྒང་ལ་ཕེབས་ཐུབ་ཡོད་རེད་བ། ཡིན་ནའི་སྦྱོར་བ་དང་པོ་སྒང་ལ་བསམ་ཚུལ་བཤད་པའི་སྐབས་ལ་བསམ་ཚུལ་བཤད་བཅུག་གི་མི་འདུག་བ། འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་བསམ་ཚུལ་བཤད་ཀྱི་ཡོད་རེད། འདི་ཚོ་གསུམ་ཁྲིམས་འགལ་ཡིན་པ། ཁྲིམས་མཐུན་མ་ཡིན་པ། བཙན་འཛུལ་བྱེད་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། རེད་རེད། དེ་འདྲའི་གི་བཀའ་མོལ་ཅིག་གསུང་ཡོང་དུས་ཙམ་པ། དེ་འདྲའི་གི་བསམ་ཚུལ་སྤུངས་ཡོང་དུས་ཙམ་པ། གྲོས་ཚོགས་ནང་བསམ་ཚུལ་ཅིག་གི་གོ་སྐབས་མ་སྤྲད་བྱས། ད་ཟླ་བ་ཕུན་སྐྱིད་ཁོང་ཚོ་འགོ་བཙུགས་ནས་བྱས། ད་སྤྱི་འཐུས་ཁག་ཅིག་འགྲོ་ཤག་ད་སྤྱི་འཐུས་ཁག་ཅིག་འགྲོ་བ་དེ་འགྲོ་བྱས། ད་ཁོ་རང་ཚོ་བརྗོད་བྱ་བརྗོད་གཞི་དེ་ག་རང་སྒང་ལ་མར་འགྲོ་བཞག་པ་ཡིན་པ་ཡིན་ན་འགྲིག་གི་ཡོད་རེད། ཚོགས་ཐེངས་གཉིས་པ་དེ་རྗེས་མ། ཚོགས་ཐེངས་རྗེས་མ་དེ་ལ་ཁོང་ཚོ་སླེབས་དགོས་ཀྱི་ཡོད་རེད་བ་ད། རེད་རེད། སླེབས་དགོས་ཀྱི་ཡོད་རེད། རེད་རེད། ཡིན་ནའི་ཁོང་ཚོ་དེ་སླེབས་ཀྱི། ཚོགས་ཐེངས་གཉིས་པ་དེ་ལ་སླེབས་མེད་བྱས། ད་རིང་ཉི་མ་ཉིན་གང་གི་དུས་ཚོད་འཕྲོ་བརླག་བཏང་ད་ཁོང་ཚོ་གིས། རེད་རེད། དེ་ཡིན་དུས་ང་རང་ཚོ་མང་ཚོགས་ཀྱིས་མཁྱེན་དགོས་ཡ་ལ། དེ་སྔ་ད་ལྟའི་བཀའ་ཤག་གསར་པ་གིས་ད་ལྟ་བཀའ་བློན་གྱི་འོས་མི་ནང་ལ་ ཨ་ནི་ད་ལྟ་སུད་སི་སྐུ་ཚབ་དོན་གཅོད་ཟུར་པ་དངོས་གྲུབ་རྡོ་རྗེ་གིས་མིང་འདོན་གནང་བའི་སྐབས་ལ་སྤྱི་འཐུས་ཁག་ཅིག་འདུག་སེ་ཕྱིན་པ་རེད། འདི་ལ་རྒྱབ་སྐྱོར་མེད་པའི་ཐོག་ནས། འདི་རྒྱབ་སྐྱོར་མེད་དགོས་ཡ་དེ་ཡིན་པ་ཡིན་ནའི་ད་ལྟའི་གི་དཀའ་རྙོག་དང་འབྲེལ་བ་ཡོད་པའི་ཐོག་ནས། ད་ལྟའི་གི་རྙོག་གླེང་འདི་དང་སྤྱི་འཐུས་རྣམ་པ་ཚོ་བཞེངས་འགྲོ་ཡ་གི་གནས་སྟངས་ཅིག་ཆགས་སོང་བ། འདི་རྙོག་གླེང་དང་འབྲེལ་བ་ཡོད་པའི་ཐོག་ནས། དེ་འདྲའི་གི་རྙོག་གླེང་བྱེད་མཁན་གྱི་མི་གཅིག་ཨ་ནི་གཅིག་བཀའ་བློན་གྱི་འོས་མི་ལ་འཁྱེར་ཡོང་དུས་ཙམ་པ་ལ་སྤྱི་འཐུས་ཁག་ཅིག་གིས་འདི་ལ་མོས་མཐུན་མེད་ལབ་དོན་འགྲོ་རོ། རེད་རེད། འདི་དོན་དུས་ཙམ་པ་ལ། རྗེས་མ་ནས་འདི་གི་གནད་དོན་འདི་འགྱུར་བ་ཕྱིན་བྱས་ད་ལས་དོན་བྱེད་ཕྱོགས་ལ་གྲོས་ཚོགས་ཀྱི་ལས་དོན་བསྐྱང་ཕྱོགས་ལ་འགྱུར་བ་འགྲོ་གི་ཡིན་ལབ་དུས་རྗེས་མ་དེ་ཁོང་ཚོ་སླེབས་སོང་། རང་འཇགས་མུ་མཐུད་འགྲོ་རོགས། ད་ད་ལྟ་ཁོང་ཚོ་ག་བྱེད་ཀྱི་རེད། རྦད་ཁོ་རང་ཉི་མ་ཉིན་གང་ལས་ཅིག་གྲོས་ཚོགས་མ་ཚོགས་མ་ཐུབ་བཟོས་བཞག་སོང་། འདི་ག་རེ་སྟོན་གྱི་ཡོད་རེད། འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན་ད་ལྟ་སྤྱི་འཐུས་འགྲོ་བསྡད་མཁན་རིགས་འདི་གིས་རྩ་དོན་སྒང་ལ་བསམ་བློ་ཡོད་མ་རེད། ཕྱོགས་རིས་འཐེན་འཁྱེར། ངན་པ་ལག་འབྲེལ་ཡིན་པ་འདི་གསལ་བོ་རེད། ད་ངན་པ་ལག་འབྲེལ་ཡིན་པ་འདི་ད་ག་རེ་ཟེར། ད་ནི་གི་སྤྱི་འཐུས་ཀྱི་གྲོས་ཚོགས་འདིའི་ནང་ལོགས་ལ་ང་རང་ཚོ་གི་སྤྱི་འཐུས་ཀྱི་གནས་སྟངས་ཅིག་ལྟ་བ་ཡིན་པ། སུ་གིས་རྩ་དོན་སྒང་ལ་བཀའ་མོལ་གནང་གི་འདུག་སུ་གིས་ཕྱོགས་རིས་སྒང་ལ་འགྲོ་གི་འདུག་སུ་གིས་སྡིག་པ་མིག་བཙུམ་བྱེད་ཀྱི་འདུག་འདི་ང་རང་ཚོ་ད་ནི་དཔེ་གསལ་བོ་ཆགས་རེད་བསམ་གྱི་འདུག་རེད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 ། དངོས་གནས་བདེན་པ་རེད་ཤག་ད་ལྟ་དེ་ཟླ་བ་ཕན་གཅིག་ཡག་འགྲོ་ལོག་ནས་ལག་པ་འགྲོ་ཡུལ་ནས་འགྲོ་སོང་། དེ་གཞུག་ལ་ཟླ་བ་ཚེ་རིང་འགྲོ་སོང་། དེ་ནས་དེ་འདྲ་བྱས་ནས་ཚང་མ་རིམ་པ་བཞིན་དུ་སྤྱི་འཐུས་13་དུ་མར་ཐོན་ས་རེད། ཁོ་རང་ཚོ་དྲང་མོ་བཤད་པ་ཡིན་ན་ཁོ་རང་ཚོ་འགྲོ་དགོས་རྒྱུ་མཚན་འགྲོ་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། དེ་ནང་ལ་སྤྱིར་བཏང་གི་གྲོས་འཆར་ཁུར་ནས་ཡོང་པ་ཡིན་ན་དེ་སྒང་ལ་བགྲོ་གླེང་བྱེད་དགོས་ཡ་དེ་སྤྱི་འཐུས་ཁོ་རང་ཚོ་ལས་འགན་རེད་བ། གྲོས་ཚོགས་ནང་ལོགས་ནས་གི་མ་འཇོག་རང་བཀག་བཏང་བ་ཡིན་ན་དེ་ནས། གཞན་པ་ཡང་མ་འཇོག་རང་བཀག་བརྩི་སྲུང་བྱ་ཡོད་རེད། ཤེས་ཐུབ་ཀྱི་མ་རེད་བ། གྲོས་འཆར་ཅིག་ཁུར་ནས་ཡོང་པ་ཡིན་ན་དེའི་སྒང་ལ་སྤྱི་འཐུས་སྒེར་པ་རེ་རེ་གི་བསམ་ཚུལ་སྤུངས་ནས་བགྲོ་གླེང་བྱེད་ཡ་གི་ཁོར་ཡུག་ཅིག་ཡིན་གཅིག་མིན་གཉིས་དགོས་ཀྱི་རེད། ཡིན་པ་ཡིན་ནའང་ད་ལྟ་དེ་ལས་དང་གནད་འགག་ཚ་ཤོས་ཅིག་དང་ཉེན་ཁ་ཆེ་ཤོས་དེ་ག་རེ་མཐོང་སོང་ཟེར་བ་ཡིན་ན། ང་རང་འདྲ་བོ་ཡིན་པ་ཡིན་ན། དཔེ་དེ་གྲོས་ཚོགས་ནང་ལོགས་ནས་གི་སྤྱི་འཐུས་སྒེར་པ་གཅིག་གི་མ་འཇོག་རང་བཀག་གི་འདུག་བཀག་པ་དེ་ཡང་ད་སུ་དཔེ་དེ་ངོ་སུམ་འཛེམ་མེད་དཔུང་བསྒྲིགས་ནས་བཀག་ཡ་ཅིག་བ། དཔུང་བསྒྲིགས་ནས་བཀག་ནས་དཔེ་དེ་མི་གཞན་པ་གི་བསམ་ཚུལ་ཚང་མ་བཀག་པ་ཙམ་སུ་མ་ཟད་དེ་ནས་ཁོ་རང་ཚོ་འགྲོ་སོང་། འགྲོ་པ་དེ་ཧ་ཅང་ཉེན་ཁ་ཚ་བོ་དང་། དེ་ནས་ལྷག་པར་དུ་སྤྱི་འཐུས་སྒེར་པ་གཅིག་གི་མང་གཙོ་གི་བརྒྱུད་རིམ་ཁེ་ཕན་དེ་བློས་བཏང་བ། བློས་བཏང་བ་ཙམ་སུ་མ་ཟད་ཁོ་རང་ཚོའི་ཕྱི་ལོགས་འགྲོ་བ་དེ་གི་དཔུང་བསྒྲིགས་ནས་སོང་ཡིན། ཕྱིན་པ་ཙམ་སུ་མ་ཟད་ཁྱེད་རང་གི་གསུང་བ་ད་ག་ནང་ཡིན་ད་རེད། ཕྱི་ལོགས་འགྲོ་བ་ཡིན་ནའང་ཁོ་རང་གཞུག་ལ་སུ་ཇཱ་བར་སོང་ནས་གི་ཡར་ཡོང་ན་འགྲིག་བསྡད་ཡོད་རེད་བ། ཡིན་ནའང་དེ་རྒྱབ་ལོགས་ལ་རྩ་བ་ནས་གི་ཡོང་ཡོད་མ་རེད། དེ་ཚོ་དངོས་དྲང་ནས་དཔེ་ཧམ་པ་ཚ་བོ་རེད། ཁྱེད་རང་ཚོ་དངོས་དྲང་ནས་བདེན་པར་བྱས་ན། ད་ད་ལྟ་འདིའི་སྒང་ལ། ཨ་ནི་ད་ལྟའི་གི་ཁོ་རང་ཚོ་གི་གྲོས་ཆོད་འདི་བསྣམས་ཕེབས་མཁན་འདི་བཀའ་ཤག་གིས་བསྣམས་ཕེབས་ཏེ། ཡིན་ནའི་ཁོ་རང་ཚོ་གིས་རོ། འདི་ལ་དགག་པ་རྒྱག་པའི་སྐབས་ལ། ཇོ་ཇོ་དཀོན་མཆོག་གིས་བཀའ་མོལ་གསུང་བའི་སྐབས་ལ་དགག་པ་རྒྱག་ཡ་ལ་འདི་དང་འབྲེལ་བ་གང་ཡང་མི་འདུག་ཟེར་ནས་བཀའ་མོལ་གསུང་གི་ཡོད་རོ། རེད་རེད། དེ་བཞིན་དགག་པ་རྒྱག་རོ། རེད་རེད། དགག་པ་རྒྱག་དུས་སྐབས་འདི་འདྲས་དགག་པ་རྒྱག་གི་འདུག་ཟླ་བ་ཕུན་སྐྱིད་རེད། ད་གང་ཅི་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་རིགས་གཅིག་གིས་དགག་པ་རྒྱག་ཡ་དེ་འདི་འབྲེལ་བ་མི་འདུག་བརྗོད་པ་དང་པོ་དང་འབྲེལ་བ་མི་འདུག་ཚིག་དོན་སྒང་ལ་འགྲེལ་བཤད་རྒྱག་དགོས་རེད། འདི་མ་གཏོགས་འབྲེལ་བ་མི་འདུག་ཟེར་ནས་བཀའ་མོལ་བཤད་ཀྱི་འདུག་རེད་རེད། འབྲེལ་བ་མེད་པ་དངོས་གནས་རེད། ད་མི་གིས་འདུག་གྲོས་ཚོགས་འདུག་བཏང་འདུག་ཙམ་པ་ལ་ད་ཁོང་ཚོ་གི་ཞེ་པོ་ཅིག་རྒྱུ་མཚན་ཡོད་པ་འགྲོ་མཐོང་གི་ཡོད། མཐོང་སྲིད་ཀྱི་རེད། ད་མགོ་མ་ཚོས་མཁན་ཅིག་རེད་རེད། གལ་སྲིད་འདི་བརྗོད་པ་འདི་སྒང་ལ་འབྲེལ་བ་མེད་པ་ཡིན་ན། གྲོས་འཆར་འདི་ཁས་ལེན་ཁོ་རང་འབྲེལ་བ་ཡོད་མ་རེད། ང་ཚོ་ཧ་གོ་དགོས་འདི་རེད་ད། རེད་རེད། བདེན་པ་བདེན་པ་རེད། གྲོས་འཆར་ཁས་ལེན་དེ་ག་རེ་བྱས་ནས་འབྲེལ་བ་ཡོད་མ་རེད་ཞུ་བ་ཡིན་ན། དེ་སྔ་སྤྱི་འཐུས་རྣམ་པ་ཚོ་གིས་བསམ་ཕོ་གསུམ་ཆ་གཉིས་བཞག་བཞག་པའི་གྲོས་ཆོད་ཅིག་ཨ་ནི་རྩིས་མེད་རྡོག་རོལ་བཏང་ནས་ཁྲིམས་སྒྲིག་གསུམ་ཡར་སླེབས་ཀྱི་ཡོད་ན། ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་ལ་འདི་གི་སྐུ་དབང་ག་རེ་ཡོད། གྲོས་ཆོད་བཞག་ཐུབ་ཡས་ཀྱི་སྐུ་དབང་ག་རེ་ཡོད། བཅའ་ཁྲིམས་བསྐྱར་བཅོས་བཏང་ཡས་ཀྱི་སྐུ་དབང་ག་འདྲས་སེ་སླེབས་རེད། སྤྱི་འཐུས་ལ་སྐུ་དབང་འདི་ཡོད་དགོས་ཀྱི་ན་སྤྱི་འཐུས་ཚང་མ་གཅིག་མཚུངས་རོ། སྐུ་དབང་གཅིག་མཚུངས་རོ། རེད་རེད་རེད། འདི་མ་ཟད་པའི་ད་ལྟ་ཟླ་བ་ཕུན་སྐྱིད་ཀྱིས་ད་དུང་གསར་འགྱུར་བརྒྱུད་ལམ་ཁག་ལ་བཀའ་མོལ་ག་རེ་གསུངས་སོང་། གྲོས་ཆོད་ཨང་339་འདི་ནུས་མེད་ཕྱིན་ཚར་བ་རེད། ཁོ་སྐད་ཆ་འདི་བཤད་ཀྱི་འདུག་ཁོ་སྐད་ཆ་འདི་བཤད་ཀྱི་འདུག་དེ་ག་ལས་དེ་ཚོ་ཧམ་པ་ཆེན་པོ་རོ། ནུས་མེད་ཕྱིན་པ་འདི་ལ་འགྲེལ་བཤད་ག་རེ་བརྒྱབ་སོང་ཞུ་བ་ཡིན་ན། དེ་སྔ་བཀའ་ཤག་དེ་སྔ་སྤྱི་འཐུས་སྐབས་16་པའི་གི་སྤྱི་འཐུས་ཀྱིས་འདི་སྒང་ལ་མཇུག་སྐྱོང་བྱེད་ཐུབ་ཀྱི་མེད་ཟེར་ནས་གསལ་པོ་གསལ་རྐྱང་བཟོས་ཚར་རེད་ཟེར། འདི་ང་རང་ཚོ་མི་མང་གིས་མཁྱེན་དགོས་ཡ་ལ། སྐབས་16་པའི་སྤྱི་འཐུས་ཚོགས་གཞོན་དང་རྒྱུན་ལས་རྣམ་པ་ཚོ་གིས་མཇུག་སྐྱོང་བྱེད་མ་ཐུབ་པ་བཟོ་མཁན་དེ་ཟླ་བ་ཕུན་སྐྱིད་ཁོ་རང་རང་ཆགས་བསྡད་ཡོད་རེད་ད། རེད། ཁོ་རང་ད་རེད་ད། རེད། ཁོ་རང་ནས་ཁོ་རང་གི་ཡིན་པ་ཙམ་སུ་མ་ཟད། དེ་སྐབས་དེ་དུས་བཀའ་ཤག་དང་དེ་ཚོ་མཉམ་པོ་གི་ཚོགས་འདུ་ཚོགས་ཀྱི་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་ཚོགས་པའི་སྐབས་སུ་སྐབས་དེ་དུས་ཁོ་རང་ཡོང་ནས་སྤྱི་འཐུས་གྲོས་ཚོགས་ཚོགས་པ་དེ་ཁྲིམས་འགལ་རེད། གང་ཡིན་ཟེར་བ་ཡིན་ན་ རྒྱ་གར་གི་ཡུལ་མིའི་ཁྲིམས་དང་འགལ་འདུག་ཁོ་བིད་ད་དེ་ཁོ་བིད་ན་ཚ་དང་དེ་ཁྲིམས་དང་འགལ་འདུག་ཟེར། རེད། ད་ལྟ་སྤྱི་འཐུས་སྐབས་16པའི་གི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ཚར་བའི་རྗེས་ལ་སྤྱི་ཟླ་5པ་ནང་ལ་གྲོས་ཚོགས་འཕར་མ་ཚུགས་ཡས་ཀྱི་འཆར་གཞི་ཡོད་རེད། དེ་སྤྱི་ཟླ་3པའི་གྲོས་ཚོགས་ནས་ཐག་གཅོད་བྱས་ཚར་བ། ཁོ་རྒྱ་གར་གྱི་ཉེན་རྟོག་པ་ལ་ཁ་པར་བཏང་ཡོད་རེད། ཁ་པར་བཏང་ནས་གྲོས་ཚོགས་ཚོགས་ཀྱི་འདུག་ཟེར། དེ་ག་ལས་ཁོ་གི་ཉེན་རྟོག་པ་ལ་ཁ་པར་བཏང་། ཉེན་རྟོག་པ་ལ་ཁ་པར་བཏང་བ་དང་མཉམ་དུ་ད་ལྟ་དེ་ལ་སྤྱི་འཐུས་13ལངས་བསྡད་མཁན་སྤྱི་འཐུས་རྙིང་པ། དེ་རིང་གི་སྤྱི་འཐུས་ལངས་འགྲོ་མཁན་སྤྱི་འཐུས་13འདུག་བ། འདི་ནང་སྤྱི་འཐུས་གསར་པ་དེ་ཚོ་མ་རེད་ད། སྤྱི་འཐུས་རྙིང་པ་འདི་ཚོ་དང་ངན་པ་ལག་སྦྲེལ་གྱི་ཐོག་ནས་གྲོས་ཚོགས་འཕར་མ་ཉི་མ་གཅིག་དེ་ཚོགས་མ་བཅུག་སྟེ་ད་ད་ལྟ་བར་དུ་རྙོག་དྲ་དེ་ལྷག་བསྡད་ད། དེ་ནོར་མེད་ཀྱི་ད་ལྟ་དེ་དངོས་གྲུབ་རྡོ་རྗེ་འདུག་རྙོག་དྲ་ལྷག་ཡ་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད། དེ་ནོར་མེད་ཀྱི་ དངོས་གྲུབ་རྡོ་རྗེ་ཁོ་རང་འགྲོ་སོང་དེ་འདི་ཅིག་ཁོ་རང་ད་ག་རང་རེད་བ་ད། འདི་རྙོག་དྲ་དེ་བཟོ་མཁན་ཁོ་རང་རེད། འདི་ང་རང་ཚོ་མི་མང་ཚོ་གི་ཧ་གོ་དགོས་འདི་གནད་འགག་རེད་ད་དེ་ཚོ། འདི་མ་གཏོགས་རྙོག་དྲ་ད་ལྟ་གི་རྙོག་དྲ་ཚང་མ་ཁོ་རང་ཚོ་གི་བཟོས། ཞྭ་མོ་དེ་མི་གཞན་པ་ལ་གཡོག་པའི་ཐབས་ཤེས་བཏང་གི་ཡོད་རེད། ད་འདི་ག་ལ་ག་རེ། ད་འདི་ག་ལ་རྒྱལ་བ་རིན་པོ་ཆེ་གི་མཚན་གནས་བེད་སྤྱོད་བཏང་གི་ཡོད་རེད་ད། རེད་རེད། ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་དེ་འདྲའི་དཀའ་ངལ་ཆགས་བྱས་ཨ་ནི་གྲོས་ཚོགས་ཚང་མ་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས་བྱས་ང་རང་ཚོ་ཚང་མ་ཁྲིམས་མཐུན་ཆགས། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་གསལ་ཞིང་གསལ་བ་ག་རེ་གསུངས་ཡོད་ཟེར་ན། ཁྲིམས་དང་འགལ་བའི་ངས་གང་ཡང་སློབ་གསོ་གང་བཏང་ཐུབ་ཀྱི་མ་རེད་ད་གསུངས། བཅའ་ཁྲིམས་སྒང་ལ་འགྲེལ་བཤད་རྒྱག་མཁན་དེ་ཁྲིམས་ཞིབ་པ་ཆེ་བ་ཡིན་ཟེར་ནས་གསལ་པོ་གསུངས་ཡོད་རེད་བ། ཁྲིམས་ཞིབ་པ་ཆེ་བ་འགྲེལ་བཤད་རྒྱག་མཁན་ཡིན་པ་ཡིན་ན་འགྲེལ་བཤད་རྒྱག་མཁན་གྱིས་འགྲེལ་བཤད་བརྒྱབ་ནས་འགྲོ་ཚར་བ་ད། གསར་འགོད་གསལ་བསྒྲགས་དེ་ལ་དགོངས་པ་ཁ་བ་ཕྱིན་ནས་འགྲོ་སོང་། འགྲོ་མཁན་ཡིན་ཟེར་ནས་འགྲོ་ཚར་བ་ད། འགྲེལ་བཤད་རྒྱག་མཁན་ཕྱིན་ཚར་རེད་ད། ལས་མཚམས་བཞག་མཁན་ད་ཡིན་པ་ཡིན་ན་འོ། ད་ཕྱི་ལོགས་ནས་འགྲེལ་བཤད་བརྒྱབ་ནས་ཁོང་ཚོ་ཡར་སླེབས་པས་དེ་ཁྲིམས་ག་ལ་མཐུན་གྱི་ཡོད་རེད། དེ་འདྲས་ཀྱི་ཁྲིམས་ཀྱི་སུ་ཡོད་རེད། ད་ད་དུང་འདི་ཟླ་བ་ཕུན་སྐྱིད་ཀྱིས་ག་རེ་བཤད་ཀྱི་ཡོད་རེད། ཁྲིམས་མཐུན་ཡིན་བཤད་ཀྱི་ཡོད་ད། ནུས་མེད་ཆགས་ཚར་རེད་ཟེར། ཟླ་བ་ཕུན་སྐྱིད་དེ་རིགས་སྐད་ཆ་དེ་འདྲ་ཡིན། རྣམ་པ་ཚོ་ལ་གཏོང་དགོས། འགྲོ་བ་འདུག་གཅིག་བཏང་ད་དེ་འོ། ཁ་ཆེ་ཆགས་སོང་ན་འདི་སྐར་མ་གསུམ་ཆའི་ལོགས་སུ་ཧྲ་ཏག་ཏག་ཅིག་མེད་ན་ང་ཚོ་ལས་ཀ་བྱེད་ཐུབ་ཀྱི་མེད་པ་སོང་ཙང་འདི་གལ་ཆེན་པོ་ཆགས་ཡ་དེ་རེད། གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་ནས་ད་གནས་སྟངས་ཀྱི་ཐོག་ནས་རྣམ་པ་ཚོ་གྲོས་ཚོགས་མ་ཆེད་དོན་གནང་བ་རེད། ད་ཉིན་གུང་རྒྱབ་ལ་ཚོགས་གཙོ་གི་ལས་རིམ་འགྱུར་བ་བཏང་ཡིན་གསུངས་གནང་སོང་བ་ལ། ད་ལས་བསྡོམས་ཐོག་ལ་མུ་མཐུད་སྐྱོན་ཡིན་གསུངས་དུས་ག་ལ་ཡང་མཉམ་ཞུགས་མ་གནང་ཡིན་དེ་ག་རེ་རེད། ད་དེ་གཅིག་རེད། ད་ཡིན་ནའི་དེ་དེ་འདྲས་ཡོད་མ་རེད། གནད་དོན་ཁོ་རང་ང་ཚོ་ཡ་གི་ནང་འཛུལ་དགོས་པའི་ལས་འགན་དེ་ག་རེད། ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱས་ཅིག་དང་གནད་དོན་ཅིག་གཙང་མ་ཆགས་དགོས་སྐོར་དེ་གཙང་མ་མ་ཆགས་པ་ལ་ཡ་གཅིག་ཕར་བཞག་གཅིག་ཚུར་བཞག་དེ་བྱས་ནས་དེ་གའི་སྐོར་ཡོད་མ་རེད་བ། གནད་དོན་རྙོག་གླེང་ཡོད་པ་དེ་གཙང་མ་ག་འདྲས་བཟོ་དགོས་རེད། དེ་གཙང་མ་མ་ཆགས་པ་ལ་ང་ཚོ་བྱེད་ཐུབ་ཡ་སྐོར་ཡོད་མ་རེད། དེ་ཡང་སེ་ཡང་སེ་ཡོང་བསྡད་ཀྱི་རེད། བྱས་ཙང་དེ་གཙང་མ་ཆགས་དགོས་ཀྱི་ཡོད་རེད། དེ་སོང་ཙང་ཡ་དེའི་ཐོག་ལ་ཡ་ཆ་ཤས་ཞུ་མ་ཐུབ་རྒྱུ་མཚན་དེ་རེད། ཨ་ལ་ཉལ་གནད་དོན་དེ་གཙང་མ་བཟོས། དེ་གཙང་མ་ཆགས་ཚར་བ་གཞུག་ལ་ཡ་ལས་དོན་མང་པོ་ཅིག་དེའི་གཞུག་ལ་རང་བཞིན་གྱིས་གཙང་མ་ཆགས་འགྲོ་གི་རེད། ལས་ཀ་གཞན་དག་ཚོ་རང་བཞིན་བྱེད་ཐུབ་ཀྱི་རེད། ད་ཅི་རེད་ཟེར། འོ་དེ་རེད། ད་ད་ལྟ་ཁོང་ཚོ་གིས་ཟླ་བ་ཕུན་སྐྱིད་ཀྱིས་ཤེས་ཀྱི་འདུག་བཀའ་བློན་འདི་ཀ་བ་གསུམ་ཁྲ་ཏག་ཏག་ཅིག་མེད་ན་དཀའ་ལས་ཡོད་རེད། ཨ་ནི་གནད་དོན་འདི་ཚོ་གཙང་མ་བཟོ་དགོས་རེད། གཙང་མ་མ་བཟོ་མཁན་ཁོ་རང་ཚོ་རེད་ད། ག་བ། གྲོས་ཆོད་ཨང་39ད་ལྟའི་ལག་པ་འཆང་གི་ཡོད་མ་རེད་ད། ང་ཚོ་གིས་ག་ཚོད་སྐད་རྒྱག་གི་ཡོད་རེད། དམིགས་བསལ་ད་རིང་བརྒྱུད་ལམ་འདི་གི་ཐོག་ནས་མི་མང་ཚོ་ལ་གསལ་པོ་བཟོ་ཡས་ལ། ད་ལྟའི་གི་སྤྱི་ཟླ་9པའི་གི་གྲོས་ཚོགས་ནང་ལ་ང་ཚོ་གི་སྤྱི་འཐུས་ལ་ཕྱག་བྲིས་བཏང་ཡོད་རེད། སྤྱི་འཐུས་ལ་ཕྱག་བྲིས་བཏང་ཡོད་རེད། སྙན་ཞུ་ཕུལ་ཡོད་རེད། སྙན་ཞུ་དེ་ལ་སྤྱི་འཐུས་ནས་ཡིག་ལན་སླེབས་ཀྱི་ཡོད་མ་རེད། ད་འདི་འདྲ་ཡོད་རེད་ད། ཡིག་ལན་མི་མང་ཚོ་མཁྱེན་དགོས་རེད་ད། ལྷ་ནང་སྤྱི་འཐུས་འོ། ང་ཚོ་གི་སྙན་ཞུ་གི་ནང་དོན་ག་རེ་ཞུས་ཡོད་རེད་ཞུས་པ་ན། ད་ལྟའི་གི་སྤྱི་ཟླ་9པའི་གི་གྲོས་ཚོགས་ནང་ལོགས་ལ། སྤྱི་འཐུས་རྣམ་པ་ཚོ་གིས་ངེས་པར་དུ་གྲོས་ཆོད་ཨང་39འདི་སྒང་ལ་ལག་བསྟར་གྲོས་ཚོགས་ནང་བསྣམས་ཕེབས་བྱས་གཙང་མ་ངེས་པར་དུ་བཟོ་དགོས་ཀྱི་འདུག་གལ་སྲིད་རྣམ་པ་ཚོ་གིས་གྲོས་ཆོད་ཨང་39འདི་གཙང་མ་མ་བཟོས་པ་ཡིན་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཁྲིམས་མཐུན་ཆགས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚོ་ལ་སྐུ་དབང་ཆ་ཚང་ཡོད་རེད། འགན་ཡོད་རེད། གཙང་མ་ངེས་པར་དུ་བཟོ་རོགས་བྱེད། གལ་སྲིད་འདི་གཙང་མ་བཟོ་ཐུབ་ཀྱི་མེད་པ་ཡིན་ན། རྣམ་པ་ཚོ་མི་མང་གི་སྐུ་ཚབ་རེད། གཙང་མ་དེ་འདྲས་ཀྱི་གཙང་མ་བཟོ་ཡས་ལ་གྲོས་ཆོད་ཨང་39འདི་གཙང་མ་བཟོ་ཡས་ལ་དཀའ་ངལ་ཆགས་ཀྱི་ཡོད་པ་ཡིན་ན། སྐུ་དབང་དེ་མི་མང་ལ་གནང་རོགས་བྱེད། ང་ཚོ་མི་མང་ལ་འོས་བསྡུ་བྱེད་ཀྱི་གོ་སྐབས་གནང་རོགས་གནང་། ལག་པ་འཆང་ཐུབ་ཀྱི་མེད་ན་དེ་འདྲས་ཀྱི་གསལ་པོ་བཤད་ཡོད་རེད་ད། འདི་སྐད་ཆ་དེ་ལ་ཡིག་ལན་ཡོད་མ་རེད་ད། སྤྱི་འཐུས་རྒྱུན་ལས་ཀྱི་ཡིག་ལན་སླེབས་ཡོད་མ་རེད། ཁ་ཁོ་ཅིག་སླེབས་ཡོད་མ་རེད། དེ་ཚོ་ཧང་སང་ངེ་ཐབས་སྐྱོ་བོ་རེད། ད་ད་ལྟ་ཤེས་ཀྱི་ཡོད་རེད། ཟླ་བ་ཕུན་སྐྱིད་ཀྱིས་ཤེས་ཀྱི་ཡོད་རེད། རྙོག་དྲ་ཡིན་ན་གཙང་མ་བཟོ་དགོས་རེད། གྲོས་ཆོད་ཨང་39འདི་གཙང་མ་བཟོས་དང་། ཁྲིམས་ཞིབ་ཁང་གི་གནད་དོན་དང་འབྲེལ་བའི་ཁྲིམས་འཆར་ག་རེ་ཡོད་ན་རང་བཞིན་གྱིས་གཙང་མ་ཆགས་འོང་གི་རེད་བ། དེ་ནས་འཁྱེར་དགོས་ཡས་ཀྱི་གྲོས་ཆོད། འཁྱེར་དགོས་ཀྱི་གྲོས་ཆོད་གྲོས་འཆར། དམ་བཅའ་འབུལ་ས་ཀྱི་དཀའ་ངལ་ཡོད་ཀྱི་ཡོད་རྒྱུ་དེ་ད་ལྟ་བར་དུ་འཁྱེར་སླེབས་མ་སོང་བ། འདི་ཁ་ཅིག་འཁྱེར་སླེབས་ཀྱི་ཡོད་མ། འཁྱེར་དགོས་ཡས་གྲོས་འཆར་འདི་རེད་ད། དམ་འབུལ་ཞུ་ས་དེ་ལ་དཀའ་ངལ་འཕྲད་ནས་ད་ལྟ་ཁྲིམས་མཐུན་མ་རེད། ཁྲིམས་མཐུན་ཁྲིམས་འགལ་རེད་ལབ་དགོས་དེ་དཀའ་ངལ་ག་བ་ལ་ཐུག་བསྡད་ཡོད་རེད། དམ་བཅའ་ཕུལ་ས་དེ་ལ་ར། མི་མ་རག་མ་རག་དམངས་གཙོ་ཀ་བ་གསུམ་ཀ་བ་གཅིག་ལ་མི་མ་རག་ཀ་བ་གཉིས་ལ་མི་ཡོད་ར་བ། ཡིན་ནའི་འདི་ཚོ་དམ་བཅའ་ཕུལ་ས་དེ་འགྲིག་མ་སོང་ཁྲིམས་འགལ་ཆགས་སོང་ལབ་ཀྱི་ཡོད་རེད། འདི་ལ་ལག་པ་འཆང་གི་ཡོད་མ་རེད། དཀའ་ངལ་དངོས་གནས་འདི་ལ། རྨང་གཞི་གི་དཀའ་ངལ་དེ་ལ་རྩ་བ་ལ་ཁོ་རང་ཤེས་ཀྱི་འདུག་རྩ་བ་དེ་ལ་ལག་པ་མ་འཆང་ཡ་ར། ཡལ་ག་ལག་པ་འཆང་ཁོ་རང་ཚོ་རེད། རྩ་བ་དེ་དམ་བཅའ་ཕུལ་ས་དེ་གལ་ཆེ་ཤོས་དེ་ཕར་ཟུར་ལ་བཞག་ར་བ། ཨ་ནི་མི་འགྲོ་རག་དང་མ་རག་གི་སྒང་ལ་གྲོས་འཆར་འཁྱེར་སླེབས་འདུག་དེ་ཚོ་རེད། དེ་ཚོ་དངོས་གནས་སོང་ད་དེ་འགྲོ་སྟངས་དེ་མ་ནི་ང་ཡིན་ན་ཁྱད་མཚར་པོ་ཞིག་འགྲོ་སྟངས་དེ་དཔེ་ཁྱད་མཚར་པོ་འགྲོ་ཞིག་མཐོང་སོང་། ད་ནི་གི་སྤྱི་འཐུས་ཀྱི་གྲོས་འཆར་འཁྱེར་སླེབས་སྟངས་ཅིག་ཡོད་རེད་བ། རེད་རེད། དེ་ནས་ལྷག་པར་འདི་ཟླ་བ་ཚེ་རིང་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། མང་གཙོ་ཀ་བ་གསུམ་ཆ་དེ་རྩ་ཆེན་པོ་རེད་ཟེར་གྱི་འདུག་ཀ་བ་གསུམ་ཆ་རྩ་ཆེན་པོ་ཡིན་པ་ཡིན་ན་ཀ་བ་གཅིག་གཏོར་མཁན་དེ་ཁོ་རང་ཚོ་རེད་བ། ཁྲིམས་ཁང་ལ་བཙན་འཛུལ་བྱས་ནས་ཁོ་ཚོ་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཡར་འཁྱེར་ནས་ཡོང་ནས་གྲོས་ཚོགས་བརྒྱུད་ཡོད་མ་རེད། ད་ནམ་རྒྱུན་ན་གྲོས་ཚོགས་བརྒྱུད་ནས་ཡོང་གི་ཡོད་རེད་བ། གྲོས་ཚོགས་ཚོགས་ཡོད་མ་རེད། གྲོས་ཚོགས་བརྒྱུད་ཡོད་མ་རེད། ཁོ་རང་ཚོ་སྤྱི་འཐུས་19་གི་ས་ཡིག་བརྒྱབ། དེ་ནས་རྒན་པ་ཁག་ཅིག་ས་ཡིག་བརྒྱབ། དེ་ནས་ཡར་ཡོང་ཡར་ཡོང་ཁྲིམས་ཁང་ཐོག་ལ་བཙན་འཛུལ་བྱས་ས་རེད། བཙན་འཛུལ་བྱས་ཚར་ལས་གཞུག་ལ་ཡང་ད་ལྟ་ག་རེ་བཤད་ཀྱི་ཡོད་ཟེར་ན་མང་གཙོ་ཀ་བ་གསུམ་ཆ་རྩ་ཆེན་པོ་རེད་ཟེར་གྱི་ཡོད་རེད། ཀ་བ་ཡོད་མ་རེད་བ། ཀ་བ་རུལ་རྒྱུ་ཅིག་རྩ་ཆེན་པོ་མ་རེད་བ། ད་ཡང་ཅིག་ཀ་བ་བརྗེ་པོ་རྒྱག་དགོས་ལབ་ཀྱི་རེད། བརྗེ་པོ་རྒྱག་ག་ཉན་གྱི་ཡོད་མ་རེད། ད་རུལ་ཚར་ཡིན་ན་དེ་ནས་བརྗེ་པོ་རྒྱག་མ་གཞི་གཞན་པ་བཟོ་བཅོས་གཏོང་ཡ་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་ཚོ་གི་ཡོད་མ་རེད་གི་ཡོད་མ་རེད། བཟོ་བཅོས་གཏོང་ཡ་ཐབས་ཤེས་གཏོང་གི་འདུག་དཔེ་དེ་མི་མང་ལ་མགོ་སྐོར་གཏོང་ཡ་དེ་འདྲ་བསམ་བློ་གཏོང་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་རེད་རེད། ཁྱེད་རང་ཚོ་བ་དང་དངོས་ཡོད་གནས་ཚུལ་རེད་ཡ། དེ་ནས་ལྷག་པར་དུ་འདི་ཁོས་དེ་འདྲ་ཟེར་གྱི་འདུག་གཞན་པ་དེ་རིང་ཡང་ཅིག་ཁོས་སྐད་ཆ་བཤད་འདུག་དེ་ཟེར་བ། གལ་ཆེན་པོ་ག་རེ་ཆགས་ཡོད་ཟེར་ན། འདི་ཀ་བ་གསུམ་ཆའི་ལོགས་སུ་ཧྲ་ཏག་ཏག་ཅིག་མེད་ན་ང་ཚོ་ལས་ཀ་བྱེད་ཐུབ་ཀྱི་མེད་པ་སོང་ཙང་འདི་གལ་ཆེན་པོ་ཆགས་ཡ་དེ་རེད། གྲོས་ཚོགས་ནང་ལོགས་ལ་འདུག་སེ་ནས་ད་གནས་སྟངས་ཀྱི་ཐོག་ནས་རྣམ་པ་ཚོ། ཁོ་རང་ང་ཚོ་ཡ་གི་ནང་འཛུལ་དགོས་ཡ་གི་ལས་འགན་དེ་ག་རེད། ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱས་ཅིག་དང་གནད་དོན་ཅིག་གཙང་མ་ཆགས་དགོས་སྐོར་དེ་གཙང་མ་མ་ཆགས་པ་ལ་ཡ་ཡོད་པ་འདི་གཙང་མ་ག་འདྲས་བཟོ་དགོས་རེད། དེ་གཙང་མ་མ་ཆགས་པ་ལ་ང་ཚོ་བྱེད་ཐུབ་ཡ་གོ་རེད་ཡོད། བྱས་ཙང་འདི་གཙང་མ་ཆགས་དགོས་ཀྱི་ཡོད་རེད། འདི་སོང་ཙང་ཡ་འདིའི་ཐོག་ལ་ཡ་ཆ་ཤས་ཞུ་མ་ཐུབ་རྒྱུ་མཚན་འདི་རེད། ཨ་ལ་ཡ་གནད་དོན་འདི་གཙང་མ་བཟོས། དགོངས་དག་གི་ལྟ་ངེས་མ་དེ་རེད། ཡང་བསྐྱར་ཅིག་ཁོ་ལ་ཅིག་ཡོང་གི་འདུག་དེ་བཏང་རོགས་ཞུ་རྒྱུ། ད་ལྟ་ཁོ་རང་གིས་བཤད་དེ་རེད། ད་ཁོ་རང་ཚོ་དངོས་གནས་ཀྱི་ཟླ་བ་ཆོས་སྐྱིད་ཀྱིས་གཙང་མ་བཟོས་འདུག་གི་ཡོད་ན། གྲོས་ཆོད་ཨང་39་དེ་སྤྱི་འཐུས་རྒྱུན་ལས་ཀྱིས་གང་བྱས་ནས་འཁྱེར་ཐུབ་ཀྱི་ཡོད་མ་རེད། འདི་རེད་ད་གཙང་མ་བཟོ་འདོད་ཡོད་ན། རེད་རེད། དེ་སྔ་བཞུགས་མོལ་ཚོགས་འདུ་གཉིས་ཚོགས་རེད་བ་ད། བཞུགས་མོལ་ཚོགས་འདུ་གཉིས་ཚོགས་ནས་གྲོས་ཆོད་ཨང་39་དེ་གྲོས་ཚོགས་ནང་འཁྱེར་ཐུབ་ཡོད་མ་རེད། ཁ་ཅིག་འཁྱེར་ཐུབ་ཡོད་མ་རེད། གཙང་མ་བཟོ་འདོད་ཡོད་མ་རེད། དབུས་གཙང་གི་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་རིགས་གཅིག་གིས་འདི་གཙང་མ་བཟོ་འདོད་ཡོད་མ་རེད། ཁོ་ཚོ་རེད་དེ་ག་རེ་སོ་སོ་གི་ཁེ་ཕན་དང་སོ་སོ་གོ་བ་འགྲོ་ཡ་མ་གཏོགས་རྩ་དོན་སྒང་ལ་བཀའ་མོལ་ཚིག་གཅིག་གསུང་ཡ་མི་འདུག་རེད་རེད་རེད། དེ་ཐབས་སྐྱོ་བས་ད་ནི་ང་རང་ཚོ་ལ་དངོས་སུ་དོ་ག་རེ་ཆགས་ལབ་ན། དེ་སྔ་ད་དབུས་གཙང་དང་མདོ་སྨད་ནང་ལྟ་ད། སྤྱི་འཐུས་མང་ཆེ་ཤུགས་ཆེ་རྙིང་པ་རྐྱང་རྐྱང་སླེབས་བསྡད་ཡོད་རེད། རྙིང་པ་འདི་ཚོ་གིས་ག་རེ་བྱེད་ཀྱི་ཡོད་ལབ་ན་ད་སྤྱི་ཚོགས་ལ་བརྡབ་གསིག་ཁོ་ཚོ་གིས་བཟོ་གི་ཡོད་རེད་ད། ད་ནི་སྒྲིག་འཛུགས་གཏོར་མཁན་དེ་ཁོ་རང་ཚོ་རེད་ད། ཟླ་བ་ཕུན་སྐྱིད་གཙོ་བྱས་པའི། དེ་སྔ་ཁོ་རང་ཚོ་གིས་ལབ་ཀྱི་འདུག་བ་ད། གྲོས་ཆོད་ཨང་39་དེ་རྩིས་མེད་ཆགས་ཚར། རྩིས་མེད་ཆགས་སྟངས་ཆགས་ལུགས་ད་ངས་འགྲེལ་བཤད་བརྒྱབ་བསྡད་དེ་རེད། རེད། པུ་ལིས་སི་ཊེ་ཤན་ལ་འགྲོ་གྲོས་ཚོགས་ཚོགས་མ་བཅུག་ཡས་དང་། ཨ་ནི་ཟུར་པ་རིགས་གཅིག་གིས་འགྲོ་ཁོ་རང་ཚོ་སྤྱི་འཐུས་རྣམ་པ་ཚོ་དཔུང་སྒྲིག་བྱེད་བྱས་གྲོས་ཚོགས་འཕར་མ་དེ་ལ་མཉམ་ཞུགས་མ་བྱེད་བྱས་དེ་དང་། ཨ་ནི་ད་ལྟ་བཀའ་ཤག་གསར་བ་སླེབས་པའི་སྐབས་ལ་གྲོས་ཚོགས་ད་སྤྱི་འཐུས་གསར་བ་དང་བཀའ་ཤག་གསར་བ་སྐབས་ལ་གྲོས་ཚོགས་ཐེངས་མ་ད་ནི་དེ་གྲོས་ཚོགས་ཚོགས་འདུ་བཞི་པ་རེད། གྲོས་ཚོགས་ཐེངས་མ་གསུམ་ཚོགས་ཡོད་རེད། གྲོས་ཆོད་ཨང་39་དེ་གཙང་མ་བཟོས་ལ་ཁྱོན་ནས་འཁྱེར་བཅུག་གི་ཡོད་མ་རེད། ད་མདོ་སྨད་དེ་དབུས་གཙང་དེ་འདི་ཁོ་ཚོ་རེད་ད། རྙོག་དྲ་བཟོ་མཁན་ཁོ་ཚོ་རེད་ད། བྱས་ཙང་དེ་ནས་བཟོ་དགོས་ཀྱི་རེད་ད། ཁོ་ཚོ་གིས་འཁྱེར་དགོས་ཀྱི་རེད་ད། གྲོས་ཚོགས་ལ་འཁྱེར་ད། གཙང་མ་བཟོས་ད། དེ་ནས་ཚང་མ་གཙང་མ་ཆགས་ཀྱི་རེད། ཁ་ནས་གཙང་མ་བཤད། ཨ་ནི་ག་ལས་ཀ་དེ་སོ་སོ་གི་གོ་བ་དེ་མ་གཏོགས་གཞན་པ་དེ་གཙང་མ་དངོས་སེམས་གཏིང་གི་གཙང་མ་དེ་བྱེད་སྙིང་འདོད་མི་འདུག་གཙང་མ་ཁོ་ཚོ་གི་གཙང་མ་དེ་ག་རེ་རེད། གཟུགས་པོ་གི་ཕྱི་ལོགས་གཙང་མ་དེ་རེད། ནང་ལོགས་ཀྱི་སེམས་དེ་གཙང་མ་ཡོད་མ་རེད། སེམས་དེ་བཙོག་པ་སྒང་ལ་བཞག་རོགས། ཕྱི་ལོགས་དེ་གཙང་མ་བཟོས་འདུག་ཡོད་ད། ཕྱི་བདར་བཏང་ནས། རེད་དེ་གིས་ང་རང་ཚོ་རྩ་དོན་ལ་ཕན་གྱི་ཡོད་མ་རེད། རེད་རེད། དེ་ནི་ལྷག་པར་དུ་དེ་རིང་དྲང་མོ་བཤད་ན་ཁོ་རང་ཚོའི་ཕྱི་ལོགས་ཐོན་པ་དེ་ཁོ་རང་ཚོའི་ནོར་འཁྲུལ་རྒྱ་ཆེན་པོ་ཞིག་གི་བསགས་བསྡད་ཡོད་རེད། གང་ཡིན་ཟེར་བ་ན་ཁོ་རང་ཚོ་ཕྱི་ལོགས་ཐོན་དགོས་ཡ་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། ཁྲིམས་ཞིབ་པ་རྫུན་མ་ནས་བརྒྱུད་ནས་ཀྱི་གྲོས་འཆར་དེ་སྤེན་པ་ཚེ་རིང་ཁྱེར་ནས་ཡོང་ནས་གྲོས་ཚོགས་ནང་འཁྱེར་ཡོད་རེད། འཁྱེར་ནས་ཡོང་བ་ཙམ་ཞིག་མ་ཟད་གྲོས་ཚོགས་ནང་ལོགས་ནས་ཀྱི་མི་མང་ཤོས་ཀྱི་རྒྱབ་སྐྱོར་ཐོབ་ནས་གྲོས་འཆར་བཏོན་ཚར་རེད། གྲོས་འཆར་སྒང་ལ་བགྲོ་གླེང་བྱེད་འགྲོ་གི་ཡོད་ད། ཡ་གྲོས་འཆར་སླེབས་ནས་ཀྱི་གྲོས་ཚོགས་ནང་ལོགས་ནས་ཀྱི་ཡ་བགྲོ་གླེང་བྱེད་ཐུབ་པ་དེ་ཧ་ལས་ཁོ་རང་ཚོ་ལ་མཚོན་པ་ཡིན་ན་དངོས་གནས་ནས་ཀྱི་རྒྱལ་ཁ་ཤུགས་ཆེན་པོ་ཞིག་ཅིག་རེད་ད། རྒྱལ་ཁ་ཐོབ་བསྡད་ཡོད་རེད། ཡིན་པ་ཡིན་ནའང་དེ་གི་ད་ལྟ་ཡིན་མ་ཚད་ཉེ་གི་དེ་ལས་ཀྱང་ཧམ་པ་ཚ་རུ་འགྲོ་ནས་ཀྱི་གྲོས་ཚོགས་ནང་ལོགས་ནས་ཀྱི་ཁྲིམས་ཞིབ་པ་དག་མ་རེད་དང་རྫུན་མ་རེད་ཟེར་གི་དེ་སྐད་ཆ་བཤད་ཡ་གི་ཐོབ་ཐང་མེད་ཟེར་ནས་ཀྱི་མི་གཅིག་གི་སྨྲ་བརྗོད་རང་དབང་བཀག་གི་འདུག་དེ་འདྲ་ཧམ་པ་ཚ་ནས་དེ་ཙམ་ཙམ་མ་ཟད། བཀག་པ་ཙམ་ཞིག་མ་ཟད་བཀག་མ་ཐུབ་པ་ཡིན་ན་དེ་ནི་ཁོ་རང་ཚོ་དཔུང་བསྒྲིགས་ནས་ཁོ་རང་ཚོ་ཤོག་ཁག་བསྒྲིགས་ནས་དེ་ནི་ཕྱི་ལོགས་ཐོན་ཡོད་རེད། ཕྱི་ལོགས་ཐོན་པ་དེ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། སྤྱི་འཐུས་སྒེར་པ་གཅིག་གིས་སྨྲ་བརྗོད་རང་དབང་བཀག་བྱས་ཏེ་ཁོ་རང་ཚོ་ཕྱི་ལོགས་ཐོན་ཡོད་རེད་མ་གཞི་གཞན་པ་ཁག་སྐུ་གཅིག་གིས་ཕན་ཐོགས་དངོས་འབྲེལ་ནས་བྱུང་ཡོད་མ་རེད། ད་ག་ནས་ཕན་ཐོགས་བྱུང་བ་རེད། དེ་རིང་ཉི་མ་གང་ག་འཕྲོ་བརླག་བཏང་ཡོད་རེད། དེ་ནས་ཡང་བསྐྱར་གྲོས་ཚོགས་ཚོགས་པ་ཡིན་ན་ཅིག་གྲོས་ཆོད་ཨང་39་པ་ལེན་གི་རེད་བ། ལེན་པ་ཡིན་ན་ཡང་བསྐྱར་ཁོ་ཚོ་ཕྱི་ལོགས་འགྲོ་གི་རེད་འགྲོ་གི་མ་རེད་ད། ཕྱི་ལོགས་མ་འགྲོ་བ་ཡིན་ན་དེ་ནས་ད་མ་ད་ནས་ཕྱི་ལོགས་འཕྲོ་བརླག་འཕྲོ་བརླག་རེད། ད་ཁོ་ཚོ་གིས་ར་གཙོ་བོ་ད་ལྟ་དུས་ཚོད་འཕྲོ་བརླག་བཏང་དགོས་དེ་ག་རེད། ད་སྤྱི་འཐུས་ཀྱིས་དགག་པ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རྒྱབ་ཀྱི་ཡོད་རེད། དམིགས་བསལ་གྱི་དགག་པ་རྒྱག་ཡས་དེ་ཚོ་རྩ་དོན་རང་ལ་དགོངས་པ་བཞེས་ནས་དགག་པ་རྒྱག་གི་ཡོད་རེད་བ། ད་དོན་དངོས་ལ་ད་ལྟའི་བཀའ་ཤག་གི་ཕྱག་ལས་གནང་སྟངས་མང་པོ་ཅིག་དངོས་གནས་ཁོ་རང་སྤྱི་ཚོགས་ལ་བརྡབ་གསིག་མང་པོ་ཆགས་ཡོད་དུས། གཅིག་ནི་འདི་ལ་བསམ་དགག་པ་རྒྱག་ཡས་ཉུང་ཉུང་གི་གོ་སྐབས་སྤྲད་ཅིག་གོ་སྐབས་མེད་པ་བཏང་གི་ཡོད་རེད། འདི་ཡིན་དུས་སྤྱི་འཐུས་ཚོགས་གཙོ་གི་ཡིན་པ་ཡིན་ནའི་འདི་ད་ལྟའི་གི་དུས་ཚོད་འདི་ཚོ་མནར་དགོས་ཀྱི་ཡོད་རེད། དུས་ཚོད་འཕྲོ་བརླག་མ་བཏང་ནས་ཁོ་ཚོ་གི་འདི་བྱེད་ཀྱི་ཡོད་རེད་བ་ད། ཅིག་ག་རེ་རེད། དྲི་བ་བཏང་ཡས་ཀྱི་གོ་སྐབས་ཉུང་རུ་བཏང་ཡས་ཅིག་ཡོད་རེད་བ་ད། དངོས་གནས་ཁོ་རང་བོད་སྤྱི་པ་ལ་བསམ་གྱི་དྲི་བ་བཏང་དུས་ཙམ་པ་ལ་ནོར་བ་དེ་ཚོ་ད་ད་ལྟའི་བཀའ་ཤག་གི་ནོར་འཁྱོག་ག་ཚོད་ཡོད་མེད་ད་གསལ་བོ་རེད་བ་ད། དེ་ཡིན་དུས་གང་འདི་ཚོ་གི་ལས་དོན་ཐོག་ལ་དྲི་བ་བཏང་ཡས་ཀྱི་གོ་སྐབས་ཉུང་རུ་བཏང་ཡས་ཆེད་དུ་ཁོ་ཚོ་གི་ད་གང་ཅི་ཐབས་ཇུས་རེད། ཐབས་ཇུས། ཐབས་ཇུས་གཉིས་པ་རེད། ཁྱེད་ཚོ་དེའི་སྒང་ལ་བགྲོ་གླེང་ཁྱོན་ནས་འགྲོ་མི་དགོས་ཡ་ཞིག་ནས་གི་ད་ནི་ལག་པ་བརྐྱངས་ནས་གི་ཐག་བཅད་ཡ་ཞིག་རྒྱབ་སྐྱོར་ཡོད་དང་མེད་ཟེར་དེ། དེའི་སྒང་ལ་བགྲོ་གླེང་ཁྱོན་ནས་མ་འགྲོ་མཁན་གི་མི་དེ་ཚོ་ལག་པ་བརྐྱངས་ཡ་ན་ད་ལྟ་གི་བཅའ་ཁྲིམས་གསར་པ་བཟོ་གི་ཡོད་རེད་བ། བཅའ་ཁྲིམས་ད་ལྟ་ཁྲིམས་ཞིབ་པ་དེ་ཚོ་ཁྲིམས་ལུགས་གསར་པ་བཟོ་གི་ཡོད་རེད་བ། ཁྲིམས་ལུགས་གསར་པ་བཟོ་ན་བརྒྱ་ཆ་2/3་གི་རྒྱབ་སྐྱོར་དགོས་ཡོད་རེད། དཔེ་ཚད་མཐོན་པོ་དགོས་ཡོད། 2/3་གི་རྒྱབ་སྐྱོར་མེད་པ་ཡིན་ན་ད་ལྟ། ཁྲིམས་ཆད་འགྲོ་མ་རེད། ད་ལྟ་འདི་འགྲོ་ཐུབ་ཀྱི་མ་རེད་བ། འགྲོ་མ་ཐུབ་པ་ཡིན་ན། ད་ཁྲིམས་ཆད་ད་འགྲོ་ཐུབ་ཀྱི་མ་རེད། ཁྲིམས་ཆད་ཕལ་ཆེར་འགྲོ་ཐུབ་ཀྱི་མ་རེད། འགྲོ་ཡ་ཁག་པོ་ཞིག་རེད། ཡིན་པ་ཡིན་ན་ར་ཁྲིམས་ཆད་དེ་ཁས་ལེན་སྟངས་དེ་ལ་ར་ད་ང་ཤེས་ཀྱི་མེད་ད། ཡིན་ནའི་ང་རང་གི་བསམ་ཚུལ་རང་ཡིན་ད། རེད་རེད། ཁྲིམས་ཆད་འཁྱེར་སྟངས་དེ་སྒང་ལ་བསམ་ཚུལ་ཅིག་བཤད་པ་ཡིན་ན་ར། ངས་དེ་ཁྲིམས་ཆད་འཁྱེར་སྟངས་དེ་ངས་ཏག་ཏག་དེ་མེད་སྐྱོ་འགྲོ་མཐོང་། ག་ཅི་ལབ་ན། ཁྲིམས་ཆད་འཁྱེར་ཡོང་མཁན་གྱི་ཁྲིམས་ཆད་འཁྱེར་སྟངས་དེ། བཅའ་ཁྲིམས་ནང་ལོགས་ལ་རྡོག་རྡོག་ཁོ་རང་ད་ག་རང་བཞག་ཡ་གི་དམིགས་ཡུལ་འཁྱེར་ནས་འཁྱེར་སླེབས་ཀྱི་འདུག་སྤྱི་འཐུས་ཀྱི་ས་ཡིག་ལག་པ་བརྐྱངས་ཨ་ནི་ཁྲིམས་ཆགས་ཡ་དེ། འདི་མ་རེད་བ། ཁྲིམས་བཟོ་མཁན་སུ་རེད། སྤྱི་འཐུས་རྒྱུན་ལས་ཚོ་ར་སྤྱི་འཐུས་ལྷན་ཚོགས། སྤྱི་འཐུས་རྣམ་པ་ཚོ་ར་གྲོས་ཚོགས་ནས། ཁྲིམས་འཆར་འདི་ལ་འགྱུར་བ་གཏང་དགོས་ན་འགྱུར་བ་གཏང་མཁན་དེ་སྤྱི་འཐུས་རོ། ད་ལྟ་ཁོ་ཚོ་གི་ཁྲིམས་འཆར་འཁྱེར་སླེབས་སྟངས་དེ་ཁྲིམས་འཆར་འདི་ག་ར་ཁ་ལག་པུ་ར་བཟོས་ཚང་མ་བྱས་ཐ་ལིང་ནང་ལ་འཁྱེར་སླེབས་བྱས་བྱས། སྤྱི་འཐུས་ཀྱི་ཟ་ཡ་དེ་ཡིན་པ་རོ། སྤྱི་འཐུས་རྣམ་པ་ཚོ་ག་རེ་ཁ་ལག་བཟོས་ནས་ཟ་མཁན་དེ་རོ། བཟོས་མཁན་དེ་རོ། སྤྱི་འཐུས་ཁ་ལག་བཟོ་མཁན་རེད་མ་གཏོགས་ཁ་ལག་ཟ་མཁན་མ་རེད་བ། རེད་རེད། དེ་ཡིན་དུས་ཀ་ཁྲིམས་འཆར་གྱི་ངོ་གདོང་འཁྱེར་སླེབས་སྟངས་ཁོ་རང་ལ་ལྟ་ད་ངོ་གདོང་ལ་ལྟ་ནི་དགག་པ་རྒྱག་སོང་གསེར་རྟ་ཚུལ་ཁྲིམས་ཀྱི་དཔེ་སོང་། འདི་འགྱུར་བ་གང་ཡང་མི་འདུག་དངོས་གནས་བྱས་ན་ཁྲིམས་འཆར་འཁྱེར་སླེབས་དགོས་ཡོད་ན། བཀའ་ཤག་ངོས་ནས་འདི་འདྲས་ཀྱི་ཁྲིམས་འཆར་འཁྱེར་སླེབས་དགོས་ན་དཀའ་ངལ་བཤད་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད་ད་ནི། བཅའ་ཁྲིམས་དོན་ཚན་འདི་འདྲས་ཅིག་གི་ནང་ལ་ཨ་ནི་ང་རང་ཚོ་ལ་ཁྲིམས་དཔོན་རག་ཡས་ཀྱི་དཀའ་ངལ་འདུག་དཀའ་ངལ་འདིའི་ཐོག་ནས་ཨ་ནི་ང་ཚོ་དམངས་གཙོ་ཀ་བ་གསུམ་གྱི་ལས་དོན་བྱེད་ཕྱོགས་ལ་དཀའ་ངལ་འདི་འདྲས་འདི་འདྲས་འདུག་ཟེར་འདི་དཀའ་ངལ་བཤད་ནི་ཨ་ནི་སྤྱི་འཐུས་ཀྱི་ངོས་ནས་འདི་ཁྲིམས་འདི་ལ་བསྐྱར་བཅོས་བཏང་ཡས་ལ་ཨ་ནི་ཆ་རྐྱེན་ག་རེ་བཞག་དགོས་བསམ་བློ་བཏང་མཁན་དེ་སྤྱི་འཐུས་རེད་མ་གཏོགས་དེ་འཛིན་སྐྱོང་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་བསམ་ཚུལ་ཁས་ལེན་འདུག་བྱུང་ཡོད་ན་ཨ་ནི་ཁྲིམས་བཟོ་མཁན་ཁོང་ཚོ་ཆགས་རེད་མ་གཏོགས་སྤྱི་འཐུས་ཁྲིམས་ག་རེ་བཟོ་གི་ཡོད་རེད། ཁྲིམས་འགྲོ་སྟངས་ཁོ་རང་གི་རང་ང་རང་ཡིན་ན་དོགས་གཞི་ཡིན་ད་དེ་རྣམ་པ་ཚོ་གིས་ཕལ་ཆེར་འདི་ཚོ་བསམ་བློ་བཏང་དགོས་ཀྱི་རེད་བསམ་གི་འདུག་ཁྲིམས་བཟོ་མཁན་ཁྲིམས་བཟོ་ལྷན་ཁང་ཡིན་ལབ་ཀྱི་ཡོད་རོ། ཁྲིམས་བཟོ་ལྷན་ཁང་གིས་བཟོ་དགོས་ཀྱི་ཡོད་རོ། ཆ་རྐྱེན་ག་རེ་བཞག་དགོས་ཀྱི་ཡོད་ན་འདི་བཞག་མཁན་དེ་ཁྲིམས་བཟོ་ལྷན་ཁང་སྤྱི་འཐུས་ཆགས་ཀྱི་ཡོད་རོ་མ་གཏོགས་འདི་བཀའ་ཤག་གིས་བཅའ་ཁྲིམས་བསྐྱར་བཅོས་དགོས་ཀྱི་འདུག་ལ་འདི་བཅའ་ཁྲིམས་བསྐྱར་བཅོས་དེ་ཆ་ཚང་བྱས་ཚར་རྗེས་འདི་ཤོག་བུ་ཅིག་འཁྱེར་སླེབས་མ་སླེབས་འདི་ལ་ཡི་གེ་འགྲིག་འདུག་འགྲིག་མི་འདུག་ད་བགྲོ་གླེང་ཅིག་བྱས་མ་བཞག་པ་ཡིན་ན་འདི་ཏག་ཏག་འགྲིག་མི་འདུག་རེད་དེ། ཁོ་རང་ཚོ་སྒྲོམ་གཞི་འདི་ཁོ་ཚོ། ཁོ་རང་ཚོ་ཁྲིམས་འཆར་དེ་དཔེ་བསམ་པ་ནག་པོ་ཞེ་པོ་ཅིག་བྱས། གང་ཡིན་ཟེར་བ་ཡིན་ན་དེ་ནང་ལ་གཞོན་སྐྱེས་དེ་ཚོ་རྩ་བ་ནས་ཡོང་ས་མེད་པ་གསུངས་འདུག་ག་རེ་ཟེར་ཤེས་འདུག་ཟེར་བ་ཡིན་ན། ཁོ་རང་ཚོ་ལོ་50་ཡན་ཡིན་པ་དེ་འགྱུར་བ་གཏོང་གི་ཡོད་མ་རེད། དྲང་མོ་བཤད་ན་ལོ་ཚད་མར་ཕབ་དགོས་རེད། ཨ་རི་འདྲ་བོ་ཡིན་པ་ཡིན་ན་ཁྲིམས་ཞིབ་པ་སྲིད་འཛིན་གྱིས་བདམས་ནས་དེ་ནས་གྲོས་ཚོགས་ཀྱི་རྒྱབ་སྐྱོར་ཐོབ་པ་ཡིན་ན་ཁོ་རང་ཆེས་མཐོའི་ཁྲིམས་ཞིབ་པ་ཆགས་ཀྱི་ཡོད་རེད། ཆ་རྐྱེན་ཡོད་མ་རེད། ལོ་ཚད་ཀྱི་བཀག་རྒྱ་ཡོད་མ་རེད། ལོ་ཚད་ཀྱི་བཀག་རྒྱ་ཡོད་མ་རེད། ལོ་40་ཡིན་ན་འགྲིག་གི་ཡོད་རེད། ཁྲིམས་ཞིབ་པ་བྱེད་ཆོག་གི་ཡོད་རེད། ཡིན་པ་ཡིན་ན་ང་ཚོ་གང་བརྩིས་ནས་གི་ལོ་50་དེ་མར་རྩ་བ་ཉིད་དུ་ཕབ་ཀྱི་ཡོད་མ་རེད། གནད་འགག་ག་པར་ཐུག་གི་ཡོད་རེད། ལོ་ཚད་དེ་མར་ཕབ་དགོས་རེད། ལོ་ཚད་དེ་ལོ་40 35་དེ་འདྲ་ཡིན་ན་འགྲིག་འདུག་རེད་བ། དེ་ནས་ཡིན་གཅིག་མིན་གཉིས་ཀྱི་གཞུང་ཞབས་དེ་ན་གཞུང་ནང་ལ་ལས་ཀ་ལས་པ་གི་ཉམས་མྱོང་ལོ་15་དགོས་ཟེར་གྱི་འདུག་ལོ་15་དགོས་ཟེར་བ་ཡིན་ན་གཞུང་ནང་ལ་གི་ལས་ཀ་མི་ལས་མཁན་གི་གཞུང་ལས་བྱེད་མིན་པ་ཡིན་ན་ཁྲིམས་ཞིབ་པ་བྱ་ཡག་གི་རྩ་བ་ནས་གི་ལམ་ཁ་ཡོད་མ་རེད། དེ་ཚང་མ་བཀག་ཚར་རེད་ཁོ་རང་ཚོ། དེ་འདི་ནང་ལ་སྤྱི་འཐུས་ཐེ་ཡོད་མ་རེད་ཟེར་ནས་དྲང་མོ་བཤད་ན་སྤྱི་འཐུས་བརྩི་མི་འདུག་ཨ། བརྩི་མི་འདུག་ཨ། ད་ནི་སྤྱི་འཐུས་དེ་ཚོས་དྲི་བ་བཏང་ནས་སྤྱི་འཐུས་ཐེ་ཡོད་མ་རེད་ཟེར་ནས་ཡོད་མ་རེད་ཟེར་སྤེན་པ་ཚེ་རིང་ངས་ཁ་ཐུག་གི་ཧ་གོ་གི་མེད། ཁྲིམས་ཞིབ་པ་ལ་སྐད་ཆ་དྲིས་ཡོད་ལབ་གི་འདུག་དེ་ནས་ཁྲིམས་ཞིབ་པ་ལ་སྐད་ཆ་དྲིས་ནས་ཁྱེད་ཡོང་དུས། ད་སྤྱི་འཐུས་ནང་གཅིག་ཤོག་ལབ་གི་འདུག་ད་སྤྱི་འཐུས་གཞུང་གི་ཀ་བ་གསུམ་གི་མི་དེ་ཚོས་དོན་དག་གི་ན་ཀ་བ་གསུམ་གི་ཕྱི་ལོགས་མེད་པ་དེ་ཚོ་ཡ་ཡོང་གཅིག་ཡོད་མ་རེད། ད་གཞུང་ནང་ལ་ལས་ཀ་ལས་འདི་བཞིན་ད་ལྟ་ད་ལྟ་ངའི་ལབ་ཡ་ད་ག་རང་རེད། ཁྲིམས་འཆར་འདི་འཁྱེར་སྟངས་འདི་འདུག་འཁྱེར་ལེན་ན་འོ་འདི་འདྲ་ཆགས་ཀྱི་ཡོད་རེད་ད། ད་སྤྱི་འཐུས་རྣམ་པ་ཚུད་མི་འདུག་ལབ་ཡ་འདི་འདི་འདྲ་ཆགས་རོགས། གང་ལབ་ན་ཁྱེད་འོང་གི་བཅའ་ཁྲིམས་བསྐྱར་བཅོས་བྱེད་མཁན་གྲོས་ཚོགས་འདི་དབང་ཆ་ཚང་སྤྱི་འཐུས་ལ་དགོས་རེད་མ་གཏོགས་ཕ་གཉིས་ཀྱི་ལ་བཅར་གོ་གོ་འདི་ཕར་ལ་བྱེད་ང་ལ་གོ་གོ་བྱེད་ཆ་རྐྱེན་འདི་ངས་བཟོ་གི་ཡོད་པ་ཡིན་ན་ཁོ་ཚོ་ཁྲིམས་བཟོ་མཁན་ཁོ་རང་ཆགས་མ་སོང་། ངའི་གོ་གོ་འདི་འདུག་སྐྱེན་འདུག་བླུགས་པ་ཡིན་ན་ང་རང་གོ་གོ་ག་རེ་ཡོད་ན་འདི་བཟོ་གི་རོགས། འདི་མ་རོགས། གྲོས་ཚོགས་ཀྱི་ཁྲིམས་བཟོ་ལྷན་ཁང་གི་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཀྱི་ན་འདིའི་ནང་ལ་དགོས་མཁོ་ག་རེ་ཡོད་ཆ་རྐྱེན་དེ་ཁོ་རང་ཚོ་སྤྱི་འཐུས་45་དང་ཨ་ནི་སྲིད་སྐྱོང་གཙོས་པའི་རྣམ་པ་ཚོ་བགྲོ་གླེང་བྱས་ནས་ཨ་ནི་འདི་ནང་ག་རེ་བཅུག་དགོས་འདུག་ལྟ་ཡ་རེད་མ་གཏོགས་འདི་ཕ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་ལ་འགྲོ་བ་ཡིན་ན་དེ་སྔ་དང་གཅིག་པ་གཅིག་རྐྱང་ཆགས་ད། ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ། གཅིག་པ་གཅིག་རྐྱང་། ཁྲིམས་ཀྱི་ངོ་ཤེས་ལབ་ཡ་དེ་ཁྲིམས་ཞིབ་ཁང་གིས་བཟོས་རེད་ཁོ་རང་ཚོ་བཞག་རོགས། ད་ད་ལྟ་དེ་ད་ག་རང་བྱེད་ཀྱི་ཡོད་རོགས། ཁོང་ཚོས་བཟོས་ནས་ཁྱི་ལས་རེད་སྤྱི་འཐུས་ཀྱིས་ཨོ་ཁེ་འདི་པཱས་བཞག་ཡོད་ན་ས་ཡིག་རྒྱག་བཞག་ན་ཁོང་ཚོས་བཟོ་རྒྱུ་ཆགས་རོགས། ད་རྗེས་མ་ག་བྱེད་ཀྱི་ཡོད་ན་སྤྱི་འཐུས་དེ་ཚོ་ལ་གོ་སྐབས་མེད་རྒྱུ་ཆགས་བསྡད་ཀྱི་རོགས་ད། རེད་རེད། འདི་ཡིན་དུས་གང་ཁྲིམས་བཟོ་མཁན་དེ་ཁྲིམས་བཟོ་ལས་ཁང་གི་དབང་ཆ་ད་ག་རེད། འདི་ཡིན་དུས་ཙམ་པ་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གི་བཀའ་ཤག་གི་ཕྱག་ལས་འདི་འདྲ་རང་གནང་གི་འདུག་སྐོར་ར་བརྒྱབ་ནས་དབང་ཆ་འཕྲོག་ཡ་དེ་སྐོར་ར་བརྒྱབ་ནས་དབང་ཆ་འཕྲོག་ཡ་གི། འདི་ང་རང་ཚོ་གི་གཟབ་གཟབ་མ་བྱེད་པ་ཡིན་ན་སྤྱི་འཐུས་རྣམ་པ་ཚོ་གི་དོ་སྣང་ཡག་པོ་མ་སྤྲད་པ་ཡིན་ན་འཐུས་ཤོར་ཅིག་འགྲོ་ཚར་བ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་དམངས་གཙོ་སྒྲིག་འཛུགས་འདི་རྦད་ཁོ་རང་རྦད་ཁོ་རང་གཏོར་བཤིག་བཏང་ཡ་གི་ཉེན་ཁ་ཆེན་པོ་དཔེ་མཐོང་གོ། བརྒྱ་ཆ་100། འདི་དབང་ཆ་སྐོར་ར་བརྒྱབ་ནས་སུ་འཕྲོག་ཡ་རང་ཐབས་ཤེས་བཏང་གི་འདུག་སྐོར་ར་བརྒྱབ་ནས་མགོ་སྐོར་འདྲ་མི་འདྲ་བཏང་ནས་ཁོས་བཞག་གི་འདུག་ད་དཔེར་ན་ཁ་ཚོགས་འདི་བོད་པ་རྒྱ་མི་ཆ་ཤས་རེད་དང་མ་རེད་དེ་སྐོར་ལ་ལན་རྒྱག་ག་ཉན་གི་མི་འདུག་ད་ལྟ་བོད་པ་རྒྱ་མི་ཆ་ཤས་རེད་དང་མ་རེད་ཟེར་ན་དེ་ལན་རྒྱག་གི་ཡོད་མ་རེད། སྐོར་ར་རྒྱུ་འདི་བྱེད་ཀྱི་ཡོད་རེད། ད་བོད་རྒྱ་ནག་གི་ཆ་བོད་ངོ་མ་འདྲ་བོ་ཡིན་པ་ཡིན་ན་ལོ་རྒྱུས་སྒང་ནས་འདི་རྒྱ་མི་ཆ་ཤས་མ་རེད་ཟེར་ཡ་འདྲ་བོ་དེ་ལབ་ཀྱི་ཡོད་མ་རེད། ད་ལྟ་བོད་པ་རྒྱ་མི་ཆ་ཤས་རེད་དང་མ་རེད་ཟེར་དེ་སྐོར་ལ་དྲི་བ་གཏོང་གི་ཡོད་རེད་པ། རེད་བ། ད་ཡིན་པ་ཡིན་ན་དེ་ལ་ལན་རྒྱག་གི་ཡོད་མ་རེད། ད་ལན་མི་རྒྱག་དགོས་ཉེན་ཁ་ག་རེ་ཟེར་བ་ཡིན་ན་གྲོགས་མོ་ཁོ་ན་ཁོ་རང་གི་ལན་རྒྱག་འདོད་ཡོད་མ་རེད། རྒྱག་འདོད་མེད་དགོས་དེ་ཁོ་རང་གི་ནང་ལོགས་ཀྱི་སྲིད་ཇུས་དེ་བཀའ་ཤག་གི་ནང་སྲིད་ལ་བསྐུར་བ་དེ་བོད་པ་དང་རྒྱ་མི་ཆ་ཤས་ཡིན་པ་དེ་ད་ལྟ་ཁས་བླངས་ཚར་ཀྱང་ཁོ་རང་གསལ་པོ་ཤེས་འགྲོ། ད་ཡིན་ན་འདིའི་སྒང་ལ་རེད་བ། བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལབ་དེར་ཁོ་རྩ་བ་ཡིན་དེ་ཁྱེད་ཤེས་ཀྱི་མི་འདུག་ཡིན་ནའི་འདི་ལ་རེད་བ། ད་ད་ལྟ་སྤྱི་འཐུས་ཁག་ཅིག་གིས་ཁོ་རྒྱབ་སྐྱོར་འདྲ་བོ་བྱེད་ཀྱི་འདུག་དྲང་མོ་བཤད་ན། ཆ་ཤས་ལབ་ཡས་འདི་ཨ་ནི་ལབ་མི་དགོས་ན་ག་རེ་ཡོད་རེད། མ་ལབ་ན་ག་རེ་ཡོད་རེད། ཡིན་ནའི་འདི་ཅིག་ནི་ག་ལབ་དགོས་རེད། ཅིག་འགྲིག་འགྲོ་བ་གི་རྣམ་པ་འགྲོ། ཁོ་རང་གི་བཙན་བཟུང་འོག་ལ་ལབ་ན་འདི་གི་ཚུགས་ཀྱི་ཡོད་འགྲོ་སྐད་ཆ་ཅིག་བཤད་ཀྱི་འདུག་རེད། འདི་ཚོ་སྐད་ཆ་དེ་ཚོ་ད་ལྟ་བོད་རྒྱ་ནག་གི་ཆ་ཤས་ཡིན་ལབ་ཡས་འདི་མ་རེད་ལབ་དགོས་འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། འདེམས་ཐོན་སྲིད་སྐྱོང་ཁོ་རང་གི་ཞལ་ནས་ཁོ་རང་གསལ་པོ་གསལ་རྐྱང་གསུངས་རོགས་ད། ད་ལྟ་བོད་ད་ལྟའི་ཆར་བོད་རྒྱ་ནག་གི་ཆ་ཤས་ཡིན་པ་དང་ལབ་ནས། འདི་ཡིན་དུས་ཙམ་པ་ལ་ད་ཁོ་རང་གིས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། དམངས་ལ་འགྲེལ་བཤད་ཞིག་རྒྱག་གི་ཡོད་རེད། སྤྱི་འཐུས་ལ་འགྲེལ་བཤད་ཞིག་རྒྱག་གི་ཡོད་རེད་ད། དམངས་ལ་འགྲེལ་བཤད་རྒྱག་དུས་ཙམ་པ་སྤྱི་འཐུས་ནང་ལ་ཁ་སང་འགྲེལ་བཤད་ཁོ་ག་རེ་རྒྱག་སོང་། དྲི་བ་གསར་འགོད་པས་ཀྱི་དྲི་བ་གོ་སྐབས་སླེབས་དུས་ཨ་ནི་གྲོས་ཚོགས་གནད་ཡོད་མི་སྣ་དཔོན་རིགས་མཉམ་དུ་བཀའ་མོལ་ག་རེ་ག་རེ་བྱུང་སོང་ལབ་དུས་ག་ལ་ཨ་ནི་ད་ལྟའི་ཆ་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དང་ལབ་ཡ་འདི་ཁོ་རང་ཚོ་གི་ཨ་རིའི་ནང་ལྟ་བ་ཡིན་པའི་གནས་སྟངས་འོ། ནང་གཏམ་ཟེར་ནང་སྲིད་ལ་ཡོད་རེད་ད། འོ་ད་ཁོ་རང་ཚོ་གི་ཨ་རི་གི་སྐད་ཆ་བཤད་པ་ནང་བཞིན་ཅིག་སྒང་ལ་འགྲེལ་བཤད་རྒྱག་གི་ཡོད་རེད། ཡིན་པ་ཡིན་ན་ད་འདི་ཨ་རི་གི་སྐད་ཆ་བཤད་འགྲེལ་བཤད་འདི་རྒྱག་གི་ཡོད་པ་ཡིན་ན་ཨ་ནི། ཚུར་སླེབས་རྗེས་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་གཏམ་བཤད་བྱས་ཡོད་སྐབས་བོད་དེ་རྒྱ་ནག་གི་ཆ་ཤས་དུས་ཡང་བ་མ་རེད་བཤད་དགོས། དེ་དུས་ཚོད་དེ་ཡིན་ས་ཆ་ཁག་ཁག་ཆགས་ཚར་རེད། གནས་སྟངས་ཁག་ཁག་རེད། ད་ད་ནས་དེ་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ལ་དྲི་བ་བཏང་གི་ཡོད་རེད་བ། དེ་དྲི་བ་བཏང་དུས་གཙང་མ་བཟོ་དགོས་རེད། ད་འདི་ལ་ག་ཅི་རེད། འགྲེལ་བཤད་བཙོག་པ་དེ་འདྲ་རྒྱག་ད་ལྟའི་ཆ་ལ་བོད་དེ་བཙན་བཟུང་འོག་ལ་རྒྱ་མིའི་ཆ་ཤས་མེད་པ་ཡིན་ན་ག་རེ་རེད་ལབ་ཡ་བརྗོད་ཡོད། དེ་འདྲ་ཡིན་ན་ང་ཚོ་བོད་ལ་སླེབས་དགོས་རེད་ལབ་ཡ་དེ་འདྲ་མི་འདུག་བཙན་བྱོལ་ལ་གང་ཅི་སླེབས་དགོས་ལབ་མཁན་ཁོ་རང་རོ། རེད་རེད། དེ་ཡིན་དུས་ཙམ་པ་ལ་ཁོ་གི་སྐད་ཆ་འདི་འདྲའི་ཁོ་རང་གི་སྐད་ཆ་ནོར་འཁྱོག་བཤད་པ་ཅིག་ལ་ད་ནོར་འཁྱོག་བཤད་ཡིན་རྐང་བཙུགས་ནས་བཤད་ཧ་གོ་ཡ་མེད། ད་ལྟའི་ཁོ་བོད་དེ་རྒྱ་ནག་གི་ཆ་ཤས། ད་ལྟའི་ཆ་བོད་དེ་རྒྱ་ནག་གི་ཆ་ཤས་མ་རེད་ལབ་མ་ཐུབ་ཡ་འདི་ལ་དངོས་གནས་དོགས་པ་ཆེན་པོ་རེད་ད། དོགས་པ་གསལ་པོ་རེད། ཚང་མ་དོགས་པ་ཆེན་པོ་རེད། མ་དོགས་པ་དགོས་ཡ་མི་འདུག་ཁོ་རང་ལབ་ཚར་ཤག་རྒྱ་མི་ལ་ལབ་ཚར་ཤག་ད་ལྟ་གནས་འདི་དཔང་རྟགས་ནི་ངས་མཐོང་སོང་། ངས་ཁ་ཚོགས་དེ་ཞིབ་འཇུག་ཡག་པོ་ཞིག་ད་ཉ། ཕྱིན་ཏེ་ལབ་པ་ཡིན་ཟེར་ཏེ་གོང་གི་ངས་བརྒྱུད་རིམ་གྱི་ཐོག་ནས་ཁོ་རང་ཚོ་གི་ཡིག་ཆ་ནང་འདི་ཡོད་པའི་སོང་ཙང་ཨ་རིའི་གཞུང་གི་ཡིག་ཆ་ནང་ལ་མེད་པ་ཡིན་ན་འཛིན་སྐྱོང་གི་ཡིག་ཆ་ནང་མེད་པ་ཡིན་ན་ང་ཚོ་ཞུ་དགོས་ཆགས་ཀྱི་ཡོད་མ་རེད། ཡོད་པའི་སོང་ཙང་ཨ་ནི་ང་ཚོ་འདི་ཞུ་དགོས་བྱེད་ཀྱི་ཡོད་རེད་བྱས་ནས། ད་ག་ལབ་ཡོད་ན་ཨ་རི་གཞུང་གི་འཛིན་སྐྱོང་ཡིག་ཆ་ནང་ལོགས་ནས་ཁོ་བོད་པ་རྒྱ་མིའི་ཆ་ཤས་རེད་ཟེར་ལབ་འདུག་ལབ་ཡོད། དེ་ལ་བརྟེན་ནས་ཁོས་ཡང་ད་ག་ནང་བཞིན་ལ་ལབ་ཡོད་ཟེར་གི། ཨ་རི་གཞུང་གི་སྲིད་བྱུས་ལ་གཞི་བཅོལ་ནས། ཨ་རི་གཞུང་གི་སྲིད་བྱུས་ལ་གཞི་བཅོལ་དགོས་ཡ་རྒྱུ་མཚན་ཡོད་མ་རེད་བ། ཨ་རིས་བོད་པ་ལ་རྒྱབ་སྐྱོར། བོད་པ་གི་འདོད་པ་ནང་བཞིན་དུ་བྱ་གི་མ་རེད་བ། ཇི་ལྟར་ང་ཚོ་སྦྱིན་བདག་ཅིག་བཙལ་བ་ཡིན་ན་སྒོར་མོ་10་དགོས་ཟེར་བ་ཡིན་ན་སྒོར་མོ་8་5་སྤྲད་སྲིད་པ་རེད་བ། ཁྱེད་རང་སྒོར་མོ་ཁྲི་གཅིག་དགོས་ཟེར་བ་ཡིན་ན་སྒོར་མོ་1000་སྤྲད་སྲིད་པ་རེད། 2000་སྤྲད་སྲིད་པ་རེད། 7000་སྤྲད་སྲིད་པ་རེད་བ། མ་གཞི་སོ་སོ་གི་དགོས་ཡ་དེ་སོ་སོ་ལབ་དགོས་རེད་བ། ཨ་རིས་ང་ཚོ་ལ་རོགས་པ་ཚང་མ་ག་བ་བྱ་གི་མ་རེད་བ། ཡིན་པ་ཡིན་ན་ཁོ་རང་ཨ་རིའི་གཞུང་ལ་གཞི་བཅོལ་ནས་བོད་པ་དེ་རྒྱ་མིའི་ཆ་ཤས་ཡིན་ཟེར་ནས་ཁོ་རང་ཁ་ཚ་ཁོ་ཚོ་ལ་གསལ་པོ་ཞིག་ད་འདི་འདྲའི་ འདི་ནང་གསལ་ཡིན་ལབ་གི་འདུག་ནང་ཕྱི་གསལ་མེད་ལབ་གི་འདུག་བཀའ་ཤག་གི་སྲིད་བྱུས་མེད་ལབ་གི་འདུག་མགོ་སྐོར་གཏོང་གི་འདུག་ནང་ལོགས་སྐད་ཆ་ཡིན་ཟེར། ནང་ལོགས་སྐད་ཆ་ཟེར་ག་རེ་རེད། འདི་ད་ལྟ་ཁོ་གི་སྐད་ཆ་འདི་ལབ་གི་ཡོད་ས་རེད། ཨ་རི་ཁོ་རང་གཞུང་གི་ནང་ལོགས་ཀྱི་ཡིག་ཆ་ནང་ལོགས་ལ་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཡ་འདི་རེད་རེད། འདི་ལབ་གི་ཡོད་ས། འདི་ལབ་གི་ཡོད་ས་རེད། དེ་རེད་དེ་རེད། ད་ཡིན་ནའི་འདི་ལ་རོ་ཁོ་ག་རེ་ལབ་གི་ཡོད་རེད། ད་ལྟ་བར་དུ་འདི་ལ་དགག་པ་རྒྱག་འགྲོ་དེ་ཡིན་ལབ་གི་ཡོད་རོ། ཁོ་ཤེས་འདི་ཤེས་ཀྱི་ཡོད་རོ། དེ་ལ་ཁོ་ཞག་ནི་ཤེས་ཀྱི་ཡོད་རེད། ཡང་ཅན་ཡ། ཁོ་རྫུན་མ་ཤེས་ཀྱི་ཡོད། ཁོ་གཞུག་ལ་ནིའུ་ནས་ཡང་སྐད་ཆ་ག་རེ་བཤད་ཡོད་ན། Radio Free Asia ལ་སྐད་ཆ་བཤད་དགོས་དེ་ཆུ་ཚོད་འདང་མ་སོང་། དོན་དག་ཉན་དེ་ཅི་བཤད་ནས་ཆུ་ཚོད་འདང་མ་སོང་། འགྲེལ་བཤད་ཡག་པོ་རྒྱག་ཐུབ་མ་སོང་ཟེར་གྱི་ཡོད་རེད། ཡིན་ནའང་ད་འུ་ཅག་ནས་དངོས་གནས་ང་དོགས་པ་ཟ་སོང་། བདེན་པ་ཡིན་འགྲོ་མིན་འགྲོ་བསམ་སོང་། ཡིན་ནའང་ད་མགོ་མཇུག་ཚང་མ་ཞིབ་འཇུག་ཡོང་ནི་གི་ད་རྫུན་མ་རེད་མི་འདུག་དེ་ཆུ་ཚོད་མ་འདང་བ་རེད་མི་འདུག་ཁོ་རང་ཁོ་ཚོ་ལ་ཡོད་དགོས་ཚང་མ་ཉན་ད་ད། ཡོད་པའི་སོང་ཙང་ཨ་ནི་ང་ཚོ་དེ་ཞུ་དགོས་ཆགས་ཀྱི་ཡོད། ད་ཡིན་ན་འཛིན་སྐྱོང་གི་ཡིག་ཆ་ནང་མེད་པ་ཡིན་ན་ང་ཚོ་ཞུ་དགོས་ཆགས་ཀྱི་ཡོད་མ་རེད། དེ་ད་གིན་ངས་བརྒྱུད་རིམ་གྱི་ཐོག་ནས་ཁོ་རང་ཚོ་གི་ཡིག་ཆ་ནང་འདི་ཡོད་པའི་སོང་ཙང་ཨ་རིའི་གཞུང་གི་ཡིག་ཆ་ནང་ལ་མེད་པ་ཡིན་ན་འཛིན་སྐྱོང་གི་ཡིག་ཆ་ནང་མེད་པ་ཡིན་ན་ང་ཚོ་ཞུ་དགོས་ཆགས་ཀྱི་ཡོད་མ་རེད། ཡོད་པའི་སོང་ཙང་ཨ་ནི་ང་ཚོ་དེ་ཞུ་དགོས་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཞུ་ཡིན། ཨ་ནི་ད་ལྟ་འདི་གཞན་པ་ཚང་མ་ཕྱིར་འཐེན་བྱེད་ཐུབ་ཀྱི་རེད། ད་ང་ཚོ་འདི་རེད། དངོས་ཡོད་གནས་ཚུལ་ཁས་བླངས་མཁན་ཡིན་པ་མིན་པ་ཟེར་ཡ་དེ་རེད། ད་དངོས་ཡོད་གནས་ཚུལ་ད་ལྟ་བོད། དེ་རེད་ཨ། ཁོ་དཔེ་སྤྱང་པོ་རེད་བཞག་ཁོ་གནད་འགག་ཐུག་དུས་ཁོ་འགྲེལ་བཤད་ཡག་པོ་རྒྱག་གི་མི་འདུག་ཚིག་དོན་མདོར་བསྡུས་ནང་ནས་ཁོ་ལམ་སང་འགྲོ་ཡ་བྱེད་པ། དེ་ནས་གཞན་པ་ལོ་རྒྱུས་སྒང་ནས་བོད་པ་རྒྱ་མིའི་ཆ་ཤས་མ་རེད་ཟེར་ཡ་དེ་ཁོ་ལྷོད་ལྷོད་བྱས་ནས་ཞིབ་ཚགས་པོ་ཞེ་པོ་བཤད་ཀྱི་འདུག་ད་དེ་གནད་འགག་དེ་སུ་བོད་པ་རྒྱ་མིའི་ཆ་ཤས་རེད་མ་རེད་ཟེར་ཡ་དེ་སྒང་ལ་ཁོ་རང་མགྱོགས་པོ་མགྱོགས་པོ་བཤད་ཀྱི་འདུག་རེད། ད་ལྟ་ཁོ་གི་བོད་པ་རྒྱ་མི་གི་ཆ་ཤས་རེད་ལབ་ཡ་དེ་སྒང་ལ་ཁོ་གི་ཁོ་རང་གི་བཤད་ཡ་དེ་དང་གབ་ཐུབ་ཀྱི་མི་འདུག་ད་དེ་སྐད་ཆ་ད་ག་རང་ལ། རྒྱ་མི་གིས་རྒྱལ་ཁབ་གཞན་པ་དེ་བོད་རྒྱ་ནག་གི་ཆ་ཤས་རེད་ལབ་དུས་ཁོ་ཁྲིམས་འགལ་བརྩི་གི་ཡོད་ལབ་ཀྱི་ཡོད་རེད། ཨ་རི་གཞུང་གི་ཡིག་ཆ་འདི་བཞག་དུས་ཁོ་འདི་གཞི་བཟུང་བཤད་བཞག་ཡིན་ལབ་ད། ཁོ་རང་རྒྱ་མི་ཞིག་འགྲོ་རེད་ད། ཁོ་རྒྱ་མི་ཞིག་འགྲོ་རེད་ད། ཡེ་ཁ་ཚ་ལབ་ད། བོད་དེ་ད་ལྟའི་ཆར་རྒྱ་མི་གི་ཆ་ཤས་ཡིན་ན་ཁོ་རྒྱ་མི་འགོ་ཁྲིད་ཆགས་དགོས་ཀྱི་ཡོད་རེད། ངས་ཁ་སང་བཤད་རོགས་ད། ད་དེ་ཡིན་དུས་ཙམ་པ་ལ་ཁོ་རྒྱ་མི་རང་བྱས་འགྲོ་ད། རྒྱ་མི་དཔོན་པོ་ག་རེ་བཤད་པ་དེ་ཁོས་ད་ག་རང་བཤད་འགྲོ་བཞག་ད། ཨ་རི་གཞུང་གི་ནང་སྲིད་ནང་ལོགས་ལ་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཅིག་ལ་འདི་བྱེད་ཀྱི་འདུག་ཨ་ནི་ད་ག་རང་ཁོ་རང་གཞུང་འབྲེལ་གྱི་ཤོག་གུ་ནང་འདི་འདྲས་ཡོད་ཙང་ངས་ད་ག་རང་བཤད་བཞག་ཡིན་ལབ། ད་ཁོ་ད་ནས་ཡང་གྲོས་ཚོགས་ནང་ལ་བཤད་དེ་ཏག་ཏག་ཆགས་ཀྱི་མི་འདུག་ཡང་བསྐྱར་རྒྱུ་མཚན་ཡོད་རེད། གང་ཡིན་ཟེར་བ་ན་ཁོ་རང་གི་བོད་པ་རྒྱ་མིའི་ཆ་ཤས་རེད་ཟེར་ནས་ཀྱི་ནང་ནས་ཀྱི་སྐད་ཆ་བཤད་ཡོད་པ་དག་མ་རེད། གང་ཡིན་ཟེར་བ་ན་གཞུག་ལ་སྐད་ཆ་བཤད་ཀྱི་འདུག་ཁོ་རང་གི་བཀའ་ཤག་ངེས་མ་ངེས་མ་གི་བོད་རྒྱ་ཞི་མོལ་བྱེད་ཡ་ལ་ཤུགས་རྒྱབ་ཡོད་མ་རེད་ཟེར། ད་ཁོས་རྒྱབ་ཡོད་ཟེར་གྱི་ཡོད། ད་ཁྱེད་རང་ཚོ་རྒྱབ་པ་ཤུགས་རྒྱབ་པ་ཡིན་ན་ཁོས་མཚམས་བཞག་གི་ཡིན་ལབ་ཡོད། ད་ལ་ཉན་ད་དེ། འདི་འདི་ད། སྤུ་ཙམ་ཡང་མེད། ད་ལྟ་ག་རེ་བྱེད་བསྡད་ཀྱི་ཡོད་པ་དེ་བོད་སྤྱི་པའི་གི་དོན་དག་ལ་ཁེ་ཕན་གྱི་ཆེད་དུ་བྱེད་བསྡད་ཀྱི་ཡོད། ད་དེ་ཡང་བསྐྱར་ཞུས་པ་ཡིན་ན། ད་ད་ལྟ་བྱེད་བསྡད་ཡ་དེ་འགྲིག་གི་མི་འདུག་གསུང་གི་ཡོད་པ་ཡིན་ན་ཨ་ནི་སྔས་མ་ལམ་ཁ་རང་འཇགས་འགྲོ་ཡ་རེད། ད་སྔས་མ་ག་རེ་བྱེད་བསྡད་ཀྱི་ཡོད་པ་ད་ག་རང་ལ་འགྲོ་ཡ་རེད། ཨ་ནི་དེ་འདྲས་ཅིག་བཀའ་གནང་བ་ཡིན་ན་ཨ་ནི་ང་ཚོས་ད་ག་རང་ལ་འགྲོ་གི་ཡིན། འདི་སྐད་ཆ་དེ་ག་ཚོད་བཤད་ཀྱི་ཡོད་རེད། ཁོ་ཚོ་གི་འབད་བརྩོན་བྱེད་ཡ་དང་ཁ་ནས་སྐད་ཆ་བཤད་ཡ་གཅིག་དེ་གི་གནས་སྟངས་དང་གོ་དོན་དེའི་ཐོག་ནས་སྐྱོན་བརྗོད་དེ་འདྲ་ཞིག་མང་པོ་ཞིག་ཡོང་གི་ཡོད་པ་ཡིན་ན། ཨ་ནི་འབད་བརྩོན་མ་བྱེད་ཆེད་དུ་བསྡད་བསྡད་པ་ཡིན་ནའི་ཞེ་དྲག་ཞེ་དྲག་གསུང་ཡ་ཞིག་གལ་ཆགས་ཀྱི་ཡོད་ན་མེད་ན། ག་རེ་ཟེར་ན་བཀའ་ཤག་སྐབས་སྔས་མ་སྔས་མ་སྔས་མ་དེ་གའི་ཚང་མ་ལོག་སྐྱོན་བརྗོད་ཆེན་པོ་ཞིག་ང་ཚོ་འགྲོ་བསྡད་ཡ་ཆགས་བསྡད་ཀྱི་རེད། འབད་བརྩོན་ཅིག་བྱེད་འདི་ལ་ཁེ་ཕན་ཅིག་འདུག་ཟེར་ནས་ད་ལྟ་ང་ཚོས་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས། གཅིག་པ་གཅིག་རྐྱང་ཅིག་ང་ཚོ་འགྲོ་བསྡད་ཡ་ཆགས་བསྡད་ཀྱི་རེད། འབད་བརྩོན་ཅིག་བྱེད་འདི་ལ་ཁེ་ཕན་ཅིག་འདུག་ཟེར་ནས་ད་ལྟ་ང་ཚོས་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས། ཁེ་ཕན་ཅིག་འདུག་ཟེར་ནས་དགོངས་ཀྱི་ཡོད་པ་ཡིན་ན། ང་ཚོ་འདི་འབད་བརྩོན་བྱས་ནས་མུ་མཐུད་ནས་འགྲོ་ཡ་རེད། འདི་ངས་ཞུ་གི་ཡོད་རེད། གྲོས་ཚོགས་འདི་ནང་ལོགས་ལ། འདུག་སེ་ཨ་ནི་བཀའ་ཤག་སྐབས་སྔས་མ་སྔས་མ་སྔས་མ་དེ་གའི་ཚང་མ་ལོག་བརྒྱུད་རིམ་གཅིག་པ་གཅིག་རྐྱང་ཅིག་ང་ཚོ་འགྲོ་བསྡད་ཡ་ཆགས་བསྡད་ཀྱི་རེད། འབད་བརྩོན་ཅིག་བྱེད་འདི་ལ་ཁེ་ཕན་ཅིག་འདུག་ཟེར་ནས་ད་ལྟ་ང་ཚོས་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས། དོན་དག་ཁེ་ཕན་ཅིག་འདུག་ཟེར་ནས་དགོངས་ཀྱི་ཡོད་པ་ཡིན། ད་འདི་རོ་ད་ཁོ་གིས་རོ་ལས་དོན་འདི་བྱེད་ནས་ཁེ་ཕན་ཞིག་འདུག་ད་ཁེ་ཕན་ཡོང་ཡས་ཁོ་རང་མེད། བོད་ཀྱི་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་ཡིན་ཙང་ནས་ཁེ་ཕན་གང་ཡང་ཡོང་མ་རེད། ཚར་ཚར་རེད། སྒྲུང་རྫོགས་ཚར་རོ། དེ་ཡིན་དུས་ཙམ་པ་ལ་ཁོ་གི་ཁེ་ཕན་འདུག་ལབ་ཡས་དེ་དོན་ད་ཡིན་ནའི་ཁོ་གིས་ག་བྱེད་ཀྱི་འདུག་ལབ་ན་ལས་ཀ་དེ་ཚབས་ཆེན་ནོར་འཁྲུལ་ཚབས་ཆེན་རྐྱང་རྐྱང་ཅིག་མཐའ་མ་ཁོ་གི་མཇུག་སྡོམ་དེ་ལ་སྙན་པོ་དེ་འདྲ་བཤད་ནས་ད་ད་ལྟ་འདི་འགྲོ། ངེད་ཀྱི་ལས་ཀ་དེ་ཤུགས་རྒྱབ་སྤྱི་པ་རང་བསམ་བློ་བཏང་བྱེད་ཀྱི་ཡོད། སྤྱི་པ་རང་ལ་བསམ་བློ་བཏང་མཁན་མི་གཅིག་བོད་དེ་ད་ལྟ་ཆ་རྒྱ་ནག་གི་ཆ་ཤས་མ་རེད་ག་ཅིག་ལབ་ཐུབ་གོ། སྤྱི་པ་མི་བསམ་བློ་བཏང་གི་ཡོད། སྤྱི་ཚོགས་ནང་གླེང་གཞི་འདི་འདྲ་བྱེད་ཀྱི་ཡོད་རེད། གྲོས་ཚོགས་ནང་གླེང་གཞི་འདི་འདྲ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ད་དུང་ཁོ་ག་ཅིག་ཁས་ལེན་དགོས་པ་སྤྱི་ཚོགས་སྤྱི་པ་ལ་བསམ་བློ་མེད་པ་དང་། སྤྱི་པ་ལ་བསམ་བློ་ཡོད་མཁན་ཅིག་ཡིན་པ་ནི་ད་ག་རང་ལབ་ཀྱི་རེད། ཟླ་བ་ཕུན་སྐྱིད་སྐད་ཤོར་ནས་ལབ་སོང་། བཙན་གནོན་འོག་ལ་ཡོད་རེད་ལབ་ཐུབ་ས་ལ་ད་ད་ལྟ་བར་དུ་ཆ་ཤས་མ་རེད་ག་ཅིག་ལབ་ཐུབ་ཀྱི་ཡོད་མ་རེད། སྐད་ཤོར་གྱི་འདུག་ད་ཁོ་རང་ཚོ་རྩ་བོ་དར་ཐག་ཡིན་ན། འདི་ཁོ་ལབ་རོགས་བྱེད་མ་སོང་། འདི་ག་རེ་སྟོན་གྱི་ཡོད་རེད། སྤྱི་པ་ལ་བསམ་བློ་མེད་པའི་རྟགས་རེད་དེ། རྩ་དོན་ལ་བསམ་བློ་མེད་པའི་རྟགས་རེད། རྩ་དོན་ལ་བསམ་བློ་བཏང་ཡོད་ན་རྩ་དོན་ཡོད་མཁན་ཅིག་ཡིན་པ་ཡིན་ན་བོད་ད་ལྟའི་ཆར་བོད་རྒྱ་ནག་གི་ཆ་ཤས་མ་རེད་ལབ་ཐུབ་དགོས་ཀྱི་རེད། དེ་ཚོ་རེད་དེ་འོས་ཤོག་བླུག་མཁན་དེ་ཚོ་བསམ་བློ་བཏང་དགོས་རེད། ད་གྲོས་ཚོགས་ནང་འདི་འདྲའི་དྲི་བ་མང་པོ་བཏང་དུས་ཁོ་འདི་བཤད་མ་དགོས་དེ་ག་རེད། ཡང་མིན་ན་ཁོ་རྒྱ་གི་ཁེ་ཕན་ཞིག་ཡོད་ཀྱི་རེད། དྲང་པོ་བཤད་ན། གཞན་འདི་མ་གཏོགས་ག་རེ་བོད་པ་ལ་ཁེ་ཕན་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཁ་ནས་བཤད་ཀྱི་ཡོད་རེད། རྒྱ་མི་གིས་བོད་འདི་རྒྱ་མིའི་ཆ་ཤས་རེད་ལབ་དུས་སྐབས་ལ་འདི་ཁྲིམས་འགལ་རེད་ལབ་ནས་བཤད་ཀྱི་ཡོད་ཟེར་གྱི་ཡོད་རེད། ཨ་ནི་ཁོ་རང་གིས་བཤད་འགྲོ་བསྡད་ན་ཁོ་རང་ཁྲིམས་འགལ་ཆགས་ཚར་རེད། ཡིན་ནའི་འདི་གྲོས་ཚོགས་ནང་ལ་ཨ་ནི་ད་ལྟའི་ཆར་བོད་འདི་རྒྱ་ནག་གི་ཆ་ཤས་མ་རེད་ལབ་ཐུབ་ཀྱི་ཡོད་མ་རེད། འདི་ཚོ་དུས་སྐབས་ཉེན་ཁ་ཆེན་པོ་རེད་དེ་དངོས་གནས། བྱས་ཙང་ཁོ་རང་གི་གསལ་པོ་ཞིག་ནས་སྐད་ཆ་བཤད་ཀྱི་འདྲ། ད་ལྟ་སྐད་ཆ་བཤད་དགོས་དེ་རྒྱ་ནག་ལ་གོ་ཡ་གོ་རྒྱུ་གཏོང་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན་ཅི་ཞིག་ནས་མ་འོངས་པ་ལོ་2 3་ནང་ལོགས་ནས་ཀྱི་བོད་རྒྱ་ཞི་མོལ་འདྲ་བོ་དེ་འདྲ་སྒོ་ཕྱེ་སྲིད་པ་རེད། སྒོ་ཕྱེ་ནས་དེ་ནས་ཡང་བསྐྱར་ལོ་4་གི་རྗེས་ནས་ཀྱི་སྤེན་པ་ཚེ་རིང་ལ་འོས་ཤོག་ཐོབ་ཡ་བྱས་པ། དེ་ནས་སྤེན་པ་ཚེ་རིང་ལ་རེད་བ། བཀའ་ཤག་སྔོན་མ་སྐབས་སུ་བོད་རྒྱ་འབྲེལ་མཐུད་བྱེད་ཐུབ་ཡོད་མ་རེད། ད་ངས་འབྲེལ་མཐུད་བྱས་ཡོད་ཟེར་ནས་ད་སང་ཉིན་འོས་ཤོག་སྐབས་སུ་ཞེ་པོ་བསྒྲགས་ཀྱི་རེད། རྒྱ་ནག་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ཁོ་རང་ཚོའི་དགོས་མཁོ་དང་ཁེ་ཕན་འདུག་བསམ་པ་ཡིན་ན་སྒོ་ཕྱེ་སྲིད་པ་རེད། ཡང་བསྐྱར་འོས་ཤོག་ཐོབ་ཡ་ཆེད་དུ། དེ་ནས་དེ་འདྲ་བསྒྲགས་ནས་ཡང་བསྐྱར་ལོ་4་གི་རྗེས་ནས་ཁོ་རང་ལ་འོས་ཤོག་ཐོབ་ཡ་བྱས་པ་དེ་འདྲ་གི་སྲིད་ཇུས་ཅིག་རེད་མ་རེད། རེ་བ་སྟོང་པ་རེད། ཕུགས་རྒྱང་རིང་བོ་གི་ཕུགས་རྒྱང་རིང་བོ་བོད་པ་ལ་ཕན་ཐོགས་མེད་པ་ཡིན་བརྒྱ་ཆ་100། དེ་འདྲའི་གི་བསམ་བློ་ཡིན་ན་ར་སྤེན་པ་ཚེ་རིང་ཁོ་རང་རྒྱ་མི་གི་མགོ་སྐོར་འོག་ལ་ཚུད་འགྲོ་གི་ཡོད་རེད། བྱས་ཙང་དངོས་གནས་ཁོ་རང་100%་མགོ་སྐོར་འོག་ལ་ཚུད་ཀྱི་ཡོད་རེད་ད། ང་ཚོ་མི་ལོ་60 70་ཅིག་ད་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་མགོ་འཁོར་བསྡད་རོ། བོད་རྒྱ་ཞི་མོལ་ཐེངས་མ་དགུ་ཞིག་རེད། དེ་འདྲའི་དེ་འདྲའི་སྒང་ལ་བཞག་བཞག་རེད། ཡིན་ནའི་རྒྱ་མི་གི་དམིགས་ཡུལ་ག་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ལ་བཀྲུང་བསྡད་ཡོད་རེད་ད། ཁོ་ཚོ་ཁོ་གོ་གི་ད་ག་རང་ད། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ། ཨ་ནི་ང་ཚོ་ལ་འཐབ་རྩོད་ཀྱི་ནུས་པ་ཡོད་ན་མེད་ན་དེ་མཐུན་སྒྲིལ་རེད། ཆིག་སྒྲིལ་རེད། འདི་ནི་ང་རང་ཚོ་མགོ་ལ་དེ་གའི་གི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་དུས་གཏོར་ཡོང་དུས་སྒང་ལ་རྒྱ་མིས་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ག་ཅི་བྱས་ཙང་བཤད་ཀྱི་མ་རེད། ང་རང་ཚོགས་པ་ནང་ག་ཅི་བཤད་བར། དེ་ད་ག་ལག་པ་ཕྱིས་ས་འདྲ་བོ་ཞིག་བྱས་བྱས་སྐད་ཆ་བཤད་ཀྱི་ཡིན་མདོག་མདོག་ཡིན་མདོག་མདོག་བྱས་དུས་ཚོད་མནར་གྱི་ཡོད་རོ། ད་ལྟ་ཁོ་རང་ཚོ་གི་བྱེད་ཀྱི་འདུག་གྲོས་ཚོགས་ནང་ལོགས་ལ་དྲི་བ་དང་ངས་གོ་སྐབས་མ་སྤྲད་བྱེད་དུས་ག་ལ་ཨ་ནི་ལངས་ནས་འགྲོ་ན་ཚོགས་ཐེངས་གཉིས་པ་དེ་མ་ཡོང་བྱས་བྱོས་ར། རྒྱ་མི་སྲིད་ཇུས་འདི་འདྲས་རེད། དེ་ནི་དེ་ཁོ་རང་ཚོ་གི་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་ཚོགས་པ་ག་འདྲས་བརྩི་གི་ཡོད། དེ་གཅིག་པ་གཅིག་རྐྱང་རྒྱ་མིས་ང་ཚོ་ལ་བརྩི་གི་ཡོད། འདི་ཁོ་རང་ཚོ་མགོ་ཚོས་ན་འགྲིག་གི་ཡོད་རོ། ངས་བསམ་བློ་བཏང་པ་ཡིན་ན་སྤེན་པ་ཚེ་རིང་དང་ཁོ་རང་རྒྱབ་སྐྱོར་ཁག་ཅིག་གིས་རྒྱ་མི་བོད་པ་ལ་གཏོང་འོས་ཡོད་ཆ་ནས་ཀྱི་བོད་རྒྱ་ཞི་མོལ་མི་བྱེད་པ་དེ་ཧ་གོ་དུ་ཡོད། ཡིན་པ་ཡིན་ནའང་སང་ཉིན་བོད་རྒྱ་ཞི་མོལ་སྒོ་ཅིག་ཕྱེ་པ་ཡིན་ན། སྤེན་པ་ཚེ་རིང་ལག་པ་ལ་དབང་ཆ་རག་གི་རེད་བ། ཡང་བསྐྱར་འོས་བསྡུ་སྐབས་སུ་སྤེན་པ་ཚེ་རིང་གིས་བོད་རྒྱ་ཞི་མོལ་སྒོ་ཕྱེ་ཚར་རེད་ཟེར་ནས་དེ་ནས་ཁོ་རང་དེ་ཡང་བསྐྱར་འོས་ཤོག་ཐོབ་ཡ་ཅིག་ཡ་འོས་ཤོག་ཐོབ་པ་ཡིན་ན། དེ་ནས་འགྲིག་དུ་ཡོད་རེད། ཁོ་རང་ཁེ་ཕན་རག་ཚར་རེད། ཁོ་རང་ལ་འོས་ཤོག་དགོས་ཡ་དང་ཡང་བསྐྱར་སྲིད་སྐྱོང་མུ་མཐུད་དུ་བསྡད་ནས་བསྡད་ཡ་དེ་རེད། རྒྱ་མི་ཁོ་ལ་ཁོ་བེད་སྤྱོད་གཏོང་ཡ་ཅིག་དེ། ཁོས་བེད་སྤྱོད་བཏང་གི་ཡོད་རེད་ད། ཨོ་རྒྱ་མི་ཁོ་བེད་སྤྱོད་གཏོང་གི་ཡོད་རེད། ཁོ་རང་བསམ་བློ་ལ་ཁོ་རྒྱ་མི་བེད་སྤྱོད་གཏོང་བསམ་ཡོད་རེད། དེ་ནས་ཕམ་དུས་ག་རེ་ཕམ་གི་ཡོད་རེད་ན་བོད་པ་ཕམ་གི་ཡོད་རེད་ད། བོད་པ་དེ་རྒྱ་མི་ཆ་ཤས་རེད་ཟེར་ནས་སྤེན་པ་ཚེ་རིང་སྐད་ཆ་བཤད་ཚར་བ། དེ་བ་ཅེ་ད་དེ་ནས་བོད་པ་རྒྱ་མི་ལ་གོ་ཡ་རེད་བ། བྱས་དང་བྱས་དང་། རྒྱ་མི་ལ་གོ་ཡ་ཕར་སྤྲད་པ་ནི་ཁོ་རང་ཁོ་ལ་ཅིག་སྤྲད་གི་བསམ་གི་ཡོད། བོད་རྒྱ་ཞི་མོལ་སྒོ་རེ་བ་བཤད་མགོ་སྐོར་བཏང་ནས་སྒོ་དེ་བཤད་དེ་ནས་སྤེན་པ་ཚེ་རིང་སྐུ་ཚབ་ཁག་ཅིག་པེ་ཅིན་ལ་སྐད་བཏང་བ་ཡིན་ན་དེ་ནས་བོད་རྒྱ་ཞི་མོལ་སྒོ་ཕྱེ་སོང་ཟེར་ཞེ་པོ་བསྒྲགས་གི་ད། བསྒྲགས་པ་ཡིན་ན་དེ་ནས་བོད་པ་མང་པོ་ཞིག་ཅིག་མགོ་སྐོར་བཏང་ནས་ཡང་བསྐྱར་ལོ་4་གི་རྗེས་ནས་འོས་ཤོག་ཁོ་ལ་རག་གི་རེད་བ། རག་སོང་བ་ཡིན་ན་སྤེན་པ་ཚེ་རིང་རེ་བ་འགྲུབ་ཚར་ཡོད་རེད། གཞན་པ་དགོས་ཡ་ཡོད་མ་རེད་ད། དེ་ནས་ཁོ་རང་ལོ་དེ་འདྲ་བཞེས་འགྲོ་འགྲོ་འགྲོ་དེ་ནས་ཁོ་རང་འོས་ཤོག་ཐོབ་ས་འོ་ད་ལྟ་གི་མི་ཚང་མ་ག་ལེ་བོད་མིའི་སྒྲིག་འཛུགས་ནང་ལ་བཞག་ནས་དབང་ཆ་སུན་ཅིག་རེད་པ་ན་ད་ཁོ་རང་ཚོ་ག་དེ་ཚང་མ་མེད་པ་དང་། དེ་འདྲ་ཞིག་འགྲོ་ཡ་རེད། གྲོས་ཚོགས་ནང་ལོགས་ལ་ད་ག་ལོ་རེད། འདེམས་ཐོན་སྲིད་སྐྱོང་གི་ལན་འདེབས་གནང་སྟངས་རེད། ཨ་ནི་འདི་ཚོ་ལ་ར་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ག་ལོ་རེད། ད་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་དྲི་བ་བཏང་སྟངས་རེད། ཨ་ནི་ཆོལ་ཁའི་སྤྱི་འཐུས་ཁག་གི་བྱེད་སྟངས་རེད། འདི་ཚོ་ལ་ར་ང་ཚོ་གསལ་པོ་དཔེ་ཆགས་ཡོད་རེད་བསམ་གི་འདུག་མི་མང་ལ་ད་ནི། དངོས་གནས་ཁོ་རང་། འདེམས་ཐོན་སྲིད་སྐྱོང་ལ་མང་པོ་ཅིག་གིས་གོ་སྐབས་སྤྲད་དགོས་རེད། ད་ནི་འོས་ཤོག་བླུག་མཁན་ཡོད་རེད་བ། ཁ་ཤས་སྙིང་རྗེ་ནས་བླུག་མཁན་ཡོད་རེད་བ། ད་དེ་གོ་སྐབས་སྤྲད་ས་དང་སྙིང་རྗེ་ནས་འོས་ཤོག་བླུག་མཁན་དེ་གིས་བོད་དེ་ད་ལྟའི་ཆ་རྒྱ་ནག་བོད་དེ་རྒྱ་མི་གི་ཆ་ཤས་མ་རེད་ལབ་མ་ཐུབ་ས་ཅིག་ལ་སྤྲད་བཞག་ད་གོ་སྐབས་དེ། དེ་འདྲ་ཅིག་ཡོད་བ་དེ་ད་ཁོ་ཚོ་གི་མཐོང་རོགས་ངོ་ཚོད་དོ། རེད་རེད། ད་སོ་སོ་གི་ཁ་ནས་བཤད་བཞག་རྒྱུ་དེ་བཤད་མེད་ལ་འགྲོ་མཁན་ཅིག་ལ་སྤྲད་བཞག་ད། གྲོས་ཚོགས་ཅིག་དང་ཀུན་སྤྱོད་སྤྱི་འཐུས་ཅིག་དང་སྐད་ཤོར་ནས་བརྙན་ཐུང་བཏང་ཡ་ཡོད་ན་བཏང་གིན་ད་ལབ་ཀྱི་འདུག་ད། དེ་དུས་བཀའ་འཁྲོལ་ཡོད་ན། དེ་འདྲས་ཀྱི་སྐྱག་རྫུན་ཧམ་པ་དེ་འདྲས་བཤད་ཀྱི་ཡོད་ད། ད་མི་མང་མགོ་སྐོར་བཏང་བ་མ་ཚད་ར་ད་གྲོས་ཚོགས་མགོ་སྐོར་རུང་གི་ཡོད་ད། ཧམ་པ་གི་རེད་ད། བཤད་བཞག་རྒྱུ་དེ་བཤད་མེད་ལབ་ཀྱི་ཡོད་ད། རེད་རེད་རེད། བདེན་པ་རེད། བདེན་པ་རེད། དེ་འདྲས་དེ་ཚོ་གི་དམ་གི་ད་ཚབས་ཆེར་འགྲོ་གི་ཡོད་རེད་ད། སྙིང་རྗེ་ལྟ་ས་དེ་འགྲིག་འདུག་ད། ད་ང་རང་ཚོ་རྩ་དོན་ག་བ་ལས་ས་ལས་དེ་འདི་ཚོ་རེད། ད་མ་འོངས་པ་ང་རང་ཚོ་མི་མང་ཚོ་གཉིད་སད་དུས་ཚོད་རེད་ད། མ་འོངས་པ་འོས་ཤོག་ལས་དེ་ང་རང་ཚོ་སྙིང་དང་པོ་ཁོ་རང་ནས་སྙིང་རྗེ་ལྟ་ཡ་དེ་དེ་སྔ་ངས་འོས་ཤོག་འོས་བསྡུ་སྐབས་ལ་ཞུས་མྱོང་། ང་རང་ཚོ་སྙིང་རྗེ་ལྟ་དགོས་ཀྱི་ཡོད་ན། འོས་ཤོག་སྐབས་ལ་སྙིང་རྗེ་ལྟ་དགོས་ཀྱི་ཡོད་ན། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ལ་སྙིང་རྗེ་ནས་མི་ཡག་པོ་ཞིག་བདམས་དགོས་རེད་ད། སྙིང་རྗེ་ལྟ་ན་འདི་ཚོ་ལ་ལྟ། ང་ཚོ་རང་དབང་ལུང་པ་མི་གཅིག་རྐུབ་བཀྱག་ལ་ག་རེ་སྙིང་རྗེ་ལྟ། ཁོ་རང་དབང་རེད་བ་ནི། བོད་ལ་བཞུགས་མཁན་གཞིས་ལུས་རྒྱ་ཆེ་མི་མང་ཚོ་སྲོག་བློས་བཏང་གི་ཡོད་རེད། ཉིན་མཚན་དུས་དྲུག་འཁྱོལ་ཡས་དཀའ་ལས་ཡོད་རེད། རྒྱ་མི་གི་གདུག་རྩུབ་མནར་གཅོད་ལ། དེ་ཚོ་ལ་སྙིང་རྗེ་ནས་འདི་གི་དཀའ་ངལ་སེལ་མཁན་མི་ཞིག་འགོ་ཁྲིད་ཡག་པོ་ཞིག་བསྐོ་དགོས་ཀྱི་ཡོད་རེད། དེ་འདྲས་མ་འདང་མ་བྱས། མི་གཅིག་གང་ཟག་མི་གཅིག་ལ་སྙིང་རྗེ་གི་ལོས། རང་དབང་ལུང་པ་ལ་ཡོད་བསྡད་རྒྱུ། སྐྱག་པ་རྒྱག་བསྡད་རྒྱུ། བོད་མིའི་སྒྲིག་འཛུགས་ནང་ལོ་20་ལས་ཀ་བྱེད་ཡིན་ལབ་རོགས་ཨ། ཆབ་སྲིད་བཙོག་པ་རྐྱང་རྐྱང་འཁྲབ་ནས་སླེབས་བསྡད་མཁན་གཅིག་ལ་ད་རྐུབ་བཀྱག་སྤྲད་ཀྱི་ཡོད་རེད། ད་ཤི་ད་ད། འོས་བསྡུ་སྒང་ལ་ག་རེ་བཤད་ཀྱི་ཡོད་རེད། ལོ་20་ཉམས་མྱོང་ཡོད་ཟེར་ནས་བཤད་ཀྱི་ཡོད་རེད། ཁོ་རང་ཚོ་ཚང་མས་ཀྱི་གོ་སྐབས་སྤྲད་དགོས་རེད། ཁོ་འཇོན་གྱི་རེད། ག་ཅི་ན་ལོ་20་ཉམས་མྱོང་ཡོད་རེད་ཟེར་གྱི་ཡོད། ད་རྐུབ་བཀྱག་ཅིག་རག་ཚར་དུས་ཉམས་མྱོང་ཅི་ཡང་མེད་རྒྱུ་ཆགས་རེད་བ་ད། མི་འབོར་གྲངས་བཤེར་དེ་མ་བྱས་པ་ནི་ང་ལས་ཀ་བྱེད་ཤེས་ཀྱི་མེད་རེད་ད། འཆར་གཞི་སྒྲིག་ཐུབ་ཀྱི་ཡོད་མ་རེད། ཀླད་པ་སྟོང་པ་སླེབས་དེར་ད་ཡ། དངོས་གནས་བྱས་ན་ལོ་20་ཉམས་མྱོང་བྱེད་མཁན་བྱས་ན་རོབ་ཙམ་ཆགས་དགོས་ཀྱི་རེད། ནང་སྲིད་ཀྱི་འགྲོ་སྟངས་ག་འདྲས། དཀོན་མཆོག་གསུམ། ཕྱི་དྲིལ་གྱི་ལས་ག་རེ་ཡོད། དཔལ་འབྱོར་ག་རེ་ཡོད། གནས་སྟངས་ག་རེ་ཡོད། འདི་ཚང་མ་ཧ་གོ་ནས་ག་ལ་ག་ཙམ་གྱི་ཆབ་སྲིད་ཀྱི་འཆར་གཞི་ཞིག་གོ་ནས་སླེབས་དགོས་རེད་བ། རེད་ལོ་རེད། གཉིས་ཟིན་འགྲོ་གི་ཡོད་རེད། འཆར་གཞི་ཡོད་མ་རེད། ད་ལོ་གཅིག་དང་ཕྱེད་ཀ་ཡོད་སོང་ད། འཆར་གཞི་རེད། ག་དགུ་ཅིག་ཡོད་མ་རེད། ད་མི་དགོས་པས་འདི་ག་ལ། འཆར་གཞི་ཡོད་པ་དེ་འཆར་གཞི་སྤྱི་ཚོགས་དཀྲུག་གི་འཆར་གཞི། ཆབ་སྲིད་བཙོག་པ་གི་འཆར་གཞི་དེ་ཁྱེར་སླེབས་ཀྱི་ཡོད་རེད་ད། རེད་རེད། མི་འབོར་གྲངས་བཤེར་མ་བྱས་པ་ཡིན་ན་ཨ་ནི་འོས་བསྡུ་གི་ཐོབ་ཐང་དཀའ་ངལ་འཕྲད་ཀྱི་རེད། ད་ཁ་སང་འདི་གྲོས་ཚོགས་ནང་ཡང་ལབ་མེད་ཟེར་གྱི་ཡོད་ད། ད་ཁ་སང་གྲོས་ཚོགས་ནང་ངས་འདི་འདྲའི་ལབ་རྒྱུ་མ་བྱུང་ཟེར་གྱི་འདུག་ད། ཁོ་ཚོས་གསུངས་ཁ་ཤས་བར་ད་འདི་འདྲའི་ཞིག་བྱུང་། དངོས་གནས་ཁོ་རང་རེད་རེད། ང་རང་ཚོ་མི་མང་གི་མཁྱེན་དགོས་དཔེ་གནད་འགག་ཆེན་པོ་དང་དེ་ཚོ་ང་ཚོ་ད་ག་རྩེད་མོ་རྩེ་ཡ་མ་རེད། དངོས་གནས་ཁོ་རང་། ང་ཚོ་བཙན་བྱོལ་ལ་འཐབ་རྩོད་བྱེད་ཀྱི་ཆེད་དུ་སླེབས་ཀྱི་ཡོད་ཡིན་ན། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་ཡོད་ཡིན་ན། དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་སློབ་ད་ག་རང་ར། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད་ལབ་བཀའ་སློབ་འདི་རོ། ད་ཁོ་ཚོ་ག་རེ་རྐུབ་བཀྱག་འཐབ་རྩོད་བྱེད་དུས་རྒྱལ་ཁབ་འཐབ་རྩོད་མ་རེད་ད། རྒྱལ་ཁབ་རང་དབང་ཡོད་པ་ནང་བཞིན་བྱེད། ཁོ་རང་ཚོ་རྐུབ་བཀྱག་འཐབ་རྩོད་བྱེད་དུས་ཆོ་ག་རེ་ཡོད་རེད་ད། དངོས་གནས་རེད་ཤག་ཧང་སང་ཡ་ད་ཡོད་རེད་ཡ། དངོས་གནས་ད་ད་ལྟ་ཅི། ད་ནས་ཀྱི་སྤྱི་འཐུས་ཀྱི་གྲོས་ཚོགས་དེ་ག་འདྲས་འགྲོ་གི་ཡོད་ན་ཧ་གོ་མ་སོང་། དངོས་གནས་ཁོ་རང་། དངོས་གནས་བྱས་ན་ད་གཙང་ཟླ་བ་ཕུན་སྐྱིད་ཀྱིས་ཁོ་རང་ཚོ་གི་VOA་ནང་ལ་བཤད་པ་ནང་བཞིན། གསར་འགྱུར་ལ་བཤད་པ་ནང་བཞིན་གྱི་གཙང་མ་བཟོ་དགོས་ཀྱི་ཡོད་ན། གྲོས་ཆོད་ཨང་339་དེ་གཙང་མ་མ་བཟོས་བར་དུ་གཙང་མ་ཆགས་ཡ་མེད་པ་དེ་ཁོ་རང་ཤེས་དགོས། ཤེས་ཀྱི་ཡོད་རེད། གཙང་མ་བཟོ་འདོད་ཡོད་པ་ཡིན་ན་འདི་གཙང་མ་བཟོ་དགོས། བུམ་པ་ཕྱི་གཙང་མ་བཟོས་ཤིང་ནང་གཙང་མ་མ་བཟོ་བ་ནི་བཙོག་པ་རང་རེད། དེ་ནི་སྡུག་ཤོས་དེ་རོ་ཨ། བཙོག་པ་འགྲོ་ཡ་མེད་རྒྱུ་དེ་རོ། དེ་དུས་ནང་ལོགས་དེ་གཙང་མ་བཟོ་དགོས་རོ་ད། ཁྲིམས་ཞིབ་པ་གི་གྲོས་ཆོད་བཞག་བཞག་རྒྱུ་339་དེ་གཙང་མ་བཟོ་བ་ཡིན་ན་ཕྱི་གཙང་མ་རང་བཞིན་ཆགས་འོང་གི་རོ། ཁོ་བཟོས་བདེ་བོ་རོ། རེད་རེད། དེ་དུས་ད་ལྟ་རྙོག་དྲ་གི་འབྱུང་ས་གཙོ་བོ་དེ་གྲོས་ཆོད་ཨང་339་སྒང་ནས་སླེབས་ཀྱི་ཡོད་རོ། དེ་གྲོས་ཆོད་དེ་སྤྱི་འཐུས་ཀྱིས་བཞག་རོ། མི་ད་ག་པ་ཟུར་པ་ཅིག་སླེབས་ནས་བཞག་རྒྱུ་མ་རེད་བ། ཁོ་རང་ཚོ་གི་བཞག་རྒྱུ་རེད། དེ་ནང་ཁོ་རང་ཚོ་ཡོད་རེད། རོ། དེ་འདྲས་ཀྱི་བཞག་བཞག་པའི་གྲོས་ཆོད་དེ་རྩིས་མེད་ཅིག་བཏང་ནས་སླེབས་ཡོང་དུས་ཙམ་པ་འདི་ཡང་མེད་ན། གྲོས་ཆོད་བཞག་ཡ་སྐབས་ལ་ནོར་ཡིན་པ་ཡིན་ན་འདྲ། ག་ཅི་གྲོས་ཆོད་བཞག་སྟངས་འགྲིག་མེད་པ་ཡིན་ན་འདི་སྤྱི་འཐུས་གྲོས་རྒྱུན་ལས་ནང་ལ་འཁྱེར་བྱས་གཙང་མ་བཟོས་ད་རོ། དེ་ནས་རྙོག་དྲ་གཞན་པ་དེ་ཚོ་གཙང་མ་རང་བཞིན་ཆགས་འགྲོ། གཙང་མ་དགོས་ཡོད་ལབ། ཨ་ནི་སོ་སོ་གི་མགོ་སྐོར་དེ་གི་ཆེད་དུ་གཅིག་པུ་གི་འགྲམ་འགྲམ་གི་མཐོང་ས་གི་རྙོག་དྲ་དེ་ཚེ་སོ་སོ་མ་དགོས་ཡོད་གི་རྙོག་དྲ་དེ་དཀའ་ངལ་སྤྱི་ཚོགས་དང་དམངས་གཙོ་ཀ་བ་གསུམ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་རྒྱུ་དེ་རྦད་ཁོ་རང་ཡ་མེད་བཏང་ནས་བཞག་བཞག་པ་ཡིན་ན་དེ་དཀའ་ངལ་སེལ་འདོད་མ་རེད། དེ་ཚོ་དེ་དམིགས་ཡུལ་སོ་སོ་དམིགས་ཡུལ་སྒྲུབ་ཀྱི་ཡོད་རེད་མ་གཏོགས་རྩ་དོན་བསམ་བློ་བཏང་གི་ཡོད་མ་རེད། ད་ཁྲིམས་ཞིབ་ཁང་གི་གནད་དོན་འདི་ག་ལ་ཁྲིམས་འཆར་འདི་ང་ངོས་ལེན་རྩ་བ་རང་ནས་མེད། ད་ང་འགྲོ་བཞིན་ན། ཁྲིམས་ཞིབ་ཁང་གི་བཅའ་ཁྲིམས་བསྐྱར་བཅོས་དགོས་ཀྱི་ཡོད་ན་དམ་བཅའ་ཕུལ་ས་དེ་བསྐྱར་བཅོས་བྱེད་དགོས། འདི་རྨང་གཞི་གི་སྒྲོམ་གཞི་དེ་རེད། ང་ཚོ་ལ་དཀའ་ངལ་འོ་འདི་སྒང་ལ་འཕྲད་རོགས། རེད་རེད། ད་ལྟའི་གི་ཁྲིམས་ཞིབ་པ་ལ་མི་མེད་པ་ཡིན་ན་ཁྲིམས་ཞིབ་ཁང་ལ་དམངས་གཙོ་ཀ་བ་གཅིག་མེད་པ་ཆགས་ཀྱི་ཡོད་རོགས། ད་ལྟ་དམ་བཅའ་ཕུལ་ས་དེ་ཡག་པོ་མེད་ཙང་དམངས་གཙོ་ཀ་བ་གསུམ་ཆ་མེད་པ་འགྲོ་ཆགས་ཀྱི་ཡོད་རོགས། ད་ཁྲིམས་འགལ་ཆགས་ཀྱི་ཡོད་རོགས། སྤེན་པ་འདེམས་ཐོན་སྲིད་སྐྱོང་གིས་དམ་བཅའ་ཁྱད་མཚར་ཅིག་ཕུལ་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་གིས་དམ་བཅའ་ཁྲིམས་འགལ་གྱི་ཁྲིམས་དཔོན་ཚོ་ཕུལ་ཡོང་དུས་གང་ལ་གསུམ་ཆ་དམངས་གཙོ་ཀ་བ་གསུམ་ཆ་ཁྲིམས་སྒྲིག་གཞི་དང་རྦད་འགལ་བ་ཆགས་འགྲོ་གི་ཡོད་ར། དངོས་གནས་དྲང་བདེན་གྱི་ཐོག་ཤེས་ཀྱི་ཡོད་ན་ཕྱི་གསལ་ནང་གསལ་ཤེས་ཀྱི་འདུག་ཟླ་བ་ཕུན་སྐྱིད་ཀྱི་དངོས་ཡོད་གནས་ཚུལ་ང་རང་ཚོ་ཤེས་ན་ཁོ་རང་ཁ་ནས་ཤེས་ཀྱི་འདུག་དངོས་ཡོད་གནས་ཚུལ་འདི་རེད་ད། དེ་འདྲས་ཀྱི་ང་རང་ཚོ་ཁྲིམས་མཐུན་བཟོ་དགོས་ཀྱི་ཡོད་ན་ང་རང་ཚོ་ད་ལྟའི་གི་བཅའ་ཁྲིམས་ནང་ལོགས་ལ་དམ་འབུལ་བྱེད་ས་གི་ཡུལ་འདི་འགྱུར་བ་གཏང་དགོས་སྐོར་ད་ནི་དཀའ་ངལ་མེད་པ་བཟོ་དགོས་སྐོར། རྒྱལ་ཁབ་གཞན་པ་ནང་བཞིན་གྱི་གྲོང་མི་ཞུ་བ་ན་བཅའ་ཁྲིམས་འདི་ནི་གི་དམ་བཅའ་ཕུལ་ས་བཟོས་པ་ན་ཏག་ཏག་ཆགས་བསྡད་ཡོད་རེད། ཨ་རི་འདྲ་བོ་ཡིན་པ་ན་བཅའ་ཁྲིམས་གི་དམ་བཅའ་ཕུལ་ཡོད་རེད། རྒྱལ་ཁབ་ཚད་ལྡན་ཚང་མ་འོ་དེ་འདྲ་རྒྱག་གི་ཡོད་རེད། དེ་ནས་ད་ང་ཚོ་དབྱིན་ཇི་འདྲ་བོ་ཡིན་པ་ཡིན་ན་རྒྱལ་མོ་དང་དེ་ནས་བཅའ་ཁྲིམས་མདུན་གི་དམ་བཅའ་ཕུལ་ཡོད་རེད། དེ་འདྲ་ཡིན་པ་རྒྱུ་མཚན་ལ་དེ་ནས་ང་ཚོ་སྐུ་མདུན་སྐུ་པར་དང་བཅའ་ཁྲིམས་འདི་ནི་གི་དམ་བཅའ་ཕུལ་ན་ཏག་ཏག་ཆགས་བསྡད་ཡོད་རེད། དེ་འདྲ་གི་ལམ་ལུགས་བཟོ་གི་ཡོད་མ་རེད། མི་བཟོ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་2011ལོ་བཅའ་ཁྲིམས་བསྐྱར་བཅོས་བྱེད་པའི་སྐབས་སུ་ཟམ་གདོང་རིན་པོ་ཆེ་གང་ཅི་ནས་གི་ཁྲིམས་ཞིབ་པ་ལ་དམ་བཅའ་ཕུལ་བཅུག་གི་ཡོད་རེད་བ། དེ་འདྲ་གི་ལམ་དང་ལུགས་ཅིག་བཟོ་རྒྱུ་མཚན་ལ་བརྟེན་ནས་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན་ཁྲིམས་ཞིབ་པ་ལ་དམ་བཅའ་ཕུལ་བ་ཡིན་ན་ཁྲིམས་ཞིབ་པ་སྤྱི་བཏང་ཆགས་སྡང་རྨོངས་གསུམ་ཡོང་མཁན་གྱི་མི་གཅིག་རེད། ཁོ་རང་ཚོ་ནོར་འཁྲུལ་བྱུང་གི་འདུག་ཁོ་རང་ཚོ་ནོར་འཁྲུལ་བྱུང་བ་ཡིན་ན་དེ་ནས་དམ་བཅའ་ཕུལ་ས་ལ་དཀའ་ངལ་འཕྲད་ཀྱི་འདུག་ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་གི་ཁྲིམས་ལུགས་དེ་བཟོས་པ་དེ་ནོར་འཁྲུལ་རེད། ནོར་འཁྲུལ་ཡིན་པ་ཡིན་ནའང་ཡིན་གྱི་ཡིན་གྱི་ལ། ད་ལྟ་ཡིན་པ་ཡིན་ནའང་ཁྱེད་རང་གསུངས་པ་དེ་གནད་འགག་ཞེ་པོ་རེད། དམ་བཅའ་ཕུལ་ས་ཡོད་དུས་ལ་རྩ་བ་ཉིད་ནས་ཀྱི་ཁོ་རང་ཚོས་བསྐྱར་བཅོས་གཏོང་ཡག་གི་ཁྲིམས་འཆར་འཁྱེར་ཡོང་གི་ཡོད་མ་རེད། གཏོང་དགོས་ལབ་ནི་ཡོད་མ་རེད། གྲོང་མི་ཁྱེར་ན་དེ་གཏོང་དགོས། འདི་བཏང་དགོས། དེ་བཏང་དེ་མེད་ནས་དེ་ནས་ལྷག་པར་དུ་ད་དཀའ་ལས་ཁག་ཤོས་ལ་ཡང་བསྐྱར་ཁྲིམས་འཆར་ངེས་མ་ནང་བཞིན་དུ་ཁྲིམས་ལུགས་ཅིག་འཁྱེར་ནས་ཡོང་གི་འདུག་གྲོང་མི་ཁྱེར་ན་ཁྲིམས་ལུགས་ཡང་དག་པོ་ཅིག་རེད་མི་འདུག་དཔེ་དེ་མི་མང་པོ་ཞེ་པོ་ཅིག་འཇོན་ཐང་ཡོད་མཁན། ལྷག་བསམ་ཡོད་མཁན་མི་མང་པོ་ཞེ་པོ་ཅིག་ལམ་ཁ་བཀག་འཇོག་གི་དེ་འདྲ་རྐྱང་རྐྱང་འཁྱེར་ནས་ཡོང་ནས། ད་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 ར་བ། ཁོ་ཚོ་གིས་ང་ཚོ་དམངས་གཙོ་བཀའ་བློན་བཞི་མ་ཞིག་ཡོད་མ་རེད། ད་བཀའ་བློན་གསུམ་མ་ཞིག་ཡོད་མ་རེད། བཀའ་བློན་བཞི་གདམ་རྒྱུ་ལྷག་བསྡད་ཡོད་རེད། རེད། དེ་ཚོ་གི་དམ་བཅའ་ཕུལ་ས་མི་འདུག་ལབ་ཀྱི་ཡོད་རེད། ཡིན་ནའི་ཁྲིམས་འཆར་དེ་དམ་བཅའ་ཕུལ་ས་གི་ཁྲིམས་འཆར་འཁྱེར་སླེབས་ཀྱི་ཡོད་མ་རེད། བྱས་ཙང་། དངོས་གནས་བྱས་ན་ད་འདི་འཁྱེར་སླེབས་པ་ཡིན་ན་བཀའ་བློན་བསྐོ་ཡ་ལ་སེམས་ཁྲལ་བྱེད་ཡོད་མ་རེད། དམ་བཅའ་ཕུལ་ས་ཆགས་ཚར་རེད། རེད་རེད། དངོས་གནས་རེད་ད། ད་འདི་དེ་སྔ་དཀའ་ངལ་ད་ག་རང་ནས་བྱུང་བ་རེད། དཀའ་ངལ་དངོས་གནས་འདི་སྒང་ལ་ཁོ་ཚོ་གིས་འགྱུར་བ་བཏང་འདོད་ཡོད་མ་རེད། ཡིན་ནའི་སོ་སོ་མགོ་སྐོར་ལ་སྤེལ་བའི་སྦྱོར་རྐུབ་བཀྱག་སོ་སོ་རྐུབ་བཀྱག་དང་སོ་སོ་གི་ག་ལབ་རེད། ལྟོ་གོས་ཀྱི་ཆེད་དུ་ད་དེ་ཁྲིམས་འཆར་ཁོ་རང་ཚོ་མགོ་སྐོར་གྱི་ཁྲིམས་འཆར་དེ་འཁྱེར་སླེབས་ཀྱི་འདུག་དེ་ཚོ་འཁྱེར་སླེབས་དེ་འཆར་གཞི་དེ་ཡག་པོ་མ་རེད། དངོས་གནས་བཅའ་ཁྲིམས་ཀྱི་སྒྲོམ་གཞི་ཡག་པོ་བཟོ་ཡས་ཀྱི་ཀུན་སློང་མ་རེད་དོ། རེད་མི་འདུག་ཁོ་རང་ཚོ་ཞུ་གཏུག་བཅའ་ཁྲིམས་ཀྱི་སྒྲོམ་གཞི་ཡག་པོ་བཟོ་དགོས་ཀྱི་ཡོད་ན། བཅའ་ཁྲིམས་ཀྱི་སྒྲོམ་གཞི་ཡག་པོ་བཟོ་དགོས་ཀྱི་ཡོད་ན་ད་དེ་གི་དམ་འབུལ་ཞུ་ས་དེ་བཟོ་དགོས་ཀྱི་ཡོད་རེད། བཀའ་བློན་བཞི་ཧྲག་སླེབས་ཀྱི་རེད་ད་ནི། དཔེར་ན་ཆ་བཞག་ན་ད་རིང་འདྲ་བོ་ཅིག་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་དང་རོ། ག་ལ་དེ་བཀའ་བློན་གྱི་དམ་བཅའ་ཕུལ་ས་གི་བཅའ་ཁྲིམས་བསྐྱར་བཅོས་བྱེད་དང་སང་ཉིན་ད་ག་རང་ལ་བཀའ་བློན་མིང་བཏོན་དང་རོ། དམ་བཅའ་ཕུལ་ས་ཡོད་རོ། བྱས་བྱས་བྱས། དེ་ཡིན་དུས་ག་ལ་འདི་ཚོ་དེ་འདི་ཚོ་དངོས་གནས་ཁོ་རང་ཁོ་རང་ཚོ་གི་ཁ་ལོ་ཆབ་སྲིད་ཀྱི་འཁྲབ་ཡ་ཅིག་མ་གཏོགས་རོ། རྩ་དོན་ལ་བསམ་བློ་བཏང་ལས་ཀ་ཕྱག་ལས་གནང་གི་ཡོད་མ་རེད། བྱས་ཙང་དེ་ནས་ད་ལྟ་ཆོལ་ཁའི་སྤྱི་འཐུས་ཀྱི་དེ་འདྲས་ཀྱི་ཅིག་རྩ་དོན་རང་བསམ་བློ་བཏང་ནས་ཨ་ནི་ཀུན་སློང་དགོངས་པ་ཚོམ་གི་རོ། ད་ཁོ་རང་ཚོ་ཐུགས་ཁག་མི་འདུག་བཤད་བཞག་རྒྱུ་དེ་ངས་བཤད་མེད་ལབ་ན་རླུང་ལངས་ཀྱི་ཡོད་རེད་བ། ད་སུ་ཡིན་ན་རླུང་ལངས་ཀྱི་རོ། རེད་རེད། བཤད་རྒྱུ་ཅིག་བཤད་མེད་ལབ་ཡ་འདྲ་བོ་དང་། ཅིག་བྱེད་རྒྱུ་ཅིག་བྱེད་མེད་ལབ་ཡ་འདྲ་བོ་དང་། ཨ་ནི་ཅིག་ལན་དེ་ཚོ་གོ་ཡས་དེ་མ་རྒྱབ་ཅིག་སྐོར་ར་རྒྱབ་ནས་འགྲོ་བསྡད་ཡ་འདྲ་བོ་དེ་འདྲ་བྱས་ན་དེ་ཚོ་གི་རླུང་ལངས་ཀྱི་ཡོད་རེད་བ་ད། རེད། ཨ་ནི་རྩ་དོན་ལ་བསམ་བློ་འགན་འཁྱེར་མཁན་ཅིག་གིས་ཡིན་ན་དངོས་གནས་ཁོང་ངར་ངར་གོ་འཁྱེར་གྱི་རོ། ཁོ་གི་རྩ་དོན་རྩེད་མོ་རྩེ་གི་ཡོད་རོ། རྡོག་རྡོག་བཤད་ན། བོད་རྒྱ་ནག་གི་ཆ་ཤས་རེད་དང་མ་རེད་ལབ་དུས་སྐོར་ར་རྒྱབ་འགྲོ་བསྡད་ན་ཁོ་རྩ་དོན་རྩེད་མོ་རྩེ་གི་ཡོད་རོ། ཁོ་ལ་བོད་ལབ་ཡས་དེ་གནད་འགག་གང་མཐོང་གི་ཡོད་མ་རེད། འདི་བཞིན་རྩེད་མོ་རྩེ་གི་ཡོད། སྐོར་ར་རྒྱབ་འགྲོ་གི་ཡོད་རེད་ད་ཁོ། དངོས་གནས་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་ཡོད་མཁན་ཅིག་ཡིན་ན་བོད་དེ་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་རེད་དང་མ་རེད་ཟེར་ན། སེམས་གཏིང་ནས་ཚོར་བ་སླེབས་ནས་ཤེས་ཀྱི་རོ། ད་ཁོས་རྩེད་མོ་རྩེ་བསྡད་དུས་གོ་ང་ཚོ་འདེམས་ཐོན་སྲིད་སྐྱོང་འདི་འདྲས་བྱོས་རེད། རྩ་དོན་རྩེད་མོ་རྩེ་བསྡད་དུས་ག་ལ། རྩ་དོན་ལ་བསམ་བློ་ཡོད་མཁན་དེ་ཚོ་རླུང་ལངས་རང་བཞིན་རང་གི་རོ། རེད་རེད། གྲོགས་མོ་ཁྱེད་ན་དེ་ལ་བརྟེན་ནས་སྤྱི་འཐུས་སུམ་ཆ་གཉིས་གཉིས་ཀྱི་ཐག་གཅོད་ཡིན་ནས་ཁོ་སྤེལ་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་སྟབས་མ་ལེགས་པ་ཡོད། གྲོས་ཚོགས་ནང་ལོགས་ནས་ཁོ་རང་གི་ཕྱོགས་གཏོགས་ཤུགས་ཆེན་པོ་ཞིག་བྱུང་ན་ཤོག་ཁག་བསྒྲིགས་ནས་ཁོ་རང་ཕྱོགས་གཏོགས་དེ་ལ་དེ་མ་ཟེར་ན་རྩ་བ་ཉིད་ནས་དགག་པ་རྒྱག་གི་མི་འདུག་ག་རེ་ཤེས་ཤེས་རེད་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤེན་པ་ཚེ་རིང་དཔེ་སྤོབས་པ་ཆེན་པོ་རེད་འདུག་ཁ་སང་། དེ་ལས། ཞིག་ཁོ་ན་མ་འགྲོ་བ་ཡིན་ན་ཁྱེད་རང་ཚོས་ང་སྤེལ་ན་འགྲིག་གི་ཡོད་ལབ་སོང་། འདི་རེད་བ། སྤེལ་མི་ཐུབ་པ་ཧ་གོ་ཡོད་རེད། གང་ཡིན་ན་ཁོ་རང་གི་ཕྱོགས་གཏོགས་དེ་སྤྱི་འཐུས་ཤོག་ཁག་སྒྲིག་མཁན་དང་དཔུང་ཁག་སྒྲིག་མཁན་ཅིག་འདུག་དེ་ཚོའི་དཔེ་དེ་སྤེན་པ་ཚེ་རིང་ག་རེ་ལབ་ལབ་རེད་འདུག་སྤེན་པ་ཚེ་རིང་སུ་ལ་དགག་པ་བྱས་ན་འདྲ་གི། དཔོན་མི་རིགས་རྩ་དོན་གསུང་ན་འདྲ་གི་འདུག་ཁོ་སྤེལ་ན། རྒྱལ་བ་རིན་པོ་ཆེ་ལ་དགག་པ་བྱས་ན་འདྲ་གི་འདུག་ཟུར་ཟ་བྱས་ན་འདྲ་གི་འདུག་བཀའ་བཀོད་ཅིག་ཟེར་གི་མི་འདུག་དཔེར་ན་ཁ་སང་གྲོས་ཚོགས་ནང་ནས་སྤེན་པ་ཚེ་རིང་སྐད་ཆ་དེ་འདྲ་བཤད་ཡོད་རེད། རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཆེན་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་ལོ་རྒྱུས་སྒང་ནས་བོད་པ་དེ་ཁོ་ལོ་རྒྱུས་ཤེས་ཀྱི་མེད། རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་ན་ཁོ་ལོ་རྒྱུས་ཤེས་ཀྱི་མེད། ལོ་རྒྱུས་སྒང་ནས་འོ་དེ་ལོ་རྒྱུས་མཁས་པ་ལ་གཞི་བཅོལ་ཟེར་ནས་ཀྱི་རྒྱ་མི་ལ་སྐད་ཆ་དེ་འདྲ་བཤད་ཡོད་རེད། དེ་འདྲ་བཤད་ཡོད་ན་རྒྱལ་བ་རིན་པོ་ཆེ་གི་ཞལ་དུ་གསུངས་ཡོད་ཟེར་གྱི་ཡོད་རེད། དོན་དག་ལྟར་མ། དེ་བ་ལས། དོན་དག་ཐབས་མཁས་པ་ཐུགས་རྗེ་ཆེན་གཡོ་སྒྱུ་འཁྲབ་དགོས་ཟེར་བ་རེད། སྡུག་ས་ནས་ཁྱེར་ན་གཡོ་སྒྱུ་འཁྲབ་དགོས་ཟེར་བ། ཐབས་མཁས་པ་ཐུགས་རྗེ་ཆེན་པོ་ཟེར་ག་རེ་ཟེར། སྡུག་ས་ནས་ཁྱེར་ན་ལྷག་མ་ཤེས་ཀྱི་ཡོད་མ་རེད། དྲང་མོ་ཤེས་ཀྱི་ཡོད་མ་རེད། གཡོ་སྒྱུ་འཁྲབ་ཀྱི་ཡོད་དེ་རེད་བ། འདི་རེད་བ། སྐད་ཆ་སྙན་པོ་ག་ཚོད་བཤད་ནའང་དོན་དག་དེ་རེད་བ། དེ་འདྲ་ཞིག་གི་སྤྱི་འཐུས་ལ་ཡང་དཔེ་དེ་ཁོ་རང་རྒྱབ་སྐྱོར་ཡ་ནི་སྤྱི་འཐུས་དེ་ཚོས་དཔེ་དེ་ཁོ་ལ་དཔེ་དེ་ ཚིག་གཅིག་རེད། ཚིག་གཅིག་གཅིག་ green light, green light། ཁོ་ཧ་གོ་འདུག་ཁོ་ཧ་གོ་དེ་དཔེ་དེ་ཞིག་མི་འདུག་ག་རེ་ཤེས་ཤེས་རེད་ཟེར། འགྲེལ་བཤད་ག་རེ་རྒྱག་རྒྱག་འདུག་འདུག་དེ་འདྲ་ཞིག་ནས་ཁོ་རང་མགོ་སྐོར་བཏང་མ་ཡིན་ནའང་མི་གཞན་པ་ཁོ་རང་ལ་རྒྱབ་སྐྱོར་ཡོད་པ་རེད་བ། ཁོ་རང་རྒྱབ་སྐྱོར་ཡོད་དེ་རྒྱབ་སྐྱོར་བྱེད་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ད་ལྟ་དཔའ་ཞུམ་ཡ་ཕར་བཞག་ནས་ཁོ་རང་དཔེ་དེ་སྤོབས་པ་ཅིག་ཡོད་ས་རེད། ང་རང་བསམ་ཚུལ་ཁོ་རང་ངོས་འདི་ངས་སྐད་ཆ་ག་རེ་བཤད་པ་ཡིན་ན་ང་ལ་རྒྱབ་སྐྱོར་པ་ཡོད། རྒྱབ་སྐྱོར་པ་དེ་ཚོ་ག་རེ་ཡིན་པ་ཡིན་ན་ང་ལ་རྒྱབ་སྐྱོར་བྱེད་ཀྱི་རེད་བསམ་ནས་དེ་ཁོ་རང་སྤོབས་པ་དང་ང་རྒྱལ་ཅིག་ཡ་ཅིག་བ་དེ་འདྲ་ཞིག་ནས་དཔེ་དེ་གཞན་པ་སྣང་མེད་རེད་བཞག་དངོས་གནས་དྲང་གནས་སྣང་མེད་རེད། རེད་འདུག་རེད་འདུག་རེད་འདུག་ཁོ་དཔེ་སྤོབས་པ་འཛོམས་པོ་རེད་ཤག་དཔེ་སྤོབས་པ། ཁོ་དྲང་པོ་བཤད་ན་ཁོ་རང་ལ་དེ་འདྲའི་གི་སྤོབས་པ་དང་ཁོ་རང་གདེང་ཚོད་མེད་པ་ནི་ཁོ་ང་ཕུད་རོགས་བྱེད་ལབ་ཀྱི་རེད། ཕུད་ན་ངོ་རྒོལ་ཕུད་ན་ཁ་མཆུ་རྒྱག་ཡིན་དེ་ནས་ཡིན་པ་དེ། བྱས་ཙང་བྱས་ཙང་ཕུད་ན་ག་བ་ཚོ། སྲིད་སྐྱོང་ནས་ག་བ་ཕུད་ཐུབ་ཀྱི་རེད། དོན་གཅོད་ནས་ཕུད་ཡ་ན་ཁ་མཆུ་རྒྱག་གི་ཡིན་ཟེར། དོན་གཅོད་ཕུད་ན་ཁ་མཆུ་རྒྱག་གི་ད་སྲིད་སྐྱོང་ཕུད་ན་ད་ཁོ་ག་ཞིག་རེད་དེ་ནི། ཞོ་རོང་པོ། ཡིན་པ་ཡིན་ནས་ད་ཁོ་རང་ས་འོག་དར་ཐག་དེ་ཚོ་ཁོ་རང་ཚོ་ལ་འདི་ཡོད་རེད་བ། ད་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ་ཁོ་ལ། བྱས་ཙང་ཧ་གོ་འདུག་ཁོ། ཁོས་བོད་རྒྱ་ནག་གི་ཆ་ཤས་ཡིན་ལབ་ན་གལ་ཡོད་མ་རེད། ཁོས་གི་བླ་ཆེན་ཁག་ལ་ཨ་ནི་ག་དེ་ཚོ་དེ་དེང་སང་ཚོ་དཔེ་ཆ་ལྟ་མ་ལྟ་ཆོ་ཡོད་མ་རེད་ལབ་ན་གལ་ཡོད་མ་རེད། ག་རེ་བཤད་བཤད་རེད། ད་རྒྱལ་བ་རིན་པོ་ཆེ་ཁག་ལ་ད་གྲོས་ཚོགས་ནང་ལ་བཤད་པ་ད་ག་རང་རེད། གྲོས་ཚོགས་ནང་ལ། ཅིག་ད་རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་རེད། ཨ་ནི། རྒྱལ་རབས་ལོ་རྒྱུས་འདི་ཨ་ནི་ལོ་རྒྱུས་པ་ཚོ་ལ་བཞག་ཤོག་གསུང་གི་ཡོད་རེད་ལབ་འདི་ཚོ་ཁ་ལ་འཁོར། རྒྱལ་བ་རིན་པོ་ཆེ་དངོས་ཡོད་གནས་ཚུལ་སྒང་ལ་གསུང་གི་ཡོད་རེད་བ། ནི། རེད་རེད། བོད་རང་བཙན་མེད་པ་ཡིན་ན་ཐབས་མཁས་ཐུགས་རྗེ་བྱེད་དགོས་ཡ་ཁོ་རང་མེད་རོ། ཁོ་བདེན་པ་བདེན་རྐྱང་བཤད་ཀྱི་ཡོད་རེད། ད་ཁོ་ཐབས་མཁས་ཐུགས་རྗེ་རེད་ལབ་ཤག་དེ་ཚོ་རེད། དེ་ཚོ་དངོས་གནས་ཁོ་རང་ང་རང་ཚོ་མི་མང་གི་མཁྱེན་རྟོགས་དགོས་ཡ་དཔེ་གལ་ཆེན་པོ་རེད། བྱས་ཙང་ད་ང་ཚོ་མི་མང་དེ་ཚོ་དྲང་མོ་ཞིག་དྲང་པོ་ཤོད་སོང་ལོག་མ་ཐུབ་པ་ཡིན་ན། སྤྱི་བཏང་ང་ད་ཆབ་སྲིད་ང་ཧེ་ག་རེ་དོར་དགོས་ཡོད་ལབ་པ་ཡིན་ན། ཧེ་ག་རེ་དོར་དགོས་ཡོད་ལབ་ན། སྤྱི་འཐུས་འདི་ཚོ་ད་ལྟ་རོ་ད་ལྟ་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་རིགས་གཅིག་དེ། ཁོ་གི་བཤད་རྒྱུ་དེ་ངས་བཤད་མེད་ལབ་དགོས་རེད་ད། ག་འདྲས་དེ་འདུག་དགོས་ན་ཁ་བཙུམ་ནས། དམ་བཅའ་ཕུལ་དུས་ག་རེ་འཇིགས་ཞུམ་ཆགས་སྡང་ངོ་ལྐོག་དཔེ་ལས་མེད་པ་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་ལས་ཀ་བྱེད་ཀྱི་ཡིན་ཟེར་ནས་བཤད་ཀྱི་ཡོད་རེད། དམ་བཅའ་འདི་རེད་བ་ད་ཁོང་ཚོ། རེད་རེད། འཇིགས་ཞུམ་ཆགས་སྡང་མེད་པ། ལྷག་བསམ་ཟོལ་མེད་ད་ལྷག་བསམ་འདོད། དྲང་བདེན་འདོད་ད། དེ་བཤད་བཞག་རྒྱུ་བཤད་མེད་ལབ་ཀྱི་ཡོད་རེད་ད། དོན་བརྗོད་གསུམ། ག་འདྲས་དེ་འདུག་དགོས་ན་ཆོས་རྒྱུན་ཆོས་བཞི་ལ་ཁ་ག་རེ་རེད་ད། དེ་འདྲས་བཤད་ཡོང་དུས་ཙམ་པ་ད། དེ་ཤེས་ཡོན་དུས་ཚོ་གོ་ན་གོ་མེད་ཚོར་ན་ཚོར་མེད་གཏོང་ཙང་དེ་གི་འདུག་ད་དུས་དེར་སྤྱི་འཐུས་ཚོགས་གཙོ་གི་ཚོགས་གཙོ་གི་སྟངས་འཛིན་བྱེད་སྟངས་ཧང་སང་ཡི་སྐྱོ་དེ། དྲང་བདེན་སྒང་ལ་འགྲོ་དགོས་རེད་བ། ངས་དེ་ཚོ་བྱས་མ་རྒྱག་པ་ཡིན་པ་ན་དྲང་བདེན་སྒང་ལ། ཁྱེད་རང་གིས་འདི་བཤད་འདུག་བ། མཐོང་ཡོད་རེད་ད། གྲོས་ཚོགས་ནང་ལ། ཚོགས་གཙོ། བཤད་མེད་ལབ་ན་ག་བ་འགྲིག་གི་རེད་ལབ་ན་ད་ག་རང་བཀར་ཟེར་བ། ཡིན་རེད། སྤྱི་འཐུས་ཚོགས་གཙོ་ལ་གོ་མེད་པ་དེ་གོ་བ་རོ་ནས་ཡོད་རེད་བ། ད་ག་ཕྱོགས་གཉིས་ཀར་ཁོ་ལ་དགག་པ་བྱུང་ནས་དེ་ཚོ་དཀའ་ལས་ཁག་གི་འདུག་ད་ལྟ་དེ་གཞན་པ་དེ་ཚོ་ཕྱོགས་གཉིས་ཀྱི་སྐད་ཆ་ཁོ་རང་མ་རེད། ཕྱོགས་གཉིས་ཀྱི་སྐད་ཆ་མ་རེད། རེད་རེད། ཕྱོགས་གཅིག་དེར་ཕྱོགས་གཅིག་ཁོ་རང་ག་བ་དེ་དུ་དཀྱིལ་མ་ལ་དེ་དོ། རེད་རེད། ཁོ་དཀྱིལ་མ་ག་མཐོང་མེད་སྐྱོ་ཅིག་ལ་མཐོང་འདུག་ལབ་པ་ཡིན་ན་ཁོ་ཕྱོགས་གཉིས་ཀྱི་གནད་དོན་རེད། ཁོ་བཤད་བདེན་པ་དྲང་མོ་ཡག་པོ་རེད། ཨོ། ཁོས་བཤད་ཡོད་བཤད་ཡོད་སྐད་ཆ་གཅིག་ཁོས་ཁྱོད་བཤད་འདུག་ལབ་ཡ་ལ་དེ་ཕྱོགས་གཉིས་ཀྱི་སྐད་ཆ་མ་རེད། རེད། ཁོ་རང་དཔེ་མི་ཚེ་ཉམས་པོ་ཡོད་རེད། རེད་རེད། ཡོད་རེད། དཔང་རྟགས་ཡོད་རེད། འཛམ་བུ་གླིང་མིས་མཐོང་གི་ཡོད་རེད། ཁ་རེ་སྤྱི་འཐུས་ཚང་མ་ཞ་ར་རེད། མདོ་སྨད་སྤྱི་འཐུས་དང་དབུས་གཙང་སྤྱི་འཐུས་ཚོ་ཞ་ར་འོམ་པ་མ་རེད་དོ། ཁོང་ཚོ་ལངས་ནས་འགྲོ་ཐུབ་ཀྱི་འདུག་ངས་ཁྱེད་རང་འདི་སྐོར་ལ་དགོངས་ཚུལ་ག་རེ་འདུག་ལ། དེ་ལྟར་དུ་ཁྱེད་རང་འདི་སྐོར་ལ་དགོངས་ཚུལ་ག་རེ་འདུག་དེ། ཟླ་བ་ཕུན་ཚོགས་ཀྱི་ཡང་ས་ཞིག་ལ་སྐད་ཆ་འདི་འདྲ་བཤད་ཀྱི་འདུག་སྤེན་པ་ཚེ་རིང་རྒྱ་མཚོ་བ་ཆགས་སོང་བ་ན་ང་ཚོ་ཚང་མ་རྒྱ་མཚོ་བ་ཆགས་བསྡད་ཡོད་རེད། གང་ཡིན་ན་ཁ་ལག་མཉམ་པོ་ཟ་གི་ཡོད་རེད། ཅི་ཟེར་གྱི་འདུག་ག་རེ་ཟེར་གྱི་ཡོད་རེད། དེ་ཚོ་རྒྱུ་མཚན་ཅིག་མི་འདུག་མི་གཞན་པ་ཅིག་ཁྱེད་རང་རྐུན་མ་དང་མཉམ་པོ་ཁ་ལག་མཉམ་པོ་ཟ་བ་ན་ཁྱེད་རང་རྐུན་མ་ཆགས་ཀྱི་མ་རེད། དེ་སྒྲུབ་བྱེད་རྩ་བ་ནས་མི་འདུག་ཡ། རྐུན་མ་ཆགས་ཀྱི་མ་རེད། བྱས་ན་རྐུན་མ་མཉམ་དུ་རྐུ་བ་ཡིན་ན་ཨ་ནི་ན་ཚ་བཏང་གི་རེད། དེ་རེད། ང་ཚོ་གི་ཤེས་ཀྱི་ཡོད་རེད་བ། ས་འོག་དར་ཐག་ངན་པ་ལག་འབྲེལ་ཡོད་རེད་ལབ་དུས་གང་ལ་ང་ཚོ་གི་དང་དེ་ག་བར་དུ་ང་ཚོ་གི་ནག་ཁུང་གི་ལ་སྟབས་བདེ་གི་ཡོད་རེད་བ་ད། ཡོད་བ་ཧ་གོ་གི་ཡོད་རེད། སུ་སུ་ཡོད་བ་དེ་ང་ཚོ་མངོན་གསལ་དོད་པོ་ཤེས་ཐུབ་ཀྱི་ཡོད་མ་རེད་བ། ད་ཆོས་སྐྱོང་སྲུང་མ་གི་བསྟན་ཡོང་གི་ཡོད་རེད་ད། ས་འོག་དར་ཐག་སུ་སུ་ཡིན་མེད། དངོས་གནས་ཁོ་རང་ང་ངོ་གདོང་ལ་ཁྱི། ཡོ་ངོ་གདོང་ལ་དོན་ལེགས་འདུག་ད། ལན་འདི་སུས་རྒྱག་དགོས་རེད། སྲིད་སྐྱོང་གིས་རྒྱག་དགོས་ཀྱི་ཡོད་རེད་ད། སྲིད་སྐྱོང་གི་བཀའ་མོལ་འདི་ཕྱི་འཐེན་མ་བྱས་པ་ཡིན་པ་ཡིན་ན་རྒྱལ་ཚོང་པ་ལ་བརྩི་གི་ལབ་དུས་གང་ལ་སྲིད་སྐྱོང་གིས་གསུངས་རེད། འདི་སྐད་ཆ་འདི་གསུང་མཁན་སྲིད་སྐྱོང་རེད་མ་གཏོགས་ཟླ་བ་ཕུན་སྐྱིད་མ་རེད་བ། རེད་རེད། སྐད་ཆ་འདི་ལ་དགག་པ་རྒྱག་རོགས་མ་གཏོགས་གྲོས་ཚོགས་ནང་ལ་ང་ཚང་མ་རྒྱལ་ཚོང་པ་རེད་ཤེས་ཡོད་མ་རེད་བ། རེད་རེད། ད་ཡིན་པ་ནི་སྲིད་སྐྱོང་ལ་འདི་བྱེད་དུས་གང་ད་ལངས་ལེགས་འདུག་ང་ཚོ་ས་འོག་དར་ཐག་ཡིན་ང་ཡིན་ལེགས་འདུག་ཟླ་བ་ཕུན་སྐྱིད་དང་གོང་རི་དང་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ཡོད་ཡུ་རོབ་ཀྱི་སྤྱི་འཐུས་ཞིག་འདུག་ག་རེ་བྱེད་དགོས་ད་ཁོ། ཐུབ་བསྟན་རྒྱ་མཚོ། སྐད་ཆ་ད་ ཁོ་གི་སྐད་ཆ་འདི་འདྲ་ཐབས་ད་ངས་སྤྱི་འཐུས་སྒང་ལ་ཤོག་ཐུབ་བསྟན་རྒྱ་མཚོ་ལགས་དེ་སྐད་ཆ་ཐབས་སྐྱོ་བོ་ག་རེ་བཤད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་དྲི་བ་བཏང་མཁན་གྱི་ཐོབ་ཐང་ཆ་ཚང་ཡོད་རེད། རང་དབང་རེད། སྲིད་སྐྱོང་ཡིན་པ་ཡིན་ནའི་ཁོ་རང་ལན་ག་རེ་བརྒྱབ་ན་ཁོ་རང་ལ་རང་དབང་སྤྲད་དགོས་རེད་ས། ཡིན་ནའི་རྩ་དོན་སྒང་ལ་རང་དབང་མ་རེད་བ། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ན་དེ་ཁོ་རང་དབང་ཡོད་རེད། ཆ་ཤས་རེད་ལབ་ཡ་རང་དབང་ཡོད་རེད། རེད་རེད་རེད། འདི་རང་དབང་དེ་དགོས་ཀྱི་ཡོད་ན་རྐུབ་བཀྱག་ནས་མར་འབབ་དགོས་རོགས། རེད་རེད། དེ་ལབ་བོད་དེ་རྒྱ་ནག་ཆ་ཤས་རེད། ཁོ་རང་རང་དབང་རེད་རོ། རྐུབ་བཀྱག་འདི་སྒང་ལ་བསྡད་བྱས་བོད་དེ་རྒྱ་ནག་ཆ་ཤས་ཡིན་ལབ་དང་མ་ལབ་འདི་ཁོ་རང་དབང་རེད་ལབ་ན་ག་རེ་སྐད་ཆ་བཤད་དགོས་རེད་དེ། རྩ་དོན་གྱི་བསམ་བློ་མེད་པའི་རྟགས་རེད་དེ། རེད་རེད། ངོ་མ་རེད། ཕྱོགས་རིས་ཀྱི་རྒྱབ་སྐྱོར་བྱེད་རང་མ་གཏོགས་ཁོ་རྩ་དོན་གྱི་བསམ་བློ་བཏང་གི་ཡོད་མ་རེད། རེད་རེད། མི་མང་རྩ་ནས་འོས་བསྡུ་བྱེད་པའི་སྐབས་ལ་རྩ་དོན་གྱི་སྐད་ཆ་དེ་བཤད། རྐུབ་བཀྱག་སྒང་ལ་སླེབས་དུས་སྒང་ལ་ཕྱོགས་རིས་དང་འཐེན་འཁྱེར་སྒང་ལ་འགྲོ་བ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། རེད་ད་རེད། དགེ་བཤེས་གངས་རི་འདྲ་བོ་ཅིག་ལྟ་དང་ད་ག་རེ་ཞིག་ད། ད་གོ་རྒྱུ་གོ་ཚ་ཞིག་གྲོས་ཚོགས་ར་བ་འདི་ནང་ལ་ཟེར་ར། ཆོས་བརྒྱུད་སྐུ་ཞབས་དེ་འདྲ་རྩ་བ་ཉིད་ཡོད་ན་ཡག་པོ་མི་འདུག་མ་འོངས་པ་འདི་མེད་པ་ཞིག་གཞོན་སྐྱེས་དང་པོ་ཁོ་རང་མ་འོངས་པ་མི་འདོད་མེད་རྒྱ་ཆེ་མི་མང་གིས་ཁོ་མ་བླུག་ད་འོས་ཤོག་རོ། ཁོ་རང་མ་ལངས་ད་མ་ལངས་ད། བྱེ་མ་ཁོ་འདྲ་བོ་ཅིག་ནི་ས་གནས་གང་ལ་སྐོར་སྐྱོད་རུ་ད་ག་རང་དྲི་བ་བཏང་རོགས། མ་འོངས་པ་ཁྱོད་སྤྱི་འཐུས་ལངས་ཀྱི་རེད་ལངས་ཀྱི་མ་རེད་ལ་འདི་དྲི་བ་བཏང་དགོས་ཁོ་ལ། ལྷག་པར་དུ་ཁོ་རང་ཆོས་ཁོ་རང་མ་བབས་ད། མདོ་སྨད་སྐུ་ཚབ་མི་སྐྱ་སྐུ་ཚབ་ཡིན་ཡག་ཡོང་དགོས་དང་ཁོ་དངོས་གནས་དགོངས་པ་ཞིག་དགོས་ཡ་ རེད་ལས། ཁོ་རང་དགོངས་པ་ཞིག་ཁོ་རང་ཞུ་དགོས་རོགས། གྲྭ་ཆས་ཤིག་གོན་ཅིག་མི་སྐྱ་གསེང་ལ་འཛུལ་རོགས་ད་འདོད་ཡོད་རོགས། གྲྭ་བ་ཅིག་དཀྱིལ་ནས་གྲྭ་བ་ཅིག་ཡར་ལངས་རྒྱུ་དེ་འདི་འགྲིག་གི་མི་འདུག་ཟེར་ནས་བཤད་ཀྱི་ཡོད་རེད་ད། ཞབས་འདྲེན་རག་དེ་ཚོ། སོ་སོ་དང་པོ་ཉིད་ལ་མ་བབས་ད་འདི་ཡག་པོ་མཐོང་གི་མེད་པ་ཡིན་ན། བྱས་ཙང་ཉོག་ཅིག་ཁོ་རང་མི་གཞན་པ་གཅིག་གིས་རྒྱབ་ལོགས་ནས་སྐད་ཆ་ལབ་དགོས་ས་རེད། གང་ཡིན་ཟེར་ན་དེ་རིང་ཁོ་མར་ཐོན་སོང་། ཐོན་དུས་ནས་དང་པོ་སྐད་ཆ་བཤད་དགོས་བསམ་ནས་དེ་མེ་ཀྲོ་ཕོན་དེ་ཡར་བཀྱགས་ནས་དེ་ནས་ཕར་བལྟས་ཚུལ་དུ་སྒྲོལ་མ་ཚེ་རིང་གིས་སྐད་ཆ་མ་ཤེས་འདྲ་བོ་ལབ་སོང་། དེ་ནས་ཁོ་འགྲོ་སོང་། འགྲོ་དུས་ནས་ཁོ་མར་འགྲོ་དགོས་རེད་མི་འགྲོ་དགོས་རེད་དེ་ཕར་བལྟས་ཚུལ་ལྟ་གི་འདུག་དེ་ནས་སྤྱི་འཐུས་མང་པོ་ཞིག་གིས་ཁོ་ལ་གད་མོ་ཤོར་སོང་། དེ་འདྲ་ཞིག་ཁོ་འགྲོ་སོང་། ཁོ་རང་ཐག་གཅིག་མི་ཐུབ་ཡ་གཅིག་བ། ཁོ་རང་རྒྱབ་ལོགས་ནས་ཀྱི་མི་གཞན་པ་དེ་ཚོས་ད་ཁྱེད་རང་གང་ལ་ཁྱེད་རང་ཅིག་ལབ་ཤོག་འདྲ་བོ་དེ་འདྲ་ལབ་མཁན་ཡོད་ས་རེད་བསམ་སོང་། དེ་འདྲ་ཅིག་འདུག་མ་གཞི་ཁོ་རང་ཁ་ཚ་ཞེ་པོ་ཞིག་རེད། དངོས་གནས་བྱས། མི་རེད་ད་སྤྱི་འཐུས་རིགས་གཅིག་གིས་ད་དངོས་གནས་ཁོ་རང་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་ད་གང་ཡིན་ཟེར། མེད་པ་བཟོ་དགོས་ན་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ན་ཆོལ་ཁ་སྤྱི་འཐུས་ད་ཙམ་མེད་པ་བཟོ་ཡ་མ་གཏོགས་ལམ་ཁ་ཁོ་རང་མི་འདུག་ད་ལྟ་སྤྱི་ཚོགས་ནང་རིགས་གཅིག་ཤེས་ཀྱི་དང་ཆོས་བརྒྱུད་སྤྱི་འཐུས་མི་དགོས་ལེ་འདུག་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན་ན་ཆོལ་ཁ་སྤྱི་འཐུས་ད་གོ་ཡ་ཁོ་རང་མི་འདུག་འདི་གི་རྩ་གཏོར་བཏང་གི་འདུག་ཡ། རེད་རེད། གཞོན་སྐྱེས་འདི་འདྲས་མང་པོ་ཡོད་རེད་བ་ད། འདི་ཚོ་ཚང་མ་གོ་སྐབས་ཁོ་ཚོ་བཀག་བཞག་བཀག་ཡ་དེ་སྤྱི་བ་ལ་ཕན་ནི་བཀའ་མོལ་བྱིན་པ་ཡིན་ན་ད་འགྲིག་གི་འདུག་མི་འདུག་ད་གྲོས་ཚོགས་གཅིག་ལྟ་ད་རྩ་དོན་སྒང་ལ་ཚིག་གཅིག་ཡོད་མ་ད། དཔུང་སྒྲིག་བྱེད་དགོས་བྱུང་ན་ལམ་སང་ལངས་ནས་དོན་ཡོང་དགོས་འདུག་བྱས་ཙང་། ཟླ་བ་པེ་ཅག་འདི་འདྲ་འདྲ་བོ་ཞིག་ཡོད་ན་དེ་ནི་རྒྱབ་ལ་ལས་ནས་འགྲོ་བཅུག་འདུག་ངས་འགྲོ་བཅུག་འདུག་དཔུང་སྒྲིག་བྱས་ནས། དངོས་གནས་དྲང་གནས་མི་ཚེ་ངན་པ་ཞེ་པོ་བཏང་གི་འདུག་ཁོ་རང་ཚོས་ངེས་མ་ཁོ་རང་ཚོས་དཔུང་སྒྲིག་བྱས་ནས་དེ་འདྲ་བྱས་ནས་ཀི་ཀི་2016 ད་ཡིན་པ་ཡིན་ནས། སོང་ད་ཡིན་པ་ཡིན་ནས་ད་ལྟ་ང་རང་ཚོ་སྤྱི་འཐུས་རྣམ་པ་ཚོ་དངོས་གནས་ཆོས་བརྒྱུད་སྤྱི་འཐུས་ཚོ་ཧང་སང་ཡག་པོ་འདུག་ད་ལྟའི་ཁོང་ཚོ་ཡིན་པ་ཡིན་ན་དྲུང་ཞུ་དགོས་དེ་དཔེ་གནད་འགག་ཆེན་པོ་རེད་ཤག་དངོས་གནས། ད་ད་ལྟའི་ང་རང་ཚོ་གི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་དངོས་གནས་ཁོ་རང་སྒྲིག་འཛུགས་དེ་ག་འདྲས་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་ཁོང་ཚོ་ཕྱོགས་བཞི་མཚམས་བརྒྱད་ནས་བསྐོར་ནས་དངོས་གནས་དབང་ཆ་གཅིག་གྱུར་སྡུད་བྱེད་ཀྱི་བསམ་བློ་མང་པོ་འཁྱེར་གྱི་ཡོད་པ་འདྲ་བོ་མཐོང་གི་འདུག་དངོས་གནས། ད་བརྒྱ་ཆ་100་རེད་དེ་ད། བཅའ་ཁྲིམས་བསྐྱར་བཅོས་ཀྱི་འཁྱེར་ཡོང་སྟངས་ལ་ཁོ་རང་བཏང་འདུག་ག་རྣམ་པ་ཁོ་རང་ཁ་ཁ་སླེབས་ཡོང་འདུག་རེད་རེད། འདི་ཡིན་དུས་ག་ལ་གྲོས་ཚོགས་སྤྱི་འཐུས་རྣམ་པ་ཚོ་གི་སྤྱི་འཐུས་ཁྲིམས་བཟོ་ལྷན་ཁང་ཡིན་དུས་སོ་སོ་གི་དབང་ཚད་འདི་སོ་སོ་རང་དབང་ཚད་ཟིན་ནས་དེ་དཔེ་གལ་ཆེན་པོ་རང་སྲུང་སྐྱོབ་བྱེད་དགོས་ཡ་དེ། དམངས་གཙོ་ཀ་བ་གསུམ་ཁོ་རང་ཚོ་གི་ལས་འགན་ཡོད་རེད། དེ་ཡིན་དུས་འདི་ཚོ་ལས་འགན་འདི་དངོས་གནས་ཧུར་ཐག་འབར་ཐག་བྱེད་བྱས་དངོས་གནས་འགན་འཁྱེར་བ་ཐོག་གནང་དགོས་ཡ་དང་། དམིགས་བསལ་གྱི་ད་ལྟ་བཅའ་ཁྲིམས་སྒང་ལ་བསྐྱར་བཅོས་གནང་དགོས་ཡ་མ་འདི་ཚོ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་དངོས་གནས་ཁྱི་གོ་དང་མ་གོ། འདི་ཚོ་གི་གཡོ་སྒྱུ་གི་ཐོག་ནས་ཁྲིམས་འཆར་འདི་འདྲ་འཁྱེར་སླེབས་དགོས་ན་འདི་ཚོ་དུས་ཐོག་ལ་ཟིན་ཐུབ་དགོས་འདི་དཔེ་གནད་འགག་རེད། ཧ་ཅང་གནད་འགག་ཁྲིམས་ཀྱི་ཆགས་ཚར་བའི་རྗེས་ལ་དེ་ད་ད་ལྟ་འདྲ་བོ་རེད། དེ་སྔ་བཟོས་རེད་དཀའ་ལས་འདུག་བ། དེ་སྔ་དམ་བཅའ་ཕུལ་ས་འདི་ག་ལ་འདི་འདྲས་ཅིག་བཟོས་བཞག་དུས་ཙམ་པ་ལ་ད་ད་ལྟ་ག་ཚོད་དཀའ་ངལ་འཕྲད་སོང་། འདི་ནང་བཞིན་མ་འོངས་པ་མ་ཡོང་བའི་སྒང་ལ་ཨ་ནི་ད་འདི་ཚོ་དཔེ་གནད་འགག་ཆེན་པོ་མཐོང་གི་འདུག་རེད། འོ་དེ་འདྲ་འདྲ་བོ་རེད་ད། རེད་རེད་རེད། དེ་ནི་དངོས་དྲང་གནས་རེད་ཤག་དེ་དྲང་མོ་ཞུས་པ་ནི་དམ་བཅའ་ཕུལ་ས་དེ་འགྱུར་བ་གཏོང་དགོས་དེ་གལ་ཆེན་པོ་ཞིག་ཅིག་རེད། ད་བཅའ་ཁྲིམས་དང་ཁོར་ཡུག་བཀོད་པ་དེ་འདྲ་སྐོར་ལ་འགྱུར་བ་གཏོང་དགོས་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། དེ་ནི་སྡུག་ཤོས་ཅིག་ལ་ཁོ་རང་ཚོ་འདི་འདྲ་ཆབ་སྲིད་ཕབ་ཀྱི་འདུག་ཆབ་སྲིད་ག་རེ་ཕབ་ཀྱི་འདུག་ཟེར་བ་ཡིན་ན། ད་ང་ཚོ་སྤྱི་འཐུས་ཚང་མ་ཡང་ཁྲིམས་མཐུན་མ་རེད། གང་ཡིན་ཟེར་བ་ཡིན་ན་ཁྲིམས་དཔོན་ཁྲིམས་མཐུན་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤྱི་འཐུས་ཚང་མ་ཡང་ཁྲིམས་འགལ་རེད། སྲིད་སྐྱོང་ཁྲིམས་འགལ་རེད། ང་ཚོ་ཚང་མ་ལ་ང་ཚོ་ཚང་མས་ཕན་ཚུན་ལ་སྐྱོན་བརྗོད་བྱེད་ས་ཡོད་མ་རེད་ཟེར་ནས་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་ཚོ་དཔེ་ གཡོ་སྒྱུ་ཚ་པོ་ཞེ་པོ་ཅིག་རེད་འདུག་དཔེར་ན་འདི་སྤྱི་འཐུས་22ཀྱི་སྐད་ཆ་གསལ་པོ་ཞིག་ཡོད་ར། རྒྱལ་བ་རིན་པོ་ཆེ་གསུང་ལ་བརྟེན་ནས་བཅའ་ཁྲིམས་ཕུལ་ཡིན། དམ་བཅའ་ཕུལ་ཡིན་ཟེར་ཡོད་ར། ཉི་མ་ཁ་ཉན་ཡོད་མ། རྒྱལ་བ་རིན་པོ་ཆེ་གསུང་ལ། རྒྱལ་བ་རིན་པོ་ཆེ་གསུང་ལ་བརྟེན་ནས་ཕུལ་བ་ཡིན་ཟེར་པ་ཡིན་ན་མི་མང་པོ་ཞིག་གི་ནང་འགྲོ་གི་མི་འདུག་ད་ངས་ཡིན་གཅིག་མིན་གཉིས་དེ་རིང་འགྲེལ་བཤད་ཡག་པོ་རྒྱག་དགོས་ས། གང་ཡིན་ཟེར་པ་ན་ང་ཚོ་དབྱིན་ཇི་གི་མང་གཙོ་འདྲ་བོ་ཆགས་བསྡད་ཡོད་རེད། དྲང་མོ་ཞུས་པ་ན་མང་གཙོ་ཀ་བ་3ཟེར་ཡ་དེའི་ནང་ལོགས་ནས་ཀྱི་ཁྲིམས་ཁང་དེ་ཞེ་དྲག་གལ་ཆེན་པོ་མ་རེད། ཨིང་གི་ལན་འདྲ་བོ་ཡིན་པ་ཡིན་ན་2009བར་དུ་གལ་ཡོད་མ་རེད། ཁྲིམས་ཁང་ཡོད་མ་རེད། ཁྲིམས་ཁང་ཡོད་ནི་གི་ལོ་13མ་ཞིག་རེད་མི་འདུག་དེ་འདྲ་མ་ཞིག་མ་རེད། དེ་འདྲ་མ་ཞིག་ཡོད་མ་རེད། ཡིན་པ་ཡིན་ནའང་དབྱིན་ཇི་གི་མང་གཙོ་ཟེར་བ་ཡིན་ན་འཛམ་གླིང་སྒོ་ནས་སྐད་གྲགས་ཡོད་རེད། དབྱིན་ཇི་གི་མང་གཙོ་བཀའ་དྲིན་ལ་བརྟེན་ནས་རྒྱ་གར། ཁ་ན་ཌ། ནིའུ་ཛི་ལན་ཌ། ཨོ་སི་ཁྲུ་ཡ། རྒྱལ་ཁབ། མང་གཙོ་རྒྱལ་ཁབ་སྐད་གྲགས་ཅན་འདི་ཚོ་ཚང་མ་ཡོང་ཡོད་རེད། ཨ་རི་ཡང་དེའི་འོག་ནས་འཚར་ལོངས་བྱུང་བྱུང་དེ་འདྲ་རེད། དེ་འདྲ་གི་རྒྱལ་ཁབ་རྩ་ཆེན་པོ་ཞེ་པོ་ཅིག་རེད། མང་གཙོ་གི་ཕ་ས་ཟེར་ན་མི་འདུག་མང་གཙོ་གི་ཨ་མ་འདྲ་བོ་དེ་འདྲ་རེད། དེ་འདྲ་ནང་ལོགས་ནས་ཁོ་རང་ཚོའི་རྒྱལ་མོ་དེ་མང་གཙོ་ཀ་བ་1གི་ཁོ་རང་ཚོའི་ད་འདུ་ཤེས་དེ་ཡོད་རེད། དཀའ་ངལ་འཕྲད་པའི་སྐབས་སུ་ཁོ་རང་ཚོ་རྒྱལ་མོ་ལ་སྐད་ཆ་བཤད། རྒྱལ་པོ་ན་འདྲ་གི་འདུག་རྒྱལ་མོ་ན་འདྲ་གི་འདུག་དེ་ལ་སྐད་ཆ་དྲིས། དེ་གི་མ་ད་དཀའ་ངལ་སེལ་ཡག་གི་ལམ་སྟོན་གནང་ཡ་དེ་འདྲ་ཡོད་རེད། དཀའ་ངལ་ཞེ་པོ་ཛ་དྲག་ཆེན་པོ་འཕྲད་པ་ཡིན་ན། ད་ད་ལྟ་ང་ཚོ་ནང་བཞིན་བྱས་ནས་དཀའ་ངལ་འཕྲད་པ་ཡིན་ན། དཔེར་ན་བཅའ་ཁྲིམས་ལམ་ལུགས་ཀྱི་འགྲོ་ས་མེད་པ་ཆགས་པ་ཡིན་ན། དེ་ནས་དབྱིན་ཇི་རྒྱལ་མོ་ལ་སྐད་ཆ་བཤད་ནས་དབྱིན་ཇི་རྒྱལ་མོ་གི་དཀའ་ངལ་དེ་སེལ་ཡ་རེད། ད་ལྟ་བོད་པ་གི་སྤྱི་ཚོགས་ནང་ལོགས་ཀྱི་བཅའ་ཁྲིམས་ལ་དཀའ་ངལ་འཕྲད་ནས་འགྲོ་ས་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གསུང་ལ་བརྟེན་ནས་དཀའ་ངལ་སེལ་ཡ་རེད་པ། རྒྱལ་བ་རིན་པོ་ཆེ་གསུང་ལ་བརྟེན་ནས་དཀའ་ངལ་སེལ་ཚར་རེད། སེལ་ཚར་ནས་སྤྱི་འཐུས་22དེ་ཡང་ཁྲིམས་མཐུན་གྱི་སྤྱི་འཐུས་ཀྱི་ཆགས་ཚར་རེད། དཀའ་ངལ་འཕྲད་པའི་སྐབས་སུ། ད་དེའི་ནང་ལོགས་ཀྱི་ཁྲིམས་ཞིབ་པ་རྫུན་མ་ལ་དམ་བཅའ་ཕུལ་བ་ཟེར་ནས་ཁྲིམས་མི་འདུག་དེ་ཚོ་དཔེ་གཡོ་སྒྱུ་ཚ་བོ་དང་མ་རབས་ཞེ་པོ་ཅིག་བསམ་སོང་། ཁྱེད་རང་འདི་ག་ལ་དགོངས་ཚུལ་ག་འདྲ་འདུག་ད་ག་རང་རེད། ད་ཁོང་ཚོ་གིས་རོ་འདི་སྐད་ཆ་འདི་ཟླ་བ་ཕུན་སྐྱིད་ཀྱིས་བཤད་དེའི་སྐད་ཆ་འདི་རོ་ཚབས་ཆེན་སྐད་ཆ་རེད་ད། ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་དང་འདི་ཚོ་རྣམ་པ་ཚོས་རོ་ཨ་ནི་དམ་བཅའ་ཕུལ་ནས་ཁྲིམས་མཐུན་ཆགས་ཚར་རེད་ཟེར་སྐད་ཆ་བཤད་ཀྱི་ཡོད་ན། ཨ་ནི་དེ་སྔ་རྒྱལ་བ་རིན་པོ་ཆེ་ལ་ག་ཅིག་ཞུས་རེད། སྤྱི་འཐུས་དེ་ཚོ་ཁས་ལེན་གྱི་ཡོད་མ་རེད་བ། ཁྲིམས་མཐུན་རེད། སྐྱག་མཐུན་རེད། ཁྲིམས་འགལ་རེད། བཙན་བཟུང་བྱེད་ག་སླེབས་སོང་། དམ་བཅའ་ཕུལ་གྱི་མིན་ལབ། ཡིན་པ་ཡིན་ནའི། རྙོག་དྲ་འདི་ནང་ལ་ག་རེ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་སྤྱི་འཐུས་རྣམ་པ་ཚོ་ལ་དམ་བཅའ་ཕུལ་གསུང་དགོས་དེ་མ་གསུང་ཀ་མེད་རེད། ཡང་མིན་ན་རྒྱལ་བ་རིན་པོ་ཆེ་གིས་འདི་གསུང་ན་འགྲིག་རེད། ཁྲིམས་ཞིབ་པ་དེ་ཚོ་ཁྲིམས་མཐུན་རེད། སྤྱི་འཐུས་རྣམ་པ་ཚོ་ཁྲིམས་ཞིབ་པ་དང་དམ་བཅའ་ཕུལ་དགོས་ཡོད་ལབ་པ་ཡིན་ན་གནས་ཚུལ་ཁག་ཁག་འདི་གསུང་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེས་འདི་གསུང་མ་སོང་ང་། རེད་རེད་རེད་རེད། གསུང་མ་སོང་། འདི་གསུང་མི་དགོས་ག་རེ། གྲོས་ཚོགས་མ་ཚོགས་ནས་ད་ལྟའི་དཀའ་ངལ་འདི་སེལ་ཡས་ཀྱི་ལམ་ཁ་ཡོད་མ་རེད། གྲོས་ཚོགས་ཚུགས་དགོས་ཀྱི་ཡོད་རེད། ད་ལྟའི་གི་དཀའ་རྙོག་འདི་སེལ་དགོས་ཀྱི་ཡོད་ན། ཁྲིམས་ཞིབ་པའི་གི་དཀའ་ངལ་འདི་སེལ་དགོས་ན་གྲོས་ཚོགས་ཚུགས་དགོས་ཀྱི་ཡོད་རེད། ད་གྲོས་ཚོགས་ཚུགས་མ་ཐུབ་ནས་དེ་རེད་དུས་གོང་ས་མཆོག་གི་བཀའ་སློབ་མ་ཕེབས་ནས་ད་གྲོས་ཚོགས་ཚུགས་དགོས་འདུག་དམ་བཅའ་ཕུལ་ཤོག་གསུངས་རོགས། འདི་གི་རེད་གསུངས་པ་ན་རེད། སྤྱི་འཐུས་དེ་སྔ་དམ་བཅའ་ཕུལ་གྱི་མིན་གསུང་མཁན་དེ་ཚོ་གི་རྒྱལ་བ་རིན་པོ་ཆེའི་དགོངས་པ་ལ། ཨ་ནི་གཞི་བཞག་པའི་ཐོག་ནས་ཨ་ནི་དམ་བཅའ་ཕུལ་རེད་མ་གཏོགས་ཏེ། ཁྲིམས་ཞིབ་པ་དེ་ཚོ་ཁྲིམས་མཐུན་གྱི་ངོ་བོ་ཐོག་ནས་དམ་བཅའ་ཕུལ་མ་རེད་བ། བྱས་ཙང་བྱས་ཙང་། འདི་དམ་བཅའ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ལྟ་ནས་དམ་བཅའ་དེ་ཕུལ་ཙང་ད་གྲོས་བསྡུར་བྱེད་ཀྱི་ད་དཀའ་ངལ་དེ་སེལ་ཡས་ཀྱི་རྨང་གཞི་ཅིག་སླེབས་ཀྱི་ཡོད་རེད། ད་འདི་ནི་ག་ཅེ་ན་གྲོས་ཚོགས་ཀྱི་ཚུགས་སྤྱི་འཐུས་ཀྱི་འཛོམས་ནས་དཀའ་ངལ་དེ་སེལ་དགོས་ཀྱི་རེད་མ་གཏོགས་སྤྱི་འཐུས་དེ་མ་འཛོམས་པ་ལ་དཀའ་ངལ་གྱི་སེལ་ས་ལམ་ཁ་ཁོ་རང་མེད། འདི་ལམ་ཁ་མེད་པ་འདི་ཟླ་བ་ཕུན་སྐྱིད་ཁོ་ཚོ་ཧ་གོ་གི་ཡོད་ཙང་། ཁོ་རང་ཚོ་གི་གྲོས་ཚོགས་འཕར་མ་དེ་ཚུགས་བཅུག་ཡོད་མ་རེད་བ། ད་རྡོག་རྡོག་རེད་རེད་རེད་བ། ད་ རེད་རེད་རེད་རེད། སྐབས་16པའི་རྒྱུན་ལས་སྐབས་ལ་གྲོས་ཚོགས་འཕར་མ་དེ་ཚུགས་མ་བཅུག་རེད་དེ་ཁོ་རང་ཚོ་པུ་ལིས་རྩ་ལ་འགྲོ་དགོས་བྱུང་ན་འགྲོ། སྤྱི་འཐུས་18ཀྱིས་ཨ་ནི་གྲོས་ཚོགས་ཚོགས་འདུ་ལ་ཡོང་ཐུབ་ཡོང་གི་མེད་ཟེར་ནས་རྣམ་འགྱུར་སྟོན་དགོས་ན་སྟོན་བྱེད་ཀྱི་དམིགས་ཡུལ་འདི་རེད་བ། ད་ རེད་རེད། གྲོས་ཚོགས་མ་ཚོགས་པ་ལ་ཡོང་ཡས་གལ་ཡོད་མ་རེད། ཁོ་ཚོ་གི་དམ་བཅའ་དེ་ར་ལང་ཆ་ལང་བྱེད། མཐའ་མ་དེ་ལ་གྲོས་ཚོགས་ཚུགས་བྱེད་རྒྱལ་བ་རིན་པོ་ཆེ་ན་འདི་གྲོས་ཚོགས་ཚུགས་དགོས་ཁེལ་གྱི་རེད། གྲོས་ཚོགས་མ་ཚུགས་ན་ཐག་གཅོད་འགྲོ་ས་མེད་དུས་བྱེད་དགོས་ཁེལ་གྱི་རེད། ཁོ་ཚོའི་དམིགས་ཡུལ་དེ་ཡིན་པ་ཡིན་ན་འདི་གི་ག་རེ་བྱེད་ན་རྒྱལ་བ་རིན་པོ་ཆེ་མ་ཡིན་བཟོ་དགོས་རེད། དེ་སྐད་ཆ་འདི་གི་རྒྱལ་བ་རིན་པོ་ཆེ་གི་ཁྲིམས་འགལ་བཟོ་གི་ཡོད་རེད། རེད་རེད། དེ་ཚོ་རེད། དེ་ཚོ་ང་རང་ཚོ་མི་མང་ཚོ་མཁྱེན་དགོས་པའི་གི་འདི་བྱས་ནས་ད་ངས་ག་དུས་ནས་ཤེས་ཡོད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་དམངས་གཙོ་ལ་བསྟོད་བསྔགས་ཞུ་གནང་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ད་ལྟ་ནང་གི་མ་འདྲ་བ་ཟེར་ནས་ང་རང་ཚོ་དམངས་གཙོ་འཕེལ་རིམ་གྱི་ཐོག་ལ་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་ཡོད་རེད། ཁྲིམས་ཞིབ་པ་གསུམ་གྱིས་བཙན་འཛུལ་བྱས་པ་ནས་བྱས་ང་རང་ཚོ་དམངས་གཙོ་སྒྲིག་འཛུགས་འདི་ཡང་དག་པ་སྒང་ལ་འགྲོ་གི་ཟེར་བཀའ་སློབ་སྣེ་གཅིག་བཏོན་ཡོད་ན་འདི་ཟླ་བ་ཕུན་སྐྱིད་ལ་དྲི་བ་ཡིན། གཅིག་བཏོན་ན་འདི་སུས་བཟོས་རེད། ད་ག་འདྲས་ཆགས་པ་རེད། དམངས་གཙོ་ཡང་དག་པ་སྒང་ལ་འགྲོ་གི་ཡོད་མ་རེད། ད་ལྟ་ང་ཚོ་དམངས་གཙོ་ཡང་དག་པ་སྒང་ལ་གནས་ཡོད་མ་རེད། དམངས་གཙོ་ཡང་དག་པ་སྒང་ལ་གནས་དགོས་ན་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ཀྱི་ཡོད་རེད། རེད་རེད། གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་སྒང་ལ་བརྩི་དགོས་ཀྱི་ཡོད་རེད། འདི་མ་བརྩིས་ནས་ར་ལངས་ཆ་ལངས་བྱས་བྱས་ད་རྒྱལ་བ་རིན་པོ་ཆེ་གིས་ བཀའ་སློབ་ག་རེ་ཕེབས་ཡོད་རེད། འདི་བཀའ་སློབ་ག་ལ་ཁྲིམས་མཐུན་དུ་གྱིན་འགྲོ་བ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ན་བསྐྱར་བཅོས་བྱེད་ཀྱི་ལམ་ཁ་ཡོད་རེད། འགྲེལ་བཤད་རྒྱག་ལ་དཀའ་ངལ་ཡོད་ན། ཁྲིམས་དང་འགལ་བའི་གི་ལམ་སྟོན་ངས་བྱེད་ཐུབ་ཀྱི་མ་རེད་ད་ཟེར་ནས་བཀའ་སློབ་གསུངས་ཡོད་རེད། དེ་འདྲའི་བཀའ་སློབ་ཡོད་རེད། དེ་འདྲའི་གི་ཐབས་ལམ་ཁག་པོ་སྟོན་ཐུབ་ཀྱི་མ་རེད། ད་ཁོ་རང་ཚོ་གི་ཁྲིམས་དང་མཐུན་པ་བཟོ་དགོས་ཀྱི་ཡོད་རེད། ད་གོ་སྐབས་རག་རོགས་ཟེར། རེད་རེད། སྤྱི་འཐུས་ཚོགས་ཡ་འཛོམས་མེད་ཀྱི་དུས་ཚོད་ད་དུང་བཟོ་གི་ཡོད་མ་རེད་ད་ཁོང་ཚོ། བྱས་ཙང་དམ་བཅའ་ཕུལ་ཡ་དེ་འགྱུར་བ་གཏོང་ཡ་དེ་ག་ཨོ་ད་དུང་རྒྱལ་བ་རིན་པོ་ཆེ་མཚན་དེ་འཁྱེར་བྱས་རྒྱལ་བ་རིན་པོ་ཆེ་མ་ཡིན་བཟོ་ག་འགྲོ་གི་ཡོད་རེད། ད་དང་པད་མ་ཚེ་རིང་དང་ཁོང་ཚོ་གི་གཅིག་པ་རེད་སྐད་ཆ་དེ། པད་མ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་མ་ཡིན་བཟོ་ག་འགྲོ་གི་འདུག་བ། བོད་ལོ་རྒྱུས་ཆ་ཚང་མེད་དེ་ཐབས་མཁས་ཐུགས་རྗེ་གི་རེད་ལབ་ཀྱི་འདུག་དངོས་ཡོད་གནས་ཚུལ་རེད་གསུང་གི་མི་འདུག་རྒྱལ་བ་རིན་པོ་ཆེ་དྲང་བདེན་སྒང་ལ་བཀའ་མོལ་གསུང་གི་ཡོད་གསུང་གི་ཡོད་རེད། ད་འདི་ཐབས་མཁས་ཐུགས་རྗེ་ལབ་ཀྱི་ཡོད། དྲང་བདེན་བཤད་པ་ཡིན་ན་ཐབས་མཁས་པ་རེད་གསུང་གི་ཡོད། རེད་རེད། དྲང་བདེན་ལ་ཐབས་མཁས་དགོས་མ་རེད་བ། རེད་རེད། རེད་རེད་རེད། འདི་བརྩི་གི་འདུག་རེད་རེད། འདི་དཔེ་ཚབས་ཆེན་རོ། རེད་རེད། ད་ནི་འདི་ད་མཐའ་མ་དེ་ལ་ང་ཚོ་སྤྱི་འཐུས་རྒྱུན་ལ་སྙན་ཞུ་ཅིག་ཕུལ་ཡོད་རེད། ད་སྙན་ཞུ་དེ་ཕུལ་བ་ཡིན་པ་ཡིན་ནོ་ཡིན་ལན་འབྱོར་གི་མི་འདུག་ད་དྲང་མོ་ཞུ་བ་ཡིན་ན་སྤྱི་འཐུས་རྒྱུན་ལས་ཡིན་པ་ཡིན་ནོ་མི་མང་སྐུ་ཚབ་རེད། མི་མང་ཡ་སྙན་ཞུ་ཕུལ་བ་ཡིན་ན་དེ་ལ་ཡིན་གཅིག་མིན་ལན་འབྱོར་དགོས། ད་ང་ཚོ་ཐ་ན་ཚོང་པ་གཅིག་ཡིན་པ་ཡིན་ནོ། ཀམ་པ་ནི་གཅིག་གི་བདག་པོ་ཡིན་པ་ཡིན་ནོ་ཁ་སི་ཊ་མར་ལ་སྙན་ཞུ་ཕུལ་བ་ཡིན་ན་ལན་སྤྲད་ཀྱི་རེད་བ། མང་ཆེ་ཤོས། སྤྱིར་བཏང་བ་ཚད་ལྡན་དེ་ཚོ་སྤྲད་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་འདི་རྒྱུན་ལས་འདི་ཚོ་མི་མང་སྐུ་ཚབ་རེད། མི་མང་གི་ཚབ་བྱས་ནས་ཀྱི་ལས་ཀ་ལས་ཀྱི་ཡོད་རེད། དེ་འདྲ་གཅིག་གི་མི་མང་ཡ་སྙན་ཞུ་ཕུལ་བ་ཡིན་ན་དཔེ་དེ་ཁོ་ཚོས་ལྷ་ནང་བཞིན་དུ་བྱས་ནས་ཀྱི་བསྡད་ནས་མ་ཡིན་ལན་གཏོང་གི་མི་འདུག་དེ་ཁྱད་མཚར་ག་རེ་རེད། ཁྱེད་རང་བསམ་བློ་བཏང་བ་ཡིན་ན། ད་དེ་ག་འདྲ་རེད་བྱེད་དགོས་ན་ཧ་གོ་མེད། ད་ཕལ་ཆེར་ང་ཚོ་ཐེངས་མ་གཅིག་ཁོང་ཚོ་ལ་ཁ་པར་བཏང་རྗེས་འབྲེལ་བ་ཞིག་བྱེད་དགོས་རེད་བསམ་གྱི་འདུག་ད། ཁ་ཐུག་ཁ་ཐུག་ཡང་ང་རང་ཚོ་ཚང་མ་གིས་ད་ཁོ་ཚོ་ལ་ཡང་འབྲེལ་བ་དང་ཁ་པར་དང་རྒྱུ་མཚན་དེ་ཚོ་གནས་ལུགས་རྒྱུ་མཚན་སྐད་ཆ་དྲི་དགོས་རེད། ད་འདི་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་པ་རེད་བ་ད། ད་གཉིས་པ་རེད་བྱས་སོང་། ཡང་ཁ་སང་ཕྱི་ཟླ་3པའི་གྲོས་ཚོགས་ནང་ལ་ང་རང་ཚོ་གནས་སྟངས་དེ་འདྲ་རང་ཆགས་པ་རེད། ཨ་ནི་ཁོ་ཚོ་གི་འགྲེལ་བཤད་ཅིག་ཏན་ཏན་རྒྱག་གི་ཡོད་རེད། ཡིན་ནའི་འགྲེལ་བཤད་མ་རྒྱག་པའི་སྔོན་ལ་སྙན་ཞུ་འབྱོར་བ་ཡིན་ན་འབྱོར་སོང་ལབ་ཅིག་བཤད་བྱེད་དགོས། བྱས་ཙང་འབྱོར་ལན་ཅིག་ཡིན་གཅིག་མིན་གཉིས་དགོས་རེད། ང་ལ་འབྱོར་སོང་ལབ་ཅིག་དགོས། ཡིན་པ་ཡིན་ན་ང་ཚོ་ངོས་ནས་ཁོ་རང་ཚོ་གི་སྒྲིག་གཞི་གཞི་བཟུང་གིས་ང་ཚོ་སྙན་ཞུ་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་ཡོད་མ་རེད། ག་བ་ཅིག་ཁྱབ་ཡོད་མ་རེད། གསང་བ་རང་སྒང་ལ་བསྡད་བསྡད་ཡོད་རེད། ཁོ་རང་ཚོ་ཆ་རྐྱེན་བཞག་ཡོད་རེད། འབྱོར་ལན་མ་སླེབས་བར་དུ་ཨ་ནི་འདི་སྤྱི་ཚོགས་དྲ་རྒྱ་ནང་ཁྱབ་པ་ན་འདི་ཡིག་སྒམ་སྒང་བརྩི་གི་ཡིན་ཟེར་ནས་ཁོ་རང་ཚོ་སྒྲིག་གཞི་འདི་སྒང་ལ་ང་ཚོ་བརྩི་སྲུང་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཁོ་ཚོ་སྒྲིག་གཞི་སྒང་ལ་དེ་བརྩི་སྲུང་བྱེད་པ་འདི་ལ་ཁོ་ཚོ་གིས་རྩིས་མེད་རྡོག་རོལ་བཏང་གི་འདུག་དེ་ཚོ་འདྲ་ཡག་པོ་མ་རེད་བ། ཡག་པོ་མ་རེད། ཁོ་རང་ཚོ་ དེ་ཡིན་དུས་ག་ལ་སྤྱི་འཐུས་རྣམ་པ་ཚོ་གིས་འགན་འཁྱེར་དགོས་འདུག་དངོས་གནས། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཉེན་ཁ་ཚ་བོ་སྒང་རེད་ཤག་རེད་རེད། གང་ཅི་གྲོས་ཚོགས་ར་བ་འདི་འདྲའི་ནང་ལ་འཛམ་བུ་གླིང་མི་ལྟ་བསྡད་ས་འདི་འདྲ་ལ་ད་ཧམ་པ་བཤད་ཡོང་གི་ཡོད་རེད་ད། དེ་ཚོས་ཤི་ཅིན་ཕིང་ཁྲག་ཡོང་གི་ཡོད་རེད་ད། དོགས་པ་ཟེར་ན། རེད་རེད་རེད། འདི་ཚོ་འདྲའི་རྩ་བ་ཉིད་ནས་དངོས་གནས་ཉེན་ཁ་ཆེན་པོ་རེད། རེད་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 རེད། ཅིག་གོ་མེད་ཚོར་མེད་དེ་གའི་དེ་ཚོ་འདི་དག་ག་འདྲས་བསྡད་ཐུབ་ཀྱི་ཡོད་ན་བསམ་མེད་དེ་འདྲས་རེད་ཡ། དངོས་གནས་རེད་རེད། བརྙན་ཐུང་ཡོད་རེད་ད། ཁོ་འདེམས་ཐོན་སྲིད་སྐྱོང་གི་བཀའ་མོལ་གསུང་རྒྱུ་ཚང་མ་བརྙན་ཐུང་ཡོད་རེད་བ། ཚང་མ་མཇལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོ་གི་སྐད་ཆ་འདི་ཚོ་བཤད་རྒྱུ་ཅིག་བཤད་མེད་ལ་ཡ། དེ་འོས་བསྡུ་ག་ཅིག་གནས་སྟངས་འདི་འདྲ་ད་ངས་འདི་འདྲས་ལབ་རྒྱུ་མ་བྱུང་། འོས་བསྡུ་ག་ཅིག་འདི་འདྲས་ཡིན་ན་དབང་ཆ་ང་ཚོ་ལ་ག་བ་ཡོད་རེད་ན་སྐད་ཆ་ཁ་ཤས་ཤོར་ད། དེ་འདྲས་ཀྱི་འོས་བསྡུ་གི་ཅིག་དབང་ཚད་དེ་མེད་པ་ཡིན་ན་མ་འོངས་འོས་བསྡུ་སྒང་ལ་དཀའ་ངལ་འཕྲད་ཀྱི་རེད། གང་ཅི་ཤེས་དགོས། དྲི་བ་རང་བཞིན་དེ་རེད། ང་ཚོ་སྤྱི་ཚོགས་དམ་འཛིན་དགོས་ཀྱི་མེད་པ་ཡིན་ན། རེད་རེད། འགྲེལ་བཤད་རྒྱག་མཁན་ཁོ་རང་རེད། དེ་ནས་ད་ཡང་བསྐྱར་ཡ་མཚན་ཞིག་ལ་ག་འདྲ་འདུག་ཟེར་བ་ཡིན་ན། སྤྱིར་བཏང་འདི་ད་ལྟ་ཞོར་འཕྲོས་འདྲ་བོ་རེད། བརྗོད་གཞི་དངོས་དང་མ་རེད། ཡིན་པ་ཡང་འདི་ཨི་ཊ་ལི་དང་ཧྥ་རན་སི་ནང་ལོགས་ནས་གི་ཡུ་རོ་གི་པེ་ཤ་10་10་ཡར་སྤར་ཚར་བཞག་ཡིན་པ་ཡིན་ན་པ་ལེ་གཞུག་ལ་ཁོ་རང་ཚོས་ཡི་གེ་བཏང་ནས་ཡར་སྤར་བ་དེ་ལ་འདོད་པ་ཡོད་དང་མེད་སྒང་ལ་དེ་འདྲ་ཡི་གེ་མཐོང་འདུག་དེ་མི་མང་པོ་ཞིག་གིས་མགོ་འཐོམས་འདུག་ཁྱད་མཚར་ཞིག་ཅིག་གང་ཡིན་ཟེར་བ་ཡིན་ན། མི་མང་ལ་སྐད་ཆ་མ་དྲིས་ནས་ཡར་སྤར་ཚར་བཞག་ལབ་འདུག་ང་ཡི་འདི་ཡ་མཚན། ང་དེ་ཉིད་ཀྱི་ད་ལྟ་ནིའུ་ཡོག་གི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་དཔྱ་ཁྲལ་ལག་དེབ་འགན་འཛིན་དེ་ལ་སྐད་ཆ་དྲིས་ཡིན་པ། ང་ཚོ་ནིའུ་ཡོག་ལ་འདི་འདྲའི་པར་ཡོད་རེད་ཟེར་ནས་སྐད་ཆ་དྲིས་ཡིན་ར། པར་ཡོད་མ་རེད། ང་ཚོ་པར་ཤེས་ཀྱི་མ་རེད་ཟེར། ག་ཅེ་ན་འདི་སྤྱི་འཐུས་ཀྱིས་འདི་བྱེད་དགོས་རེད་ཟེར། ཨ་ནི་འགྲིག་གི་འདུག་ལབ་ཡིན་པ། ཡིན་ནའི་ཡུ་རོབ་དང་འདི་ཚོ་ལ་པར་འདུག་ཟེར་ཡིན་གྱི་མ་རེད་ཟེར། ཡིན་གྱི་མ་རེད་མ་རེད། ད་འདི་པར་རེད། པར་ཡོད་པ་ཡིག་ཆ་དང་དཔང་རྟགས་ཆ་ཚང་ཡོད། ཧྥ་རན་སི་དང་དེ་ཚོ་ཚང་མ་ལ་པར་ཚར་འདུག་སུད་སི་ལ་པར་མི་འདུག་ད་གང་ཅི་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན་རོ། ང་རང་ཚོ་གི་དཔྱ་ཁྲལ་ལག་དེབ་དངུལ་འདི་ང་ཚོ་ཡར་རྩིས་རྒྱག་དུས་ཙམ་པ་རྩིས་ལེན་མཁན་གྱིས་ག་འདྲ་རྩིས་ལེན་གྱི་ཡོད་མེད་མགོ་ཚོས་ཀྱི་ཡོད་མ་རེད། གང་ཅི་ར་ལངས་ཆ་ལངས་རོ་ད། ཁ་སང་ཤེས་ཀྱི་ཡོད་རེད། ལས་ཀ་དང་པོ་དེ་དཔྱ་ཁྲལ་ལག་དེབ་སྒང་ལ་ཕྱིན་ཡིན་ད། འདེམས་ཐོན་སྲིད་སྐྱོང་གིས་བཤད་རོགས། ཁ་སང་ངས་དྲི་བ་བཏང་དུས། ང་ཚོ་གི་ནིའུ་ཡོག་དྲི་བ་བཏང་དུས། རེད། འདི་སྒང་ལ་སྒྲིག་གཞི་གི་ལས་སླ་རུ་དེབ་བཟོ་སྟངས་དང་ལས་སླ་རུ་ཞུ་བཏང་ཡིན། འདི་སྒང་ཞུ་བཏང་ཡིན་ད། འདི་སྒང་ཞུ་བཏང་ཡོང་བ་ཡིན་ན། དངོས་གནས་མཐར་ཕྱིན་པ་ཞིབ་འཇུག་བྱེད་པ་ཡིན་ན། གནས་སྟངས་དེ་འདྲ་ཆགས་ཀྱི་མ་རེད་བ། བཀའ་འཁྲོལ་མེད་པ་ཐོག་ནས་པར་རིས་དང་ར་ལམ་ཆ་ཚང་དེ་ནས་རུང་མ་རེད་བ། རེད་རེད། དངུལ་རྩིས་ཀྱི་དངུལ་གྱི་འགྲོ་སྟངས་དེ་ཁྱད་མཚར་ཞུ་འདུག་ང་ཚོ་ཡིན་པ་ཡིན་ན་ནིའུ་ཡོག་འགྲོ་བ་ཡིན་ན་ཟས་ཕོགས་མདོས་ལབ་ཡ་ཅིག་ཡོད་རེད་བ། ཟས་ཕོགས་ཀྱི་མདོས་དང་ཟླ་བ་གི་ཕོགས་མདོས་ལབ་ཡ་ཅིག་ཡོད་རེད་བ། ད་ཕོགས། དཔྱ་ཁྲལ་ཁོ་རང་ཟླ་བ་ལ་སྒོར་མོ་གཅིག་གཅིག་སྤུ་གུ་ཡིན་ན་ར་སྒོར་མོ་གཅིག་གཅིག་ཟླ་བ་ལ། མི་རྒན་པ་ཡིན་ན་སྒོར་མོ་གསུམ་གསུམ་རེད་ཟླ་བ་ལ། ང་ཚོ་འགྲོ་སྟངས་དེར་ད་ནིའུ་ཡོག་ལ། སྤུ་གུ་ཡིན་པ་ཡིན་ན། ད། དཔྱ་ཁྲལ་དེ་མ་གཞི་སྤྲད་དགོས་མ་རེད། ལོ་གཅིག་ལ་སྒོར་མོ་གཅིག་གཅིག་བྱས་ལོ། 17བར་དུ་ལ་སྒོར་མོ་གཅིག་གཅིག་དང་ལོ་གཅིག་ལ་སྒོར་མོ་12སྤྲད་དགོས་རེད། རེད། ལོ་16མ་འདབ་ཡིན་ན་སྒོར་མོ་12རེད། ལོ་རེར་ཟླ་བ་རེར་སྒོར་མོ་གཅིག་གཅིག་བྱས་ནས། ད་ང་ཚོ་མི་རྒན་པ་ཡིན་ན་ཟླ་བ་རེ་ལ་སྒོར་མོ་གསུམ་གསུམ་རེད། སྒོར་མོ་336རེད། རེད། ད་འདི་དཔྱ་ཁྲལ་བྱས་རེད་བ། རེད། ཨ་ནི་ཟས་བཅད་ཀྱི་མདོས་ལ་ནི་སྒོར་མོ་10ཅིག་སྤྲད་ཀྱི་ཡོད་རེད། 46ཆགས་སོང་བ། རེད། ཨ་ནི་ཕོགས་འབབ་ལ་ནི་སྒོར་མོ་50ཞིག་སྤྲད་ཀྱི་ཡོད་རེད། སྒོར་མོ་96ཆགས་སྟངས་འདུག་ཟེར། ཨ་ལས་ཨོ་ཁེ། གོ་སོང་ཙང་། དཔྱ་ཁྲལ་སྒོར་མོ་ཟླ་བ་ལ་སྒོར་མོ་གསུམ་སྤྲད་ཀྱི་ཡོད་རེད། རེད། ཧ་གོ་སོང་། ཨ་ནི་ཟས་བཅད་ཀྱི་མདོས་སྒོར་མོ་10སྤྲད་ཀྱི་ཡོད་རེད། ཕོགས་འབབ་སྒོར་མོ་50སྤྲད་དུས་96འདུག་ཆགས་ཀྱི་ཡོད་རེད། རེད་རེད་རེད། ད་ཡུ་རོབ་ལ་ག་རེ་འདུག་ཟེར་ན་དཔྱ་ཁྲལ་དེ་སྒོར་མོ་གསུམ་སོ་གསུམ་རེད་ཤག་ག་འདྲ་རྩིས་རྒྱག་ཡིན་ན་གང་ཤེས། ཟླ་བ་ལ་སྒོར་མོ་ག་ཚོད་རྩིས་རྒྱག་དགོས་རེད། ད་སྒོར་མོ་གསུམ་སོ་གསུམ་ལབ་ན་ཟླ་བ་ལ་ག་འདྲ་རྩིས་ལེན་འོང་། སྒོར་མོ་གཅིག་གཅིག་བྱས་ན་ནི་སྒོར་མོ་12རེད་བ། གཉིས་བྱས་ན་24རེད། གསུམ་བྱས་ན་336རེད་བ། 336 གསུམ་སོ་གསུམ་ལེན་གྱི་འདུག་ཡུ་རོབ་ལ་ཡུ་རོབ་ཀྱི་པེ་ཤ་76རེད། ད་ལྟ་འདི་ཧྥ་རན་སི་དང་ཨི་ཊ་ལི་ནང་ནི་གི་ཡག་པ་ཚར་འདུག་ལབ་ཀྱི་འདུག་པ་ཡིན་ན་87རེད་ཤག་དྲང་མོ་ཞུས་པ་ན་ཡག་པ་རེད་བ་ཡིན་ན་སྤྱི་བཏང་བ་སྤྱི་འཐུས་གྲོས་ཚོགས་ལ་སྐད་ཆ་འདྲི་དགོས་ཟེར་གི་འདུག་བཅའ་ཁྲིམས་ངོ་མ་ནི་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་སྲིད་ཇུས་དེ་འགྱུར་བ་བཏང་ནས་དེ་ནས་བཅའ་ཁྲིམས་འགྱུར་བ་བཏང་ནས་དེ་ནས་ཡག་པ་ན་འགྲིག་གི་ཟེར་ནས་གི་དེ་འདྲ་ཞིག་འགྲོ་དགོས་ཟེར་གི་འདུག་ཡིན་པ་ཡིན་ནའང་ཁོ་ཚོས་སྐད་ཆ་དྲིས་མ་དྲིས་པ་བྱས་ནས་གི་ཡག་པར་ཚར་འདུག་ལབ་པར་ཚར་ལས་ཞུ་ལ་སོང་ད། སྤྱི་བཏང་ད་ལྟ་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི། དཔྱ་ཁྲལ་ལག་དེབ་ཀྱི་དངུལ་སྤར་དགོས་ཀྱི་འདུག་ལབ་ནི་སྤྱི་འཐུས་ནང་ནས་དགོངས་ཚུལ་བཏོན་མཁན་བྱུང་ཡོད་རེད་ར། ད་ལྟ་སྤྱི་འཐུས་བསྟན་པ་ཡར་འཕེལ་གྱི་དགོངས་ཚུལ་འདི་བཏོན་ཡོད་རེད་བ། ཡིན་པ་ཡིན་ན་ངས་ཁ་སང་ད་ག་རང་རེད། ཐད་གཏོང་ནང་ཞུས་དང་སྤྱི་འཐུས་ནང་ལ་དགོངས་ཚུལ་མང་པོ་བཏོན་ཡོད་རེད། བགྲོ་གླེང་བྱས་ར་མཐའ་མ་འདིར་བབས་ས་ཅིག་ལ་བབས་དགོས་ཀྱི་འདུག་ལབ་ཡ་དེ་རེད་ན། བབས་ས་ཅིག་ལ་མ་བབས་པ་ཡིན་ན་ཨ་ནི་ང་རང་ཚོ་གཏིང་ནས་བསྡད་ཀྱི་འདུག་བ། འདི་ད་དཔྱ་ཁྲལ་ལག་དེབ་ཀྱི་སྐབས་དེ་དུས་བགྲོ་གླེང་བྱུང་ཡོད་རེད། དགོངས་ཚུལ་བཏོན་ཡོད་རེད། འདི་གོང་སྤར་རེས་ཡིན་དང་མིན་དེ་ད་ག་རང་ག་ལ་ཐག་ཆོད་ཡོད་ན་ད་ནི་འདི་གཙང་མ་ཆགས་ཀྱི་ཡོད་རེད་བ། རེད་རེད། གྲོས་ཚོགས་ནང་ནས་སྤར་དགོས་འདུག་ལབ་ཨ་ནི་ལས་ཀ་བྱེད་མཁན་གྱི་ར་ལངས་ཆ་ལངས་བྱེད་དགོས། མི་འབོར་ཞིབ་བཤེར་ད་ག་རང་རེད། བཀའ་ཤག་གིས་ག་ལབ་ཀྱི་རེད། ནང་སྲིད་དྲུང་འཕར་གྱིས་ཨ་ནི་ཁོ་རང་གི་ཡིག་ཐོག་ལ་ག་རེ་བྲིས་ཡོད་འདི་འགྲེལ་བཤད་རྒྱག་དགོས་རེད་ལབ་ཀྱི་ཡོད་རེད། ནང་སྲིད་དྲུང་འཕར་ལ་འདི་ཤེས་དགོས་རེད། འདི་ཁོ་རང་གི་ནང་སྲིད་དྲུང་འཕར་གྱིས་ཁོ་རང་གི་འགྲེལ་བཤད་འདི་ནོར་སོང་ལབ་ཀྱི་ཡོད་རེད། ཁ་ཅིག་ཡིག་ཐོག་གི་འགྲེལ་བཤད་རྒྱག་ཁོའི་འགྲེལ་བཤད་འཕར་མ་རྒྱག་ཡིན་ནོར་སོང་ལབ་ཀྱི་ཡོད་རེད། རེད་རེད། སྲིད་སྐྱོང་གིས་ཁོ་རང་གི་འགྲེལ་བཤད་ཞིག་བཏང་འགྲོ་གི་ཡོད་རེད། ས་གནས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གིས་ཕྱི་རྒྱལ་འདུག་བ་ལ་ཁོ་རང་ཚོ་འགྲེལ་བཤད་ལོགས་ཀ་ལོགས་ཀ་རྒྱག་འགྲོ་གི་འདུག་བ། འདི་ཚོ་ཚང་མ་འགྲིག་གི་ཡོད་མ་རེད་བ། རེད་རེད། དེ་ཡིན་དུས་འཛིན་སྐྱོང་གི་ཕྱག་ལས་གནང་སྟངས་དེ་ཁ་ནས་ཚགས་ཚུད་དང་ཅིག་ནུས་པ་མཉམ་སྤུངས་དང་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་རོ། དེ་གོ་དུས་སྙན་པོ་འགྲོ་བྱོས་རེད། ད་ཁོ་མཇུག་སྡོམ་གྱི་སྐད་ཆ་རེད་ད། ཡིན་ན་ཡང་དཀྱིལ་མ་དུ་བ་ལ་ར་ལངས་ཆ་ལངས་བྱས་འགྲོ་བསྡད་ཡོད་རེད་ད། རེད། ད་ལྟ་འདི་འདུ་བ་ཆེན་རིང་ང་ཚོ་མང་པོ་ཅིག་མགོ་སྐོར་ཐེབས་འགྲོ་དང་། དེ་གོ། ད་ལྟ་འདི་འབྲི་གུང་དོན་གྲུབ་ཟེར་འདི་ག་རེ་གསུང་གི་འདུག་ཟེར་བ་ན་ཧྥ་རན་སི་ནི་གི་ཡུ་རོབ་པེ་ཤ་76རེད་གསུང་གི་འདུག་རེད་རེད། མ་གཞི་ཧྥ་རན་སི་ནི་གི་ཡུ་རོབ་པེ་ཤ་76རེད། ཡིན་པ་ཡིན་ནའང་ད་ལོ་ཧྥ་རན་སི་གི་ནོར་ནི་གི་ཡུ་རོབ་གི་པེ་ཤ་86 87དེ་འདྲ་སྤྲད་བཞག་སྤྲད་པ་གི་ང་པར་ཁོ་རང་དཔང་རྟགས་ཡོད་རེད་ང་ཚོ་ལ། ལག་པ་རག་སོང་། ཨི་ཊ་ལི་ནང་ནས་ད་ག་ནང་གི་པེ་ཤ་རིག་ཚར་བཞག་ད་ཁྱེད་རང་ཧྥ་རན་སི་ནང་ནས་བཞུགས་ཀྱི་ཡོད་པ་ཡིན་ན་ཁྱེད་རང་ད་ལྟ་སྤྲད་ཕལ་ཆེར་ད་ལོ་ག་ཅིག་སྤྲད་ཡོད་ཀྱི་མ་རེད། འོ་ད་ལོ་ག་ཅིག་སྤྲད་ཡོད་མ་རེད། ད་ལོ་ག་ཅིག་སྤྲད་ཡོད་ས་མ་རེད། ཡིན་ནའང་སུད་སི་ལ་ནི་གི་ཡག་པར་མི་འདུག་ང་ཚོའི་ས་ནས་ད་ལྟ་པར་ཟེར་ནས་སྐད་ཆ་བཤད་ཀྱི་མི་འདུག་མ་གཞི། སུད་སི་ནང་ནས་གི་འདོད་པ་ཡོད་དང་མེད་སྐོར་ལ་ཡི་གེ་བྲིས་ཀྱི་འདུག་ད་ལྟ་བསམ་ཚུལ་འདུག་གི་འདུག་ཁྱེད་རང་ལ་འདོད་པ་ཡོད་མེད་ཟེར་ཏེ་དྲང་མོ་ཞུ་བ་ཡིན་ན། དཔྱ་ཁྲལ་མ་ཕབ་ངེས་ན་བསམ་ཚུལ་དྲི་དགོས་རེད་བ། པ་ལས་གཞུག་ལ་བསམ་ཚུལ་དྲིས་པ་དེ་འགྲིག་གི་ཡོད་མ་རེད། འགྲོ་སྟངས་ཆ་ནས་རྩ་བ་ནས་འགྲིག་གི་ཡོད་མ་རེད། དེ་མགོ་སྐོར་གཏོང་བ་དང་ཁྲམ་པ་ལས་ཀ་ཆགས་བསྡད་ཡོད་རེད་བ། དེ་འགྲོ་སྟངས་དེ་ཡོང་གི་ཡོད་མ་རེད་ཟེར་ནས་ཞུ་གི་ཡོད། དེ་ནས་གཞན་པ་མཐའ་མ་དེ་ལ་གསུང་ཡ་དེ་འདྲ་ཡོད། ད་ད་ལྟ་འདི་ག་ལ་བ་རེད། འདི་མི་མང་རྩ་ནས་བསམ་ཚུལ་དྲིས་དེ་ཁྲམ་པ་ལས་ཀ་རེད། འདུག་ལྟ་དུས་དཔེ་མི་མང་རྩ་ནས་བསམ་ཚུལ་དྲིས་ཞུ་ཅི་རེད། ལས་ཡོད་མ་རེད། མི་མང་བསམ་ཚུལ་ཡ་ལས་མེད་བ། ད་འདི་མཐོང་སྣང་ལ་ག་རེ་མཐོང་གི་རེད། ཨ་མ་ད་ལྟའི་བཀའ་ཤག་གིས་ད་མི་མང་རྩ་ནས་བསམ་ཚུལ་བསྡུ་གི་འདུག་ལབ་ཡས་ཅིག་ཡོད། གྲུབ་འབྲས་དེ་ཡོད་མ་རེད་ལ། མི་མང་རྩ་ནས་བསམ་ཚུལ་བསྡུ་དགོས་ཡོད་མ་རེད། འདི་ཐག་གཅོད་སྤྱི་འཐུས་གྲོས་ཚོགས་ཆགས་ཀྱི་ཡོད་རེད། མི་མང་སྐུ་ཚབ་གྲོས་ཚོགས་རེད། མི་མང་བསམ་ཚུལ་བསྡུ་ཡས་འདི་ད་ག་རྣམ་པ་སྟོན་གྱི་ཡོད་རེད། རེད་རེད། སྙིང་ཆེན་པོ་དང་ཅིག་ག་ལོ་མགོ་སྐོར་དང་། རེད་རེད། ང་རང་རེད། ཇི་ལྟར་མི་མང་ལ་བསམ་ཚུལ་བསྡུས་པ་ཡིན་པ་ཡིན་ནའང་། ཧྥ་རན་སི་ནང་ལོགས་དང་ཨི་ཊ་ལི་ནང་ལོགས་ནས་གི་དངུལ་ཡ་མ་པ་ཁང་ངེས་ན་བསྡུ་དགོས་རེད། ད་ལང་ཡིན། པེ་ཤ་ལེན་ཚར་རེད། དེ་ཅུ་ལ་བསམ་ཚུལ་ཁྱེད་རང་ལ་དྲན་འདོད་ཡོད་དང་མེད་ཟེར་ཡ་དེ་ཁྱད་མཚར་ཞིག་མ་རེད། ད་ལེ། པར་ཚར་ར་འདི་ནས་བཤད། པར་ཚར་ར། ཏག་ཏག་ཞིག་མི་འདུག་བྱས་བྱས། ད་ནི་གཞན་པ་ཚང་མ་ལ་གསུང་ཡ་དེ་འདྲ་ཡོད། ད་དམིགས་བསལ་ད་ག་རང་ཡིན། ད་ད་ནི་གི་གནད་དོན་ད་ད་ལྟ་བར་དུ་ཉི་མ་བཞིའི་གྲོས་ཚོགས་ནང་ལོགས་ལ་ད་མདང་དགོང་གི་གནད་དོན་ཆགས་པ་འདི་གཙོ་བོ་རེད། འདི་ནང་ལ་མང་ཚོགས་ཚོ་གིས་བྱས་ཏེ་ད་དོ་སྣང་ཞུ་བཞིན་བསྡད་ཀྱི་ཡོད་རེད། ལྟ་བ་ནང་བཞིན་གྱི་མགོ་ཚོས་དགོས་རེད། འདི་ཚོ་བརྒྱུད་རིམ་འདི་ཚོ་ཡག་པོ་ཧ་མ་གོ་བ་ཡིན་ན་ཐོབ་ག་ལ་ལངས་འགྲོ་ཡ་གཅིག་པུ་ལ་ལྟ་བ་ཡིན་ན་ཅིག་ཞེ་དྲག་མགོ་ཚོས་མ་རེད། འདི་ཡིན་དུས་གང་ལ་འདི་ཚོ་གི་རྒྱབ་ལྗོངས་ཀྱི་གནས་ཚུལ། ཅིག་བཤད་ཆོག་དང་མ་ཆོག་ལ་ཕ་ནི་གི་དགག་པ་རྒྱག་དུས་ཙམ་པ་ལ་ཟླ་བ་ཕུན་སྐྱིད་ཀྱིས་ཁོ་ཚོ་གི་སྐད་ཆ་བཤད་དུས་ཙམ་པ་ལ་འདྲ་བོ་འདྲ་བརྗོད་རེད། གནད་དོན་དང་འབྲེལ་བའི་མི་འདུག་འབྲེལ་བ་མི་འདུག་ལ་ཁྲིམས་ཞིབ་པ་གི་སྐད་ཆ་བཤད་ཆོག་བཅའ་ཁྲིམས་སྐྱོར་ག་ཞིག་དང་། བཅའ་ཁྲིམས་དོན་ཚན་57་གྱི་གཞི་བཞག་དེ་ཁྲིམས་ཞིབ་པ་གི་སྐོར་ལ་འདི་གང་སྐད་ཆ་བཤད་ཆོག་མ་རེད་ལ། སྐད་ཆ་བཤད་ཆོག་མེད་ན་ཁྲིམས་འཆར་ག་ཞིག་འཁྱེར་སླེབས་ཡོད་རེད། དེ་ཚོ་ཁྲིམས་འཆར་འཁྱེར་སླེབས་དུས་དེ་ཚོ་རེད། མི་མང་མགོ་སྐོར་བཏང་ཡིན་སྐད་ཆ་རེད། ཡིན་ནའི་འདི་བྱུང་རིམ་འདི་ལ་བསམ་བློ་བཏང་བ་ཡིན་པ་ཡིན་ན། རེད་རེད། ཨ་ནི་ཁོ་ཚོ་གིས་འདི་འདྲའི་སྒྲོ་བཏགས་པ་ཡིན་པ་ན་དེ་འདྲའི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཁོ་རང་འཁྱེར་ཡས་དེ་ཁོ་རང་ཚད་ལྡན་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་མཁྱེན་དགོས་རེད། རྡོག་རྡོག་དེ་རེད་བ། དེ་སྔ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་གྲོས་ཚོགས་ནས་ཕུད་བཞག་རྒྱུ་གཅིག་འདི་ལ་རྩིས་མེད་བཏང་ནས་ཡར་སླེབས་ཀྱི་ཐུག་གི་ཡོད་ན། ད་ནི་ཁྲིམས་འཆར་དེ་ལ་བསྐྱར་བཅོས་བཏང་ཡས་ཀྱི་ནུས་པ་པ་ཝར་ག་འདྲས་སླེབས་ཡོད་རེད། ཁོང་ཚོ་ལ་གྲོས་ཚོགས་ལ་པ་ཝར་ག་འདྲས་ཡོད་རེད། རོ། དེ་ནི་ཁོ་ཚོས་རྫུན་མ་རེད་བ། ཁོ་ཚོ་གི་འབྲེལ་བ་བཏང་ཡིན་གྱི་ལ་ཡང་ཁོ་རང་ཚོས་བཏོན་པ་གི་གྲོས་འཆར་དེ་གྲོས་ཚོགས་ནང་ལ་འཁྱེར་ནས་ཡོང་ཡོད་རེད། སྤེན་པ་ཚེ་རིང་། དེ་ཡང་འགྲིག་གི་ཡོད་མ་རེད། བདེན་པ་དེ་ཅང་བྱུང་། དེ་འགྲིག་གི་ཡོད་རེད་ཡོད་མ་རེད། དེ་ཡིན་དུས་གྲོས་ཚོགས་ཀྱི་ཐག་གཅོད་ལ་བརྩི་དགོས་ཀྱི་ཡོད་པ་ཡིན་ན་ཐག་གཅོད་ག་རེ་དེ་སྔ་གྲོས་ཚོགས་གྲོས་ཆོད་ག་རེ་བཞག་བཞག་པ་དེ་འདི་ཚང་མ་ལ་བརྩི་དགོས་ཀྱི་རེད། སོ་སོ་ལ་འདོད་པ་ཡོད་པ་གྲོས་ཚོགས་དེ་ལ་ཨ་ནི་ཅིག་བརྩི་དགོས་ཡ་དང་གྲོས་ཆོད་མེད་པ་ཡིན་པ་ཡིན་ན་འདི་རྩིས་མེད་བཏང་བསྡད་བསྡད་པ་ཡིན་ན་འདི་ག་ཆོད་འདི་རང་ལངས་ཆ་ལངས་རེད་མ་གཏོགས་འདི་ཁྲིམས་སྒྲིག་གཞི་བརྩི་གི་ཡོད་མ་རེད། ཟླ་བ་ཕུན་ཁོ་རང་བཤད་པ་ནང་བཞིན་རེད། ཁྲིམས་སྒྲིག་གཞི་དེ་གང་ཡང་མཐུན་གི་མི་འདུག་ལབ་ཀྱི་འདུག་མ་མཐུན་པ་བྱེད་མཁན་ཁོ་རང་ཚོ་རེད། རེད་རེད་རེད། འདི་ཚོ་མི་མང་ཚོ་གིས་མཁྱེན་དགོས་ཡ་གལ་ཆེན་པོ་རེད། ད་གང་ཅི་ནི་ད་ལྟ་ང་རང་ཚོ་གྲོས་ཚོགས་ནང་ལ་གནས་ཚུལ་ག་རེ་བྱུང་གི་ཡོད་ན་འདི་ད་ནས་ཀྱི་གནས་སྟངས་གཅིག་པུ་ནས་ཡོང་གི་ཡོད་མ་རེད། ད་འདས་པའི་གི་གནས་ཚུལ་ནས་ཡོང་གི་ཡོད། འདས་པའི་གི་གནས་ཚུལ་རྒྱུས་ལོན་བྱུང་བ་ཡིན་པ་ན་ད་ནས་འདི་སྤྱི་འོག་འགྲོ་སྟངས་ག་རེ་ག་རེ་ཆགས་ཀྱི་འདུག་འདི་ཚོ་ཧ་གོ་གི་རེད། རེད་རེད། དེ་འདྲ་ཡང་བྱུང་རེད་བྱ། དེ་ནས་ད། འོ་ད་རང་ཡིན། དེ་ནས་ད་གཟིགས་མོ་ལ་གཟིགས་མཁན་ཚང་མ་གི་ཐུགས་རྗེ་ཆེ། ཉན་པ་ལོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་བཅའ་ཁྲིམས་སྲུང་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངོ་རང་ནས་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་ལྷག་པར་དུ་གྲོས་ཚོགས་ནང་ལོགས་ནས་གི་ད་དེ་རིང་དྲང་མོ་བཤད་པ་ཡིན་ན་ཁྲིམས་མེད་ལུགས་མེད་སྒང་ནས་གི་ཟླ་བ་ཕུན་སྐྱིད་གི་སྣེ་ཁྲིད་ནས་དེ་ནས་དེ་ལ་རྒྱབ་སྐྱོར་ཟླ་བ་ཚེ་རིང་བྱས་ནས་དེ་འདྲ་གི་སྤྱི་འཐུས་13་དེ་གྲོས་ཚོགས་ནང་ལོགས་ནས་གི་མ་ཐོན་པ་དེ་དྲང་མོ་བཤད་པ་ཡིན་ན་ཁོ་རང་ཚོའི་ནང་དོན་རྩ་བ་ཡིན་ནས་འགྲིག་གི་ཡོད་མ་རེད། ཁོ་རང་ཚོའི་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་རྒྱབ་སྐྱོར་བྱས་པ་ཙམ་ཞིག་མ་ཟད། དེ་ཚོ་དང་འབྲེལ་ནས་གི་ཐ་ན་སྐད་ཆ་ཙམ་ཡང་སྤྱི་འཐུས་ནང་ལོགས་ནས་གི་བཤད་ན་ཆོག་གི་མེད། ལབ་ཆོག་གི་མེད། བགྲོ་གླེང་བྱེད་ཆོག་གི་མེད་ཟེར་ནས་ཁོ་རང་ཚོ་མར་ཐོན་པ་རེད། ད་ཡང་བསྐྱར་མ་འོངས་ཁོ་ཚོ་ཡར་ཡོང་ནས་ཡང་བསྐྱར་སྤྱི་འཐུས་དེ་ཚོས་སྤྱི་འཐུས་མི་སུ་གཅིག་ཡིན་ན་ཡང་སྤྱི་འཐུས་མི་སུ་གཅིག་གི་ད་ལྟ་གྲོས་ཆོད་ཨང་33་གི་སྒང་ལ་སྐད་ཆ་བཤད་པ་ཡིན་ན་ཁོ་ཚོ་འགྲིག་གི་མེད་ཟེར་ནས་ཁོ་ཚོ་ཡང་བསྐྱར་ཁོ་ཚོ་མར་ཐོན་གི་ཡིན་ཟེར་གྱི་འདུག་བ། ད་མ་འོངས་པ་ཐོན་དང་མི་ཐོན་དེ་ང་ཚོ་ལྟ་ཡ་རེད། གང་ཡིན་ཟེར་བ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ལ་ཡང་རེ་བ་བྱེད་ཡ་ཡོད། འཇུ་ཆེན་དཀོན་མཆོག་ཆོས་སྒྲོན་ངོ་འགྲོ་ནས་ཧ་ལས་ཤེས་རེད་བཞག་རྣམ་དཔྱོད་ལྡན་པ། དྲང་ཚུགས་ལྡན་པ། ངོ་འགྲོ་ནས་ཧ་ལས་ཤེས་རེད་བཞག་ད་ཁོ་ཚོའི་ཞེད་སྣང་དང་འཇིགས་སྣང་དཔུང་སྒྲིག་བྱེད་པ་ལ་སྐྲག་མ་སྐྲག་པ་བྱས་ནས་མ་ཞེད་པ་བྱས་ནས་ད་མུ་མཐུད་དུ་སོ་སོ་གི་ངོ་འགྲོ་ནས་གི་བདེན་པ་དང་བདེན་ཐོག་སྒང་ནས་གི་བཀའ་མོལ་གནང་དགོས་ཡ་དང་ལྷག་པར་དུ་གྲོས་ཆོད་ཨང་39་གི་སྐོར་ལ་མུ་མཐུད་དུ་ཤུགས་རྒྱབ་ནས་གི་ཐག་ཡག་པོ་ཅིག་བཅད་ཡ་དང་གཙང་མ་ཡག་པོ་བཟོ་ཡ་གི་ད་ངོ་འགྲོ་ནས་གི་སྤྱི་འཐུས་ཚང་མ་ལ་རེ་བ་ཞིག་ཡོད། ད་བདེན་པ་གི་ཕྱོགས་སུ་ལངས་ནས་གི་སྤྱི་འཐུས་མང་པོ་ཞིག་བྱུང་བ་དེ་ཚང་མ་ལ་རེ་བ་ཞིག་ཡོད། འོ་དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་ཡིན་པ་ཡིན་ནའང་ད་སེམས་ཤུགས་མ་ཆག་པ་བྱས་ནས་གི་མུ་མཐུད་དུ་ཕྱག་ལས་གནང་རྒྱུའི་རེ་བ་ཡོད་ནས་གི་རྣམ་པ་ཚོ་ལ་ཞུ་གི་ཡོད། དེ་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ། དེ་ནས་ལྷག་པར་དུ་ཚེ་བརྟན་དམ་ལ་ཕེབས་ནས་ངོ་འགྲོ་ནས་གི་དཔེ་བཀའ་མོལ་ཡག་པོ་གནང་སོང་། དམིགས་བསལ་གི་ཐུགས་རྗེ་ཆེ། ངོ་འགྲོ་ནས་མང་པོ་ཞིག་ལ་ཕན་ཐོགས་ཡོད། དངོས་གནས་ད་དེ་སྐོར་ལ་བགྲོ་གླེང་བྱས་ནས་སྐད་ཆ་བཤད་པ་ཡིན་ན། ཁ་གསལ་བོ་མ་འདུག་པ་མང་པོ་ཞིག་ཅིག་གསལ་པོ་ཆགས་ཀྱི་རེད་བ། དེ་མིན་པ་ཡིན་ན་མིའི་དྲན་པ་དེ་བརྗེད་འགྲོ་རེད། དང་པོ་ཅིག་བསྟན་དེ་ནས་ཉི་མ་ཁ་ཤས་ནས་དྲན་པ་བརྗེད་འགྲོ་ར། ཡང་དང་ཡང་དུ་དེ་སྒང་ལ་དྲིན་ལན་ཞུ་བ་ནི་ཕན་ཐོགས་འདུག་འོ་ཐུགས་རྗེ་ཆེ། ལགས་ལགས་སོ། ཨ་ནི་ཚོགས་གཙོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་གསན་གཟིགས་གནང་མཁན་ཚང་མར་ཐུགས་རྗེ་ཆེ། ད་མཐའ་མའི་མཇུག་སྡོམ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཟླ་བ་ཚེ་རིང་ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་འདི་ལ། ཨ་ནི་ཁོ་རང་གི་རྙོག་དྲ་འདི་གཙང་མ་བཟོ་འདོད་ཀྱི་དམིགས་ཡུལ་ཡོད་པ་ཡིན་ན། གྲོས་ཆོད་ཨང་339་འདི་གཙང་མ་བཟོ་དགོས་འདི་གལ་ཆེན་པོ་རེད། ད་འདི་ང་རང་ཚོ་མི་མང་ཚོ་མཁྱེན་དགོས་འདི་ད་སེམས་ལ་བཞག་དགོས་འདི་རེད། ཁོ་ཚོ་གི་ད་ལྟའི་རྐུབ་བཀྱག་ལངས་འགྲོ་འདི་གཙང་མ་བཟོ་འདོད་ཀྱི་དམིགས་ཡུལ་ཡོད་མ་རེད། གལ་སྲིད་གཙང་མ་བཟོ་འདོད་ཀྱི་དམིགས་ཡུལ་ཡོད་པ་ཡིན་ན་གྲོས་ཆོད་ཨང་339་དང་གྲོས་ཚོགས་ལ་འཁྱེར་ནས་ཤོག་ད་ཨ་ནི་གཙང་མ་བཟོ་ཡས་ཀྱི་དམིགས་ཡུལ་ངོ་མ་དེ་འདི་རེད། གལ་སྲིད་འདི་འཁྱེར་མ་ཐུབ་པ་བར་དུ་གྲོས་ཆོད་ཨང་339་འདི་གྲོས་ཚོགས་ནང་མ་སླེབས་ཀྱི་བར་དུ་འདི་ནང་ལ་རྙོག་དྲ་གཙང་མ་བཟོ་ཡས་ཀྱི་སྐད་ཆ་སུ་གིས་བཤད་ཀྱི་ཡོད་ན་འདི་ཚོ་དྲང་བདེན་མ་རེད། དེ་ཚོ་གི་སྐད་ཆ་དེ་ཚང་མ་མི་མང་མགོ་སྐོར་བཏང་གི་ཡོད་རེད། ཁ་ནས་དྲང་བདེན་བཤད་པ་ཙམ་མ་གཏོགས་དོན་ལ་དྲང་བདེན་མ་རེད་ལ། ག་རང་ཚོ་ག་རང་རེད། བཙན་བྱོལ་སྒྲིག་འཛུགས་འདི་གཙང་མ་བཟོ་གི་དམིགས་ཡུལ་གང་ཡང་ཡོད་མ་རེད། འོ་འདི་ང་རང་ཚོ་མི་མང་ཚོ་མཁྱེན་པ་གནང་རོགས་བྱེད། ཨ་ནི་རྣམ་པ་ཚོ་གི་ད་ལྟའི་གི་གྲོས་ཚོགས་ཀྱི་བརྒྱུད་རིམ་མུ་མཐུད་ནས་ཡོད་རེད། ཨ་ནི་འདི་ཡག་པོ་གཟིགས་ཀྱི་ཡོད་ཀྱི་རེད། ཨ་ནི་སྤྲོ་བོ་གནང་རོགས་གནང་། ཨ་ནི་རྩ་དོན་སྒང་ལ་ཚང་མས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་དྲང་བདེན་ལ་རྒྱབ་སྐྱོར་གྱི་ནུས་པ་ཤུགས་ཆེ་རུ་སྤུངས་དགོས་ཀྱི་འདུག་ཟེར་འབོད་སྐུལ་ཞུ་ཡ་ཡིན། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། ཐུགས་རྗེ་ཆེ།